ཨོ་ལགས་སོ། ད་ང་ཅི་ད་ཁར་སང་གི་ཁྲིད་མཚམས་འདི་རེད། ད་ཁར་སང་དབུ་མ་ལ་འཇུག་པའི་མཚན་དོན་ཟིག་ད་མ་ར་ཞུས་ནི་རེད་ར། དེ་ནས་ད་ང་ཚོས་ནམ་རྒྱུན་ས་བཅད་ཀྱི་དབང་དུ་བྱས་དུས་མཚན་གྱི་དོན་འགྱུར་གྱི་བྱ་བ་གཞུང་གི་དོན། དེ་ཚོའི་ས་བཅད་གསུམ་བཤད་རྒྱུ་ནི་འདྲ། ཡང་ན་འཇུག་གི་དོན་དང་བཅས་ས་བཅད་བཞི་དབྱེ་རྒྱུ་ལ་སོགས་ཡོད། དེའི་སོང་དུས་དེ་རིང་ད་འཇིགས་པར་གཞོན་ནུ་གྱུར་པ་ལ་ཕྱག་འཚལ་ལོ་ཞེས་པའི་འདི་འགྱུར་ཕྱག་རེད། ད་འགྱུར་ཕྱག་ནི་སྔར་གྱི་དུས་སུ་རྒྱ་གར་གྱི་བསྟན་བཅོས་བཀའ་དང་བསྟན་བཅོས་རྣམས་བོད་སྐད་དུ་ཚུར་བསྒྱུར་བའི་སྐབས། སྡེ་སྣོད་གསུམ་པོའི་རྟགས་མི་ནོར་གྱི་ཆེད་དུ་བཏབ་ནི་ཟིག་རེད་ར། ད་དེའི་སྐོར་དེ་རིང་རྒྱས་པ་ཞུ་མ་ཞུ་མེད་གི། དེ་ནས་ད་བསྟན་བཅོས་གཞུང་དངོས་རེད་ར། བསྟན་བཅོས་གཞུང་དངོས་ལ་ད་རྒྱ་གར་གྱི་གནའ་བོའི་བསྟན་བཅོས་རྣམས་ཀྱི་ཁྱད་ཆོས་གཙོ་བོ་ཟིག་ད་རྒྱ་གར་དང་དེ་ལས་བརྒྱུད་པའི་བོད་ཀྱི་བསྟན་བཅོས་རྣམས་ཀྱི་ཡང་ཁྱད་ཆོས་དེ་རེད། བསྟན་བཅོས་ལ་བསྟན་བཅོས་གང་དང་གང་ཡིན་ན་མ་རྩོམ་པའི་གོང་དུ་མཆོད་བརྗོད་བྱེད་དགོས་ནི་རེད་ར། ད་མཆོད་བརྗོད་དེ་ལ་ཆི་ཟིག་དགོས་ནི་རེད་གོ། ད་ནང་གསེས་ཀྱི་རིགས་ཟིག་མང་བོ་ཟིག་ཡོད་གི། ད་སོ་སོ་བསྟན་བཅོས་འདི་མི་ཟིག་བརྩམས་བྱེད་ཀྱི་ཡོན་ཏན་གང་ལས་ཐོབ་པའི་བརྒྱུད་པའི་བླ་མ་རྣམས་ལ་མཆོད་པར་བརྗོད་སྟངས་འདྲ་འདྲ། ཡང་ན་དེ་གི་མཆོད་བརྗོད་དེའི་ནང་ནས་རྩོམ་པ་པོ་རང་གི་ཆི་ཟིག་དགོས་ནི་རེད། ཕུགས་འདུན། རྩོམ་པ་པོ་རང་མཁས་པ་གང་ལྟ་བུ་ཟིག་ག་མོས་པ་ཡོད་གི། ལྟ་གྲུབ་ཀྱི་རྣམ་གཞག་གང་ལྟ་བུ་ཟིག་ག་མོས་པ་ཡོད་གི། དེ་ཡང་སྟོན་རྒྱུའི་སྲོལ་དེ་མོ་ཡོད་ཙི་ཟེར། དེ་སོང་ན་མཆོད་བརྗོད་ཟེར་རྒྱུ་འདི་ང་ཚོ་གསོལ་འདེབས་ཀྱི་ཚིགས་བཅད་ཙམ་ལ་གོ་བ་ལེན་རྒྱུ་རྩ་བ་ཉིད་ནས་མ་རེད་ཟེར། དེ་རྒྱུ་མཚན་གང་རེད་ཟེར་ན། དཔེར་ན། འབྲི་ར་སྟོང་གསལ་ལྟ་བུ་ཟེར་ན་དེའི་མགོ་ན་བདག་ཉིད་དམ་པའི་སྐྱེས་བུ་ཡིན་པར་རྟོགས་པར་བྱ་བའི་ཕྱིར་ཟེར་ན། ད་བདག་ཉིད་དམ་པའི་སྐྱེས་བུ་ཡིན་པ་མཆོད་བརྗོད་ཀྱི་དགོས་པ་བཤད་ཁྱེར་འོང་དུས། དེའི་བསྟན་བཅོས་དག་ཀློག་མཁན་རྣམས་ཀྱིས་རྩོམ་པ་པོ་དེ་དམ་པའི་སྐྱེས་བུ་ཡིན་པ་རྟོགས་པའི་ཆེད་དུ་ཡིན་ཟེར་རྒྱུ་ནི་འདྲ། དེ་ནས་ཤཱཀྱ་བློའི་འགྲེལ་བཤད་བྲིས་ན་གང་རེད། རྣམ་འགྲེལ་གྱི་དེའི་ནང་ནའང་ཚིག་དེ་མོ་ཟིག་ཐོན་ཡོད་གི་ར། དེས་ན་ང་ཚོའི་བསམ་པའི་ནང་ན་དྲི་བ་ཟིག་ག་གཞུང་ཟིག་གི་བསྟན་བཅོས་ཟིག་ག་བལྟས་ན་ད་བསྟན་བཅོས་དེ་གི་མཆོད་བརྗོད་ཀྱིས་རྩོམ་པ་པོ་དམ་པའི་སྐྱེས་བུ་ཡིན་པ་ཆི་ཟིག་རྟོགས་ནི་རེད། རྩོམ་པ་པོ་དམ་པའི་སྐྱེས་བུ་ཡིན་མིན་དང་བསྟན་བཅོས་ཀྱི་མཆོད་བརྗོད་ཀྱི་བར་འབྲེལ་བ་ཆི་ཟིག་ཡོད་ནི་རེད་ཟེར་གྱི་དྲི་བ་དེ་གི་ཅག་ག་ཡོང་སྲིད་པ་ཟིག་རེད་ར། དེ་ཡོང་སྲིད་པ་ཟིག་དེ་ན་དེའི་དྲི་ལན་དུ་ང་ཆོས་ཆི་ཟིག་བསམ་བློ་གཏང་དགོས་གི་ཟེར་ན། གནའ་བོའི་རྒྱ་གར་ཟེར་ན་ཁ་ནས་ཁྱེད་རྣམ་པ་ཞུས་བཞག་ནོ་དེ་རེད། གྲུབ་མཐའ་སྣ་ཚོགས་པ། ལྟ་བ་སྣ་ཚོགས་པ། ད་དེ་འདྲའི་མང་བོ་ཡོད་པའི་གི་ལུང་བ་ཟིག་རེད། དེས་ན་ད་དེ་ལ་སྐད་རིགས་སྣ་ཚོགས་ལ་མཁས་པ་དེ་མོ་མང་ཡོད་དུས་ན། ད་ཁོང་ཅག་གིས་བརྩམས་པའི་བསྟན་བཅོས་དཔེ་འཇོག་ཁ་ཡིན་ན། དཔེ་མཛོད་ཁང་འདྲ་ཟིག་གི་ནང་སོང་ན་བསྟན་བཅོས་འདྲ་མི་འདྲ་ཡོད་ན། དེ་ནས་ལྷག་པར་དུ་གྲུབ་མཐའ་སྣ་ཚོགས། ཆོས་ལུགས་སྣ་ཚོགས་གི་དེ་འདྲའི་གི་ལུགས་ཡོད་ས་རེད་ར། ད་དེའི་ནང་ན་ཆོ་མེད་པའི་བསྟན་བཅོས་ཡང་མ་ཉེས་བག་མར་ལེན་པའི་བསྟན་བཅོས་ལ་སོགས་པ་ད་དེ་འདྲའི་ཡང་ཡོད་ས་རེད་ར། རྒྱ་གར་ཟེར་རྒྱུ་དེ་དཔེ་ཆ་གི་རིགས་འདྲ་མི་འདྲ་ཡོད་དུས་ན། དེ་ནས་རྩོམ་ཟིག་ག་འདི་རིགས་བལྟས་ན། དེང་སང་འདྲ་ཟེར་ན་ང་ཅག་གི་དཔེ་ཁྲིད་གསལ་བཤད་འདྲ་འདྲ། གླེང་གཞི་འདྲ་འདྲ། འདི་མོ་ཟིག་གི་ནང་ནས་འདི་རྩོམ་དེའི་ནང་དོན་འདི་རགས་ཙམ་ཟིག་ཧ་གོ་ཐུབ་གོ་ནི་རེད་ར། ཆེས་གནའ་བོའི་རྒྱ་གར་གི་དུས་སུ་རྩོམ་དེའི་མཆོད་བརྗོད་ད་བལྟས་ན་ད། ཨོ་ད་རྩོམ་པ་པོ་དེ་དམ་པའི་སྐྱེས་བུ་འདི་མོ་ཟིག་ག་མོས་པ་ཡོད་མཁན་ཟིག་རེད། རྩོམ་པ་པོ་དེ་བརྗོད་བྱ་འདི་ལྟ་བུ་ཟིག་མཆོག་ཏུ་བརྩི་མཁན་ཟིག་རེད་བསམ་རྒྱུ་ནི་འདྲ། དེ་མོ་གི་གོ་བ་ཟིག་བྱིན་ཐུབ་གོ་ས་རེད་ར། དེའི་གོ་བ་དེའི་ཐོག་ནས་བསྟན་བཅོས་ཡ་སྤྲོ་བ་འཕེལ་རྒྱུ་ནི་འདྲ། རྩོམ་པ་པོ་ལ་མོས་གུས་བྱེད་རྒྱུ་ལ་སོགས་པ། དེ་འདྲའི་གི་དགོས་པ་ཡང་ཏན་ཏན་སྐབས་དེ་དུས་ཡོད་རྒྱུ་རེད་བསམ་འདུག་གི། དེ་མིན་ན་རང་རང་གཞུང་དེ་དག་གི་སྟེང་དུ་དེ་མོ་གི་ཚིག་ཟིག་ཡོང་དགོས་དོན་མེད་གི་ར། ཡོང་དགོས་དོན་མེད་གི་བསམ་གི། དེ་སོང་ན་དཔེ་འཇོག་ཁ་ཡིན་ན་ད་འདི་རེད། དབུ་མ་འཇུག་པའི་མཆོད་བརྗོད་འདྲ་ཟེར་ན། མཆོད་བརྗོད་འདི་ལ་ང་ཚོ་ཡོངས་གྲགས་དུ་ད་འདི་མཆོད་བརྗོད་དུ་སྙིང་རྗེ་ཆེན་པོ་ལ་མཆོད་པར་བརྗོད་ནི་རེད་ར། སྙིང་རྗེ་ཆེན་པོ་ལ་སོ་སོར་མ་ཕྱེ་བ་བསྟོད་པ་ཟིག་ད་སོ་སོར་ཕྱེ་ནས་བསྟོད་པ་ཟིག་གཉིས་བྱུང་བ་ནི་རེད། དེ་ལས་ད་སོ་སོར་མ་ཕྱེ་བའི་བསྟོད་པ་འདྲ་ཟེར་ན་འདི་རེད། ཚིགས་བཅད་ཤོ་ལོ་ཀ་གཉིས་ཡོད་གི། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། གང་ཕྱིར་བརྩེ་ཉིད་རྒྱལ་རིགས་ལོ་ཏོག་ཕུན་ཚོགས་འདིའི། ས་བོན་དང་ནི་སྤེལ་ལ་ཅི་འདྲ་ཡི་རང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ད་འདིའི་མཆོད་བརྗོད་འདི་ནི་འདྲ་ཟེར་ཁ་ཡིན་ན། བསྟན་བཅོས་གཞན་དག་གི་མཆོད་བརྗོད་བྱེད་སྟངས་དང་མི་མཚུངས་གི་ར། བསྟན་བཅོས་གཞན་དག་གི་མཆོད་བརྗོད་བྱེད་སྟངས་དང་མི་མཚུངས་གི། ལྷག་པར་དུ་ནང་པའི་མཁས་པ་གཞན་གྱི་མཆོད་བརྗོད་བྱེད་སྟངས་དང་མི་མཚུངས། དེའི་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ན་རྒྱུ་མཚན་དང་པོར་བགྲངས་སོང་ནི་ད། རྒྱུ་མཚན་དེ་ལྟ་ཡི་བྱས་ན་དཔལ་ལྡན་ཟླ་བ་ཁོང་གིས་ད་སྙིང་རྗེ་ཆེན་པོ་ཟེར་རྒྱུ་དེ་དངོས་གནས་དྲང་གནས་ཀྱི་རླབས་ཆེན་པོ་རེད་ཟེར་ན་ད་དེ་ལ་བསྔགས་པ་བརྗོད་གི་ཡང་སོང་ནི་རེད། ད་ནམ་རྒྱུན་ང་ཚོའི་ནང་པ་སངས་རྒྱས་མཁས་པ་གཞན་དག་གིས་བརྩམས་པའི་བསྟན་བཅོས་ཀྱི་ནང་ནས་མཐོང་བསྡད་ནོ་དེ་ཆི་མོ་ཟིག་རེད་ཟེར་ན། སངས་རྒྱས། བྱང་སེམས། ཉན་ཐོས། ཡང་ན་དགེ་བའི་བཤེས་གཉེན། དེ་དག་ལ་མཆོད་པར་བརྗོད་པ་དེ་ཧ་ཅང་གི་ཤུགས་ཆེ་བ་རེད་ར། འདིའི་དཔལ་ལྡན་ཟླ་བའི་གཞུང་འདིའི་མགོ་ནས། ཉན་རང་དང་ཉན་ཐོས་དང་རང་རྒྱལ་རྣམས་མཆོད་བརྗོད་ཀྱི་ཡུལ་དུ་མ་བཀོད་པར་མ་ཟད། སངས་རྒྱས་བྱང་སེམས་རྣམས་ཀྱང་མཆོད་བརྗོད་ཀྱི་ཡུལ་དུ་མ་བཀོད་པ་རེད་ར། བསྟན་བཅོས་གཞན་དག་དང་མི་འདྲ་བ་ཞིག་བྱས་པ་རེད། མ་བཀོད་པ་ཆི་ཟིག་མཆོད་པར་བརྗོད་ཚུལ་ཟེར་ན། སེམས་རླབས་པོ་ཆེ་ཟིག་མཆོད་པར་བརྗོད་ནི་རེད། སེམས་རླབས་པོ་ཆེ་དེ་ད་མཆོག་ཏུ་གྱུར་པ་རེད་ཟེར་ནི་རེད། ད་དེ་འདྲ་གི་སེམས་རླབས་པོ་ཆེ་དེ་མཆོད་པར་བརྗོད་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ང་ཚོས་ འཇིག་རྟེན་འདི་ནས་སངས་རྒྱས་ཀྱི་བསྟན་པ་འདིའི་དབང་དུ་བྱས་ན། སངས་རྒྱས་ཀྱི་བསྟན་པ་འདིའི་དབང་དུ་བྱས་ན། ད་ལོ་ངོ་2500འི་གོང་ང་། ཤཱཀྱའི་གྲོང་དུ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནི་རེད་ར། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནས་རྟེན་འབྲེལ་ཟབ་མོའི་ཆོས་བསྟན་ནི་རེད། རྟེན་འབྲེལ་ཟབ་མོའི་ཆོས་ཟེར་ནོའི་དོན་དག་ཆི་ཟིག་ཡིན་ཟེར་ན། རྟེན་འབྲེལ་ཡན་ལག་12ཙམ་མ་ཡིན་པར་སྤྱིར་བཏང་གི་རྟེན་འབྱུང་ཟེར་རྒྱུ་དེ་གསལ་བ་བྱས་པའི་སྟེང་ནས་བླང་དོར་གྱི་རྣམ་གཞག་དང་། དེ་ནས་གང་ཟག་གི་འཇུག་ལྡོག་ཐམས་ཅད་དེའི་ཐོག་ནས་བསྟན་ནི་རེད་ར། ད་ནང་པ་སངས་རྒྱས་པའི་ཆོས་དེ། ལྟ་གྲུབ་ཀྱི་སྒོ་ནས་བཤད་ན་བྱེ་བྲག་སྨྲ་བ་ནས་གསང་ཆེན་རྡོ་རྗེ་ཐེག་པའི་བར་གྱི་ལམ་གྱི་རིམ་པ་དེ་ཆ་ཚང་རྟེན་འབྱུང་ཞེས་པའི་ཚིག་འདིའི་ཐོག་ནས་འགྲེལ་བཤད་འཇོག་ཐུབ་པ་ཟིག་རེད་ར། དེ་ཡིན་སོང་ན་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་གྱི་རྒྱ་གར་གྱི་མུ་སྟེགས་པའི་སློབ་དཔོན་མཁས་པ་རྣམས་དང་མ་འདྲ་བ། ཁོང་གི་མ་འདྲ་བའི་ཆི་ཟེར་གོ་ལྟ་གྲུབ་ཀྱི་རྣམ་གཞག་སྟོན་བྱེད་ཚིག་གཅིག་གི་ཐ་སྙད་གཅིག་གིས་མཚོན་དགོས་ན་ཆི་ཟིག་རེད་ཟེར་ན། ཐ་སྙད་གཅིག་ཕལ་ཆེར་རྟེན་འབྱུང་ཟེར་རྒྱུ་དེ་ཐོག་ནས་བཞག་ན་ཆོག་རྒྱུ་རེད་བསམ་གི། ད་བདེན་བཞིའི་རྣམ་གཞག་བདེན་གཉིས་ཀྱི་རྣམ་གཞག་ལ་སོགས་པ། དེ་ཡིན་སོང་ན་ཁོང་གིས་དེ་འདྲའི་གི་ཆོས་ཟབ་མོ་ཟིག་བསྟན་ནི་རེད་ར། དེའི་ཆོས་ཟབ་མོ་དེ་བསྟན་ནས་དངོས་སུ་ཐོས་པའི་ཉན་ཐོས། བརྒྱུད་པའི་སྒོ་ནས་ཐོས་པའི་ཉན་ཐོས་མང་བོ་ཟིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་གི་བདེན་པའི་གནས་ལུགས་དེ་མཐོང་ནས་ལམ་ཉམས་སུ་བླངས་ནས་དགྲ་བཅོམ་པའི་གོ་འཕང་ལ་སོགས་པ་ཐོབ་ནི་རེད། དེ་བཞིན་དུ་རང་རྒྱལ་གྱི་རིགས་ཅན་རྣམས་ཡང་རྟེན་དེ་ལ་སངས་རྒྱས་ཀྱི་གོ་འཕང་འབྲས་བུ་དངོས་སུ་མ་ཐོབ་ན་ཡང་སྐྱེ་བ་གཞན་དུ་ཆུད་མི་ཟ་བར་ད་རང་རྒྱལ་གྱི་འབྲས་བུ་ཐོབ་པ་རེད། དེ་ཡིན་སོང་ན། ཉན་ཐོས་དགྲ་བཅོམ་ཡིན་ན་འདྲ། རང་རྒྱལ་ཡིན་ན་འདྲ། དེ་དག་གི་རྒྱུད་ལ་ཐོབ་པའི་འབྲས་བུ་ཕུན་སུམ་ཚོགས་པ་དེ་ཐམས་ཅད་གང་ནས་བྱུང་བ་གི་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པའི་ལུང་གི་བསྟན་པ་ལ་བརྟེན་ནས་ཁོ་ཚོའི་རྒྱུད་ལ་རྟོགས་པའི་བསྟན་པ་དེ་མོ་ཟིག་བྱུང་ཟིག། ད་དེའི་སྟེང་ནས་བསམ་བློ་ཡི་སི་ར་མཚོན་ན། ཉན་རང་དང་ཉན་ཐོས་དང་རང་རྒྱལ་གཉིས་ཀ་དངོས་སུ་སྨོས་ནི་རེད་མ་གཏོགས། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་སྐྱེ་བོ་རང་ག་བ། ལམ་མ་ཞུགས་པའི་སོ་སོའི་སྐྱེ་བོ་རང་ག་བ་རྣམས་ཀྱི་རྒྱུད་ལ། ད་སངས་རྒྱས་ཀྱི་གསུང་ལས་ཐོབ་པའི་ཡོན་ཏན་ཆི་ཟིག་བྱུང་ན། དེ་ཐམས་ཅད་པོ་སངས་རྒྱས་བཅོམ་ལྡན་འདས་ལས་བྱུང་ནི་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འཕྲིན་ལས་ལ་བརྟེན་ནས་ད་ལོ་ངོ་2500འདི་མོ་ཟིག་འགོར་ཚར་ཕྱིན་ཡང་། ད་ལྟའི་དུས་སུ་འཛམ་བུ་གླིང་གི་ཡུལ་གྲུ་མང་བོ་ཞིག་ཏུ་སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་དག་ལ་སློབ་སྦྱོང་བྱས་ནས། དེ་ལ་བརྟེན་ནས་གང་ཟག་མང་བོ་ཞིག་བླང་དོར་འཇུག་ལྡོག་བྱེད་ཐུབ་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ར། འོ་ན་དེ་ཐམས་ཅད་ཀྱི་རྩ་བ་གང་ལས་བྱུང་ནི་རེད་ཟེར་ན། ཐུབ་དབང་ལས་སྐྱེས་ནི་རེད། ཐུབ་དབང་གི་གསུང་གི་འཕྲིན་ལས་ལས་བྱུང་ནི་རེད། ཉན་ཐོས་རང་རྒྱལ་རྣམས་སུ་མ་ཟད། སོ་སོའི་སྐྱེ་བོ་རང་ག་བ་ང་ཚོ་དེ་ལ་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ལ་བརྟེན་ནས་བླང་དོར་རྣམ་དཀར་གྱི་ཡོན་ཏན་སྣ་གཅིག་སྐྱེ་བ་ཐམས་ཅད་དུ་རྩ་བ་གང་ལས་བྱུང་ནི་རེད་ཟེར་ན། ཐུབ་དབང་ལས་བྱུང་བ་རེད། ད་དཔལ་ལྡན་ཟླ་བས་དེ་གསུང་གོ་ནི་རེད་ར། འོ་ན་དེའི་ཐུབ་དབང་དེ་ཆི་མོ་ཟིག་རེད་ཟེར་ན། ད་ཐུབ་པའི་དབང་པོ་རེད་ཟེར། ཉན་ཐོས་དང་རང་རྒྱལ་རྣམས་ལ་ཡང་ཐུབ་པ་ཞེས་པ་རང་རང་གི་སྤང་བྱའི་དགྲ་བཅོམ་སོང་ནས་དེ་འདྲའི་གི་ཐུབ་པ་ཙམ་རེད། ད་ཐུབ་པའི་དབང་པོ་ནི་སངས་རྒྱས་བཅོམ་ལྡན་འདས་རེད་གསུངས་ནི་རེད། དེ་ན་དེ་འདྲའི་གི་ཐུབ་པའི་དབང་པོ་ཟེར་རྒྱུ་དེ་རྟག་པ་རང་བྱུང་ལས་བྱུང་ནི་རེད་ན། རྒྱུ་རྐྱེན་ལས་བྱུང་བ་རེད་ཟེར། ད་གནད་འགག་ཟིག་ཆགས་ཡོང་ནི་རེད་ར། ཚིག་འདིའི་སྐབས་སུ་སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་མཛད་པའི་སྐབས་སུ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ཟེར་ན། ཚད་མར་གྱུར་པ་ཟེར་རྒྱུ་ཟིག་དང་པོ་བྱུང་ནི་རེད་ར། ཚད་མར་གྱུར་པ་ཟེར་གི་འདུག་རྒྱུ་དང་ནི། གནའ་བོའི་རྒྱ་གར་གྱི་ཆོས་ལུགས་གྲུབ་མཐའ་ཁག་གི་ཚད་མ་ཟེར་རྒྱུ་དེ་ལྟ་སྟངས་མི་འདྲ་བ་དེ་མཚོན་གོ་ནི་རེད། ནང་པ་བ་མ་ཡིན་པའི། སྐྱེ་རོལ་བ་དང་ནང་པ་བ་གཉིས་ཀ་མ་ཡིན་པའི་གནའ་བོའི་རྒྱ་གར་གྱི་ཆོས་ལུགས་གྲུབ་མཐའ་ཁག་ད་རྒྱང་འཕེན་པ་ཆོས་ལུགས་སུ་གཏོགས་པ་མ་རེད་ར། ཆོས་ལུགས་གྲུབ་མཐའ་ཁག་ཐམས་ཅད་ཀྱིས་སོ་སོའི་ལུགས་ཀྱི་ཚད་མའི་སྐྱེས་བུ་ད་རྟག་པ་རང་བྱུང་སུ་འདོད་གོ་ནི་རེད། རྒྱུ་རྐྱེན་ལས་མ་སྐྱེས་པ་རྟག་པ་རང་བྱུང་ངོ་བོ་གྲུབ་པ་ཞིག་འདོད་གོ་འདུག་ན། ད་སློབ་དཔོན་ཕྱོགས་གླང་ལ་སོགས་པས་ཚད་མ་ཟེར་རྒྱུ་དེ་སྔར་མིན་པ་ཞིག་ཡིན་པར་གྱུར་པ་རེད་མ་གཏོགས། རྟག་པ་རང་བྱུང་རྒྱུ་མེད་དང་རྟག་པ་རང་བྱུང་གསལ་བ་ཉིད་ནས་མེད་གི་གསུངས་ནི་རེད། འདི་ནས་ཡང་རྟག་པ་རང་གསུང་གོ་ནི་རེད། དེ་དག་ཐུབ་དབང་ལས་སྐྱེས་ན། ཐུབ་དབང་གང་ལས་སྐྱེས་ན་ཟེར་ན། ད་དེའི་ཐུབ་དབང་དེའང་གཅིག་ཟིག་ནས་སྐྱེ་རྒྱུ་ཟིག་རེད། སྔར་མིན་པ་ནས་ཡིན་པར་གྱུར་པ་ཟིག་རེད། སངས་རྒྱས་བཅོམ་ལྡན་འདས་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་ན། དེ་ཡང་སྔར་གྱི་དུས་སུ་སློབ་པ་ལམ་གྱི་གནས་སྐབས། ལམ་ལ་མ་ཞུགས་པའི་གནས་སྐབས། མདོར་ན་སྐྱེ་བོ་རང་ག་བ་དཀྱུས་མ། ཐ་མལ་པ་ལས་ཀྱང་ཐ་མལ་པ་ཞིག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བར་གྱི་ལམ་གྱི་བརྒྱུད་རིམ་བརྒྱུད་ནས་ཡོང་ནི་ཟིག་རེད་མ་གཏོགས། ལམ་གྱི་བརྒྱུད་རིམ་མ་བརྒྱུད་ད་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་མི་འདོད་ཟེར་ན། ད་དེའི་མཆོད་བརྗོད་ཀྱི་ནང་དུ་དེ་འདྲའི་གི་སོ་སོ་རང་ལུགས་ཀྱི་གྲུབ་མཐའི་རྣམ་གཞག་བཤད་གོ་ནི་རེད་ར། ཐུབ་དབང་ལས་སྐྱེས་པ་རེད། ཐུབ་དབང་གང་ལས་སྐྱེས་ནི་རེད་ཟེར་དུས་བྱང་ཆུབ་སེམས་དཔའ་ལས་འཁྲུངས་ནི་རེད་ཟེར་ནི་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར། ད་སངས་རྒྱས་དེ་ལམ་སང་སངས་རྒྱས་ཀྱི་རྒྱུ་གང་རེད་ཟེར་ན། སངས་རྒྱས་དངོས་སུ་ཐོབ་བྱེད་པོ་དེ་ད་ས་བཅུ་ལམ་ལྔ་ལ་སོགས་པ་ཉམས་སུ་བླངས་པ་ལས་བྱུང་བ་ཡིན་དུས་བྱང་ཆུབ་སེམས་དཔའ་རེད། འོ་ན་བྱང་ཆུབ་སེམས་དཔའ་ཡང་གང་ལས་བྱུང་ནི་རེད་ཟེར་ཕྱིར་ར་དྲི་བ་ཡོང་ནི་རེད་ར། བྱང་ཆུབ་སེམས་དཔའ་གང་ལས་བྱུང་ནི་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ད་རྩ་བའི་བསམ་བློ་གལ་ཆེན་པོ་གསུམ་ལས་བྱུང་ནི་རེད། བྱང་ཆུབ་སེམས་དཔའ་ཟེར་གི་འདུག་རྒྱུ་དེ་ཧར་གཟུགས་ཀྱི་ཐོག་ནས་བལྟས་ན། ང་ཚོ་ལྟ་བུ་མིག་དབང་པོ་སྣ་གི་ཐོག་ནས་ཡན་ལག་ཁྱད་པར་དོ་ནི་ཟིག་གི་སྟེང་ནས་འཇོག་རྒྱུ་ཟིག་མ་རེད་ར། དེ་བཞིན་དུ་རྒྱུ་ལོངས་སྤྱོད་ཟིག་གི་སྟེང་ནས་འཇོག་རྒྱུ་ཟིག་མ་རེད། བྱང་ཆུབ་སེམས་དཔའ་དེ་ནང་གི་སེམས་ཀྱི་འགྱུར་ལྡོག་ཁྱད་པར་ཟིག་གི་སྟེང་ནས་འཇོག་རྒྱུ་ཟིག་རེད་མ་གཏོགས་ལུས་ཀྱི་ཆ་བྱད་ཀྱི་སྟེང་ནས་འཇོག་རྒྱུ་མ་རེད། ནང་གི་སེམས་ཀྱི་འགྱུར་ལྡོག་ཁྱད་པར་ཅན་གྱི་ཐོག་ནས་བཞག་ན་ཆི་ཟིག་རེད་ཟེར་ན། ཆོས་མི་འདྲ་བ་གསུམ་གྱི་ཐོག་ནས་འཇོག་དགོས་གི་གསུངས་ནི་རེད། ད་གང་རེད་ཟེར་ན། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ན། ནམ་རྒྱུན་ང་ཚོ་འདི་ལ་འདིར་བསྟན་མཆོག་གསུམ་ཟེར་ཐ་སྙད་དུ་སྦྱར་གོ་ནི་རེད་ར། ད་ཐ་སྙད་དུ་དངོས་སུ་སྦྱར་མཁན་རྗེ་རིན་པོ་ཆེ་ཡིན་དང་མ་ཡིན་དེ་ཤེས་མ་སོང་ར། ད་གང་ལྟར་ང་ཚོས་འདིར་བསྟན་པའི་མཆོག་གསུམ་ཟེར་ན། དབུ་མ་འཇུག་པ་འདི་ལས་བསྟན་པའི་མཆོག་གསུམ་ཟེར་ནི་རེད། ད་འདིའི་མཆོག་གསུམ་དུ། བྱང་ཆུབ་སེམས་དཔའི་ རྩ་བ་རེད། བྱང་ཆུབ་སེམས་དཔའ་གང་ལས་འབྱུང་བའི་གནས་རེད། ད་འདི་གཙོ་བོ་རིན་ཆེན་ཕྲེང་བ་ལས་བྱུང་ནི་རེད་ར། རིན་ཆེན་ཕྲེང་བ་ལས་མགོན་པོ་ཀླུ་སྒྲུབ་ཀྱི། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ད་ཆི་ཟེར་ནོ། མཐའ་ལ་གཏུགས་པའི་སྙིང་རྗེ་དང་ནི། ཨོ་ད་དེ་རེད། ཨོ་ཕྱོགས་མཐར་གཏུགས་པའི་སྙིང་རྗེ་དང་། ཨོ་དེ་རེད། ད་ཨ་ནི་ལ་མི་བརྟེན་ཡེ་ཤེས་ལགས། ད་ཁྱེད་རྣམ་པ་ཅག་སྐྱོར་རྒྱག་གི། ང་མགོ་མགོ་སོང་སྐྱོར་རྒྱུ་མེད་གི། ད་གང་ལྟར་རིན་ཆེན་ཕྲེང་བ་འདི་ལུང་དུ་བྱུང་ནི་རེད་ར། དེས་ན་དཔལ་ལྡན་ཟླ་བའི་དབུ་མ་འཇུག་པ་རྩོམ་དུས་ན་རིན་ཆེན་ཕྲེང་བ་ལ་སོགས་ནས་རྩ་ཤེ་ལ་ཧ་ར་ཁ་བསྐངས་ནས་རྩོམ་དགོས་ཟེར་རྒྱུ་ད་འདི་མོ་ཟིག་གི་ཐོག་ནས་ན་གསལ་བོ་མཚོན་ཐུབ་གི་ར། རིན་ཆེན་ཕྲེང་བ་འདི་སྤྱིར་བཏང་བྱང་ཆུབ་སེམས་དཔའི་རྒྱུ་གསུམ་དུ་ངོས་བཟུང་བཞག་ནི་རེད་ར། རྩ་བ། བྱང་ཆུབ་ཀྱི་སེམས་དང་། དེ་ནས་སྙིང་རྗེ་ཆེན་པོ་དང་། དེ་ནས་གཉིས་མེད་རྟོགས་པའི་བློ་དག་གསུམ་པོ་ངོས་བཟུང་ནི་རེད། ད་ངོས་བཟུང་དུས་ན་དག་གསུམ་པོ་རེད། ད་དག་གསུམ་པོའི་ནང་ན་ཡང་རྒྱུ་འབྲས་ཀྱི་གོ་རིམ་ཟིག་ཡོད་ནི་ཨེ་རེད་ཟེར་ན། དག་གསུམ་པོའི་ནང་ན་ཡང་རྒྱུ་འབྲས་ཀྱི་གོ་རིམ་ཟིག་ཡོད་གི་ཟེར་ནི་རེད། ད་འདིའི་སྐབས་ཀྱི་བྱང་ཆུབ་ཀྱི་སེམས་དེ། ད་བྱང་ཆུབ་ཀྱི་སེམས་དངོས་གནས་བ་ལ་མི་བྱེད་པ་རེད་ར། ད་དེ་བྱེད་དང་མ་བྱེད་ང་ཚོ་མཁས་པ་རྣམས་དགོངས་ཚུལ་མི་མཐུན་པ་རེད་ར། ད་དེ་ཚོ་སྤྱིར་བཏང་མི་སྐྱོང་གི། ད་ནང་ཡོད་མཁས་པ་རྣམས་ཀྱི་དགོངས་ཚུལ་མི་འདྲ་མི་འདྲ་བ་རེད་ར། ཆོས་རྗེ་གོ་རམས་པ་ལ་སོགས་པའི་ལུགས་ཡིན་ན་འདིར་བསྟན་ཆོས་གསུམ་དེ་ལམ་རིགས་ཡན་ན་འཇོག་གོ་ནི་རེད་ར། ལམ་རིགས་ཡན་ན་འཇོག་གོ་ནི་རེད། ད་འཇོག་དགོས་པའི་རྒྱུ་མཚན་འདྲ་བོ་ཆི་ཟིག་རེད་ཟེར་ན། འཇུག་པ་རང་འགྲེལ་རང་ནས། སྨན་གྱི་ལྗོན་ཤིང་གི་མྱུ་གུ་ལྟ་བུ་དེ་དཔེ་སྦྱར་ནི་རེད་ར། ད་སྨན་གྱི་ལྗོན་ཤིང་གཙོ་བོ་ཡིན་ད་ལོས་ཡིན་ད། ལྗོན་ཤིང་ཐོག་མར་སྐྱེ་བའི་སྐབས་ཀྱི་ལྗོན་ཤིང་ཁུར་གི་མྱུ་གུའི་སྐབས་སུ་ཤིན་ཏུ་གཅེས་སྤྲས་སྒོ་ནས་ཤིན་ཏུ་བསྔགས་པར་འོས་པ་དེ་གཙོ་བོ་དེ་རེད་ཟེར་ན། ས་བོན་ངོ་མ་བོ་དེ། དེ་བཞིན་དུ་སངས་རྒྱས་ཀྱི་འབྲས་བུའི་ཡོན་ཏན་ཕུན་སུམ་ཚོགས་པ་ད་ལོས་ཡིན་ད། གཙོ་བོ་རྒྱུ་ཁྱད་པར་ཅན་འདིར་བསྟན་ཆོས་གསུམ་དེ་ཚོ་ཤིན་ཏུ་གལ་ཆེན་པོ་རེད། དེ་བཞིན་དུ་མདོ་སྡེ་དཀོན་མཆོག་བརྩེགས་པ་ལས་ཡང་། ཟླ་བ་ཚེས་པ་ལྟ་བུ་ལ་ཡིན་གྱི་ཉ་གང་བ་ལྟ་བུ་ནི་མ་ཡིན་ཟེར། ད་དངོས་གནས་དྲང་གནས་ནི་བསྔགས་པར་འོས་པ་དེ་ཉ་གང་བ་ད་ལོས་ཡིན་ད། གཙོ་བོ་ཡ་ར་ཟླ་བ་ཚེས་པ་ལྟ་བུ་དེ་རེད། རྗེས་ནས་སྐབས་དེ་གཙོ་བོ་རེད་ཟེར། དེ་ཆི་ཟིག་ག་དེ་ཟེར་དགོས་དོན་རེད་ཟེར་ན། ང་ཚོ་རང་གཅིག་གི་བློ། རང་ཉིད་གཅིག་པོ་བསམ་པའི་བློ་དེ་ཐོག་མ་མེད་པ་ནས་གོམས་འདུག་པའི་གང་ཟག་གཅིག་གི་སེམས་ཅན་ཐམས་ཅད་སྤྱིའི་བློ་ཧ་ར་འགྱུར་རྒྱུའི་བར་གྱི་འགྱུར་ལྡོག་འདི་ཤིན་ཏུ་ཁག་པོ་རེད། འདིའི་འགྱུར་ལྡོག་འདི་ཤིན་ཏུ་བསྔགས་པར་འོས་པ་རེད་མ་གཏོགས། འདིའི་འགྱུར་ལྡོག་འདི་བྱུང་ཚར་ཕྱིན་དེའི་རྗེས་ཀྱི་འབྲས་བུ་རྣམས་ཡང་རང་གི་ངང་གི་ཡོན་ཏན་གྱི་འདྲེན་རྒྱུ་ཟེར་ཡག་གི་གཙོ་བོའི་ནང་གི་གཙོ་བོ་ཐོག་མ་གི་འདི་རེད། དེ་ནས་གང་ལྟར་ཟླ་བ་ཚེས་པ་ལྟ་བུ་ལ་མ་ཡིན་ཟེར་ནོ། ཟླ་བ་ཚེས་པ་ལྟ་བུ་ནི་ང་ཚོས་མངོན་རྟོགས་རྒྱན་ནས་སེམས་བསྐྱེད་8་ཡོང་དུས་ཚོགས་ལམ་ཆེན་པོ་8་ཀྱི་ཡོད་པ་ལ་སོགས་པའི་རྒྱུ་མཚན་གྱི་ཐོག་ནས། དེ་ནས་སྨན་གྱི་ལྗོན་ཤིང་གི་མྱུ་གུ་ལྟ་བུ་སྦྱར་ན། ལམ་ལ་ཞུགས་པ་ཡན་ན་སྦྱར་དགོས་པ་རྒྱུད་བླ་མ་ལ་སོགས་པའི་དགོངས་པ་ཡིན་གསུངས། དེ་ནི་ད་ཆོས་རྗེ་གོ་རམས་པ་ལ་སོགས་པའི་འདི་ལམ་ཞུགས་ནས་འཇོག་གོ་ནི་རེད་ར། ཡིན་ན་ད་རྗེ་ཙོང་ཁ་པ་ཆེན་པོས་ཆི་ཟིག་གསུང་གོ་ནི་རེད་ཟེར་ན། དེ་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ནི་རེད། རྒྱལ་སྲས་སུ་འགྱུར་བ་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་དང་བྱང་ཆུབ་སེམས་དཔར་འགྱུར་བ་དེ་སོགས་དུས་མཉམ་པ་རེད། བྱང་ཆུབ་སེམས་ཀྱིས་འགྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཀྱི་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་བགྱི་ཟེར་སྤྱོད་འཇུག་ན་གསུངས་ཡོད་ནི་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་དང་རྒྱལ་སྲས་སུ་འགྱུར་བ་དང་བྱང་ཆུབ་སེམས་དཔར་འགྱུར་བ་དུས་མཉམ་པ་ཡིན་དུས། འདི་ནས་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་དུས་བྱང་སེམས་ལས་དང་པོ་བ་ཐོག་མར་ཞུགས་པའི་རྒྱུ་ལ་བཤད་རྒྱུ་རེད་མ་གཏོགས། འདིའི་རྒྱུ་དེ་བྱང་སེམས་ས་དང་པོ་བའི་རྒྱུ་ཡིན་དེ་སྦྱར་རུང་ནི་མ་རེད་དོ་གསུངས་ནི་རེད། ད་མཁས་པ་སོ་སོ་ལ་རང་རང་གི་ལུགས་ཀྱི་རྒྱུ་མཚན་ཡོད་གི། ད་གང་ལྟར་དེ་ཚོ་རྩོད་པའི་གནས་སྐབས་སུ་གཞུང་ལུགས་ཞིབ་ཅིང་ཕྲ་བ་ཡོད་དུས་ཤེས་དགོས་རྒྱུ་ཡིན་ད་ཡིན་རེད་ར། ཡིན་ནའང་སྤྱིར་མཁས་པ་སོ་སོའི་ལུགས་ཀྱི་འགྲེལ་སྟངས་གང་ཡིན་ན་གནད་འགག་ཆེ་པོ་མེད་གི། ད་དེ་མོ་ཟིག་གི་གསུམ་ཡོད་གི་ཟེར། ད་དེ་གསུམ་པོའི་ནང་ནས་རྒྱུ་དེ། དེ་གསུམ་པོའི་ནང་གི་རྒྱུ་གང་རེད་ཟེར་ན། དེ་གསུམ་པོའི་ནང་གི་རྒྱུ་སྙིང་རྗེ་ཆེན་པོ་རེད། གཞན་གཉིས་ཀྱི་རྒྱུ་ཡང་སྙིང་རྗེ་ཆེན་པོ་རེད་གསུངས་ནི་རེད། དེའི་ཕྱིར་ན་བདག་གི་ཐོག་མར་སྙིང་རྗེ་ཨོ་འདི་རེད་ཟེར་ནི་རེད། དེ་མི་ཚད་ད་སྙིང་རྗེ་ཆེན་པོ་ཟེར་གི་འདུག་རྒྱུ་དེ་བྱང་ཆུབ་ཀྱི་ལམ། ད་ནི་ཁྱེད་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གང་ཟག་ཞིག་ལ་མཚོན་ན་ད་སྙིང་རྗེ་ཆེན་པོ་ལས་གལ་ཆེན་པོ་མེད་གི། རྒྱུ་མཚན་གང་རེད་ཟེར་ན་སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་གི། བར་དུ་གལ་ཆེ་གི། ཐ་མར་གལ་ཆེ་གི། ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་དུས་ན། དཔེར་ན་ཞིང་བ་ཟིག་གི་ལོ་ཏོག་བཏབ་དུས་ན། དང་པོའི་གནས་སྐབས་སུ་ལོ་ཏོག་གལ་ཆེ་བ་ས་བོན་ལྟ་བུ། བར་གྱི་གནས་སྐབས་སུ་གལ་ཆེ་བ་ཆུ་ལྟ་བུ། ཐ་མར་གལ་ཆེ་བ་ལོངས་སྤྱོད་སྨིན་པ་ལྟ་བུ་ཡིན་དུས་ན། ད་ཁོང་གི་སྙིང་རྗེ་བསྟོད་རྒྱུ་ཡིན་ཟེར་ན། སྙིང་རྗེ་ཟེར་རྒྱུ་དེ་དེ་མོའི་སྒྲུབ་བྱེད་རྒྱུ་མཚན་མང་བོ་ཟིག་གི་ཁོང་གི་བསྟོད་རྒྱུ་ཡིན་ཟེར་ནི་རེད། ད་ག་སྙིང་རྗེ་ནི་བསྔགས་པར་འོས་པའམ་མཆོག་ཏུ་གྱུར་པའི་སེམས་རླབས་པོ་ཆེ་ད་སྙིང་རྗེ་ཡིན་ཟེར་ནི་རེད། ད་དེའི་ཐོག་ནས་གནའ་བོའི་རྒྱ་གར་གྱི་སྐབས་དེ་དུས་ཀྱི་དཔལ་ལྡན་ཟླ་བའི་འདི་གསུང་གོ་ནི་གནས་སྐབས་ཀྱི་རྒྱ་གར་གྱི་ཐེག་པ་ཆེན་པོའི་རྗེས་འབྲང་བ་རྣམས་དང་ཉན་ཐོས་ཀྱི་རྗེས་འབྲང་བ་གི་མཁས་པ་ཐམས་ཅད་བཞུགས་པའི་བར་གྱི་སྐབས་དེའི་གི་གནས་སྐད་ཆའི་རྒྱབ་ལྗོངས་ལ་མཚོན་ན། སྐད་ཆ་འདི་ཡང་ཁིར་ཀ་ཡང་དམིགས་བསལ་གྱི་ལངས་ཕྱོགས་ཟིག་ཡོད་ནི་རེད། ནང་ན་ར། ལངས་ཕྱོགས་ཟིག་ཆི་ཟིག་ཡོད་ནི་རེད་ཟེར་ན། སྐྱེས་བུ་ཆེན་པོ་ཡིན་མིན་མཚོན་བྱེད་ཀྱི་རྟགས་གཙོ་བོ་སྙིང་རྗེ་ནས་འཇོག་གོ་ནི་རེད་མ་གཏོགས་ངེས་འབྱུང་ནས་འཇོག་གི་ཡོད་མ་རེད་ར། སྤྱིར་གི་ད་ཉན་ཐོས་བྱེ་བྲག་སྨྲ་བ་ལ་སོགས་པའི་ཡང་ཉན་ཐོས་དགྲ་བཅོམ། རང་རྒྱལ་དགྲ་བཅོམ། ཐེག་ཆེན་དགྲ་བཅོམ་སོགས་ཁྱད་པར་ཚིག་ཟིག་དབྱེ་དགོས་ནི་རེད་ར། ད་མི་ཤེས་རྒྱུ་བཞི་དང་བྲལ་མ་བྲལ། གནས་ངན་ལེན་གྱི་དྲི་མ་ཕྲ་མོ་དང་བྲལ་མ་བྲལ། ཚོགས་གཉིས་རྫོགས་མ་རྫོགས་ཁྱད་པར་ཕྱེ་དགོས་ནི་རེད། ད་དངོས་གནས་བྱས་ན་དེ་དག་གི་ལུགས་སུ་ཉན་ཐོས་དགྲ་བཅོམ་པ་དང་སངས་རྒྱས་གཉིས་ཀ་ཁྱད་པར་ཆེ་པོ་ཟིག་ཡོད་མ་རེད། ད་ཅིའི་ཕྱིར་ཡོད་མ་རེད་ཟེར་ན། ལྷག་མེད་ནས་མྱང་འདས་ལས་རྒྱུན་ཆད་པར་འདོད་པའི་བྱེ་བྲག་སྨྲ་བ་ཟིག་ལྟ་བུ་ཡིན་ན། སངས་རྒྱས་ཀྱི་བསྐལ་ཆེན་གྲངས་མེད་གསུམ་པ་ཚོགས་བསགས་བཞག་ནོ་མཐར་འབྲས་བུ་ལོ་45་མ་ཡོད་དོ་ནི་མ་རེད་ད། དགུང་ལོ་35་གི་ཐོག་སངས་རྒྱས་80་ཐམ་པའི་ཐོག་དགོངས་པ་རྫོགས་སོང་དུས། འབྲས་བུ་དེ་མོ་ཟིག་མེད་པ་ལྟ་བུ་ཟིག་རེད། ད་ནང་གི་རྟོགས་པའི་ཐོག་ཡོན་ཏན་ཙི་གེ་ཙི་གེ་རེ་ཡོད་ཟེར་གྱི་མ་གཏོགས་འདྲ་བོ་འདྲ་བོ་འདྲ་འདྲ་ཟིག་རེད་ར། དེ་སོང་ན་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་ང་ཚོའི་བྱུང་རབས་འཇིག་རྟེན་འཛམ་བུ་གླིང་གི་བྱུང་རབས་ཞིབ་འཇུག་པ་རྣམས་ཀྱིས་ཁས་ལེན་གྱི་དབང་དུ་ཁས་ལེན་མིན་གྱི་དབང་དུ་བྱས་ན་ཟེར་གོ་ག་ད་རྩོད་མེད་དུ་འདི་སངས་རྒྱས་ཀྱི་གསུང་རེད་ཟེར་གྱི་ཁས་ལེན་གྱི་ནང་གི་ཆོས་སྐོར་དུ་མང་ཆེ་བ་སྐྱེས་བུ་འབྲིང་གི་ཆོས་ཡིན་ནི་རེད། ཆགས་བྲལ་གྱི་ཆོས། དགྲ་བཅོམ་པ་ཐོབ་བྱེད་ཀྱི་ཆོས་ལྟ་བུ་ཟིག་རེད་ད། དེ་གི་དེའི་སོང་དུས་སྐབས་དེ་དུས་བྱེ་བྲག་སྨྲ་བའི་མཁས་པ་ཐམས་ཅད་ཀྱི་ལུགས་སུ། གང་ཟག་སྐྱེས་བུ་དམ་པ་ཡིན་མིན་བརྩི་བའི་བཀུར་སྟི་གི་ཐོག་ནས་ཡིན་ན། གཙོ་བོ་དགེ་སློང་། ད་འདུལ་བའི་ཁྲིམས་ལ་རྣམ་པར་གནས་པའི་དགེ་སློང་ད་སངས་རྒྱས་ནང་པ་སངས་རྒྱས་པ་རྣམས་ཀྱི་ནང་ནས་མཆོག་ཏུ་བཀུར་ཡོད་ནི་དེ་བརྩི་གོ་ནི་རེད་ར། དེ་ནས་ཐེག་ཆེན་པ་རྣམས་ཀྱིས་ད་སྙིང་རྗེ་ཆེན་པོ་ད་སྐྱེས་བུ་དམ་པ། ཆགས་བྲལ་གྱི་ཉམས་ལེན་ཙམ་ལ་གནས་མཁན་ནི་སྐྱེས་བུ་འབྲིང་ལ་བཞག་ནས་སྙིང་རྗེ་ཆེན་པོ་ནས་འགོ་བརྩམས་པའི། དེ་ནས་འགོ་བརྩམས་ཏེ་སྐྱེས་བུ་ཆེན་པོའི་མཚོན་རྟགས་འདྲ་བོ་བཞག་ཁྱེར་ཡོང་དུས་ན། ད་ནང་པ་རྣམས་ཀྱི་ནང་ནས་སྐྱེས་བུ་མཆོག་ཡིན་མིན་དགེ་སློང་ཙམ་གྱི་ཐོག་ནས་བཞག་ཡོད་པ་མ་རེད། དགེ་སློང་གི་ཁྱིམ་པ་ལ་བྱང་ཚར་རེ་བྱུང་བ་ནི་རེད་ར། དཔེར་ན་མདོ་སྡེ་དཀོན་མཆོག་བརྩེགས་པ་ཡིན་ན་འདྲ་གི། གང་ལྟར་སྔར་གྱི་མདོ་སྡེ་རྣམས་ཀྱི་ནང་བལྟས་ན་བྱང་ཆུབ་སེམས་དཔའ་རྣམས་ནི་རྒྱལ་པོ། བློན་པོ། ཚོང་བ། བཟོ་བ། རྡོ་ར་ཤན་པ་ལ་སོགས་པ་ཡོད་པ་དེ་ནང་བཞིན་རེད་ར། དེ་སོང་ན་དེ་དག་གི་ནང་ན་སྐྱེས་བུ་ཆེན་པོ་ཡོད། འོ་ན་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རྒྱུད་ལ་བརྟེན་པའི་ཁྱིམ་པ་ཞིག་དང་། ངེས་འབྱུང་རྣམ་པར་གནས་པའི་དགེ་སློང་ཟིག་གཉིས་ཀྱི་ནང་ནས། ད་མཆོག་ཏུ་གྱུར་པ་གང་རེད་ཟེར་ན། ད་དཔལ་ལྡན་ཟླ་བའི་ལུགས་འདི་བྱས་ན་མཆོག་ཏུ་གྱུར་པ་དེ་སྙིང་རྗེ་ཉམས་ལེན་ལ་གནས་ཁྱིམ་པ་དེ་རེད་ཟེར་གྱི་རེད། སྔ་ན་ཆག་ལོ་ཙཱ་བ་རྒྱ་གར་ར་བྱོན་དུས་ན། རྡོ་རྗེ་གདན་ནས་གནས་སྐོར་ཡིན་ན་སྒྲོལ་མའི་སྐུ་ཟིག་བྱུང་ཚར་ནི་རེད། སྒྲོལ་མའི་སྐུ་ཟིག་བྱུང་ཚར་དུས་ན་དགེ་སློང་དེ་དགོག་གཉེར་གི། ཁྱོད་དགེ་སློང་ཅིག་ཅིག་དགའ་ཟེར་ཡོད་གི་བསམ་ད། ད་ཁྱིམ་པ་ཕྱག་མ་འཚལ། ཁྱིམ་པ་ལ་ཕྱག་འཚལ་ར་མ་ལགས་གསུངས་ནི་རེད། གང་ལྟར་ད་དེ་མོ་ཟིག་གི་སྟེང་ནས་བལྟས་རུང་སུ་ཕྱག་དང་འཚལ་མི་འཚལ་གི་རྩོད་པ་ཟིག་སྐབས་དེ་དུས་ནས་བཏང་ནས་བཞིན་པ་རེད་ར། དགེ་འདུན་ཆོས་འཕེལ་གྱིས་ང་དག་གསུངས་ནི་རེད། དགེ་སློང་རྣམས་ལས་ཀྱང་། བྱང་ཆུབ་ཀྱི་སེམས་ལྡན་པའི། ད་ཚོང་བ་དང་རྒྱལ་པོ་བློན་པོ་ལ་སོགས་མཆོག་ཏུ་བརྩི་བ་འདི་མུ་སྟེགས་ཀྱི་སློབ་དཔོན་རྣམས་ཀྱི་སྒྲོས་ཡིན་ཟེར་ནི་ད། དེ་མོ་བཤད་མཁན་ཡང་ཡོད་ནི་རེད་ཟེར་གི། ད་གང་ལྟར་ན་སྙིང་རྗེ་ཆེན་པོ་དེ་རྩ་བའི་ནང་གི་རྩ་བ་བརྩིས་ན་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ནང་པ་སངས་རྒྱས་སྐྱེས་བུ་དམ་པ་ཡིན་མིན་གྱི་མཚོན་བྱེད་ད་བརྩིས་དུས་ན། སྐབས་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་རེད། དེ་ན་ཡང་དམིགས་བསལ་གྱི་གོ་དོན་ཟིག་དང་གནད་འགག་ཟིག་ཡོད་ས་རེད་ར། ཙི་གེ་ཟིག་གཞུང་གཞན་དག་ཏུ་མཆོད་བརྗོད་ཀྱི་ཡུལ་དུ་བཀོད་པའི་སངས་རྒྱས་བྱང་སེམས་རྣམས། ཉན་རང་རྣམས་མ་བཀོད་པར་མ་ཟད་སངས་རྒྱས་བྱང་སེམས་རྣམས་ཀྱང་མ་བཀོད་པ་འདི་ཟེར་ནོ་དེ་ཏན་ཏན་གི་དགག་པ་ཟིག་ཡོད་གོ་ནི་རེད། དགག་པ་འདི་ལོ་རྒྱུས་ཀྱི་གནས་སྟངས་ཟིག་སྦྱར་ཚིག་གི་དེ་ཧ་གོ་རྒྱུ་ཟིག་རེད། སུ་དགག་དེ་ཐང་ནས་ཡིན་རུང་ཐེག་ཆེན་པའི་ཁོང་གི་ལུགས་ཀྱི་སྐྱེས་བུ་དམ་པའི་བརྩི་ཚུལ་འདི་མོ་ཟིག་ཡིན་ཟེར་ནི་གི་གོ་དོན་དེ་མཚོན་གི་ཡོད་གི་བསམ་འདུག་གི། ད་གཅིག་རེད། གཉིས་ནས་སྔ་ན་ངི་དབུ་མ་འཇུག་པའི་སྐོར་ར་ཅིག་བྲིས་དུས་ན་དེ་མགོ་ཟིག་ང་དེ་མོ་ཟིག་བྲིས་ཡོད་ད། སྤྱིར་ཡིན་ན། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དང་། དབུ་མ་འཇུག་པའི་མཆོད་བརྗོད་གཉིས་ཀྱི་ནང་ནས་ལུགས་འབྱུང་ལྡོག་སྦྱར་ན་དངོས་སུ་སྦྱར་ཆོག་ཆོག་གི་ས་བོ་འདི་དབུ་མ་འཇུག་པའི་མཆོད་བརྗོད་རེད་བསམ་གི། ད་ཆི་ཟེར་ནོ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ཟེར་ནོ། ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ཟེར་ནོ་ཚིག་དེ་མོ་ཟིག་མ་བྱུང་ཟིག་ད་དེ། སློབ་དཔོན་ཆོས་ཀྱི་གྲགས་པས་ལེའུ་གཅིག་བརྩམས་ཆོག་ཟེར་ར། སྔ་ན་རྒྱ་གར་ནས་མཆོད་བརྗོད་ཟེར་རྒྱུ་དེ་ཆི་མོ་ཟིག་གལ་ཆེན་པོ་ཟིག་བརྩི་མི་བརྩི་དེ་གི་ཆི་གསལ་བོ་ཤེས་གི་ར། མཆོད་བརྗོད་དེ་ད་ག་ཟིག་མ་རེད། རང་སྙན་ངག་གི་ཚིག་གི་ཉམས་འདོན་བྱེད་ཚུལ་དང་དེ་མོ་ཟིག་གཏན་ནས་མ་རེད། སྐབས་དེ་དུས་མཁས་པ་རྣམས་ལ་བལྟས་ན། སློབ་དཔོན་ཆོས་ཀྱི་གྲགས་པས་དེ་ལ་འགྲེལ་བ་ལེའུ་གཅིག་བྲིས་བཞག་ནི་རེད། ད། དེ་བྲིས་ཚར་དུས་འདི་བྲི་བ་ལ་དགོས་པ་མེད་པར་མཐོང་ནས་ཡིན་ན་དང་གཅིག་བྱས་ན། ད་དེ་ལ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ཟེར་ནོ་ཚིག་ཐོག་ནས་ལུགས་འབྱུང་ཟིག་དང་ལུགས་ལྡོག་ཟིག་གཉིས་བྱས་ནི་རེད་མ་གཏོགས། འདིའི་སྟེང་ནས་འདི་ལྷག་ཏུ་ལུགས་འབྱུང་ལུགས་ལྡོག་གསལ་བོ་རེད་ར། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་རེད། བྱང་ཆུབ་སེམས་དཔའ་ནི་གཉིས་མེད་ཀྱི་བློ་དང་། དེ་ནས་བྱང་ཆུབ་ཀྱི་སེམས་དང་། དེ་ནས་ད་རེས་ཀྱི་ཆི་ཟེར་ནས་སྙིང་རྗེ་ཆེན་པོ་ལ་སོགས་ལས་འཁྲུངས་པ་ཡིན་དུས་དེ་ལུགས་འབྱུང་ལྡོག་གི་ཐོག་ནས་སྦྱར་ནི། སྤྱིར་བཏང་འདིའི་ཐོག་ནས་ཡིན་ན་དེ་འདྲའི་གི་བརྩམས་ན་བརྩམས་རོགས་པ་དང་གསལ་བོ་འདྲ་འདྲ་རེད། ད་ཡིན་ན་ད་དེ་བརྩམས་མེད་གི་ར། དེ་སོ་རང་ཞོར་ར་བཤད་ནས་འདི་གཅིག་རེད། གཉིས་ནས་ད། བྱང་ཆུབ་ཀྱི་སེམས་ཟེར་གི་འདུག་རྒྱུ་དངོས་གནས་རྒྱུད་ད་སྐྱེས་ན། སྟོང་པ་ཉིད་ཀྱི་ལྟ་བ་རྟོགས་དགོས་གི་ན་མི་དགོས་གི་ད་དྲི་བ་ཟིག་རེད། ད་དཔེ་འཇོག་ཁ་ཡིན་ན་འདིར་བསྟན་པའི་ཆོས་གསུམ་དེ་བྱང་ཆུབ་སེམས་ཀྱི་རྒྱུ་ཡིན་ཟེར་རྒྱུ་བོ་དེ། སྤྱིའི་དབང་ཁྱབ་ཆེ་བའི་དབང་དུ་བྱས་ན་ཁྱབ་པ་ཅན་གྱི་དབང་དུ་བྱས་ནི་རེད། ད་དེ་འདྲ་ཟེར་ན་ང་ཚོའི་ཕྱིས་ཀྱི་བོད་ཀྱི་མཁས་པ་རྣམས་ཀྱི་ཡིག་ཆ་རྣམས་ཀྱི་བཞེད་ཚུལ་མི་འདྲ་བ་རེད་ར། ད་ཆི་ཟེར་ན་པཎ་ཆེན་བསོད་ནམས་གྲགས་པ་ལྟ་བུ་ཟིག་ཁ་ཡིན་ན། ཐེག་ཆེན་རིགས་ངེས་ཡིན་ན། ཐེག་ཆེན་རིགས་ངེས་བྱང་སེམས་དབང་རྣོན་ཡིན་ན་བྱང་ཆུབ་སེམས་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་རྟོགས་པས་ཁྱབ་ཟེར་ནི་རེད། དབང་རྟུལ་ཡིན་ན་མ་རྟོགས་པས་ཁྱབ་ཟེར་ནི་རེད། དབང་པོ་རྣོ་རྟུལ་གྱི་ཁྱད་པར་དེ་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་རྟོགས་མ་རྟོགས་པའི་ཁྱད་པར་གྱི་ཐོག་ནས་བཞག་སོང་ནི་རེད། སློབ་དཔོན་ཞི་བ་འཚོས་ཡང་དག་ཤེས་ཚོལ་སྔོན་བཏང་སྟེ། དོན་དམ་རྣམ་པར་ངེས་གྱུར་ནས་ཟེར་ནོ། ད་དེའི་ཚིགས་བཅད་ཤོ་ལོ་ཀ་དེ་ཁུངས་སུ་འཇུག་དགོས་ནི་རེད། ད་དེ་ང་འདྲ་ཟེར་ན་ང་ན་ངའི་གོ་བ་ཆི་ཟིག་བརྒྱབ་ནི་ཡིན་ཟེར་ན། དབང་པོ་རྣོན་པོ་གི་འཇུག་ཚུལ་དེ་ཁུར་གི་བསྒྲུབ་བྱ་ཁྱད་པར་ཅན་ཆི་ཟིག་བསྒྲུབ་ན། དེ་དོན་དག་དེ་འགྲུབ་གི་ན་མི་འགྲུབ་གི་ཐོག་མར་ཁུར་གི་བློ་ངོས་ནས་ཐག་ཆོད་དགོས་གི་ཟེར། སྒྲུབ་རྒྱུ་དེ་ཁུར་གི་གཏན་ཚིགས་དང་རྒྱུ་མཚན་གི་ཐོག་ནས་ར་འཕྲོད་སོང་ཟིག་དེ་ནས་འཇུག་གི་རེད་མ་གཏོགས། སྒྲུབ་པ་དེ་འགྲུབ་ངེས་པ་དེ་བློ་ངོས་ནས་ཐག་མ་ཆོད་ན་ཁོ་འཇུག་གི་མ་རེད་ཟེར། དེའི་སོང་དུས་འདིའི་སྐབས་སུ་སྟོང་ཉིད་རྟོགས་རྒྱུའི་སྟོང་ཉིད་དེ་ཡང་སྤྱིར་བཏང་གི་སྟོང་གཞི་བུམ་པ་ལ་སོགས་པའི་སྟེང་གི་སྟོང་ཉིད་མ་ཡིན་པ་སེམས་ཀྱི་དེ་ཉིད། སེམས་ཀྱི་ཐོག་ན་སངས་རྒྱ་ངེས་པའི་སེམས་རྒྱ་ཐུབ་པའི་རིགས་ཁྱད་པར་ཅན་ཡོད་པ་རྟོགས་ན། དེ་ནས་འོ་ད་ཁོ་ལ་དེ་སངས་རྒྱས་སྒྲུབ་བྱེད་ཀྱི་རྒྱུ་ཁྱད་པར་ཅན་ཡོད་པ་ཤེས་ནས་དེ་ནས་སངས་རྒྱས་ལ་འཇུག་པ་དེ་དབང་རྣོན་གྱི་འཇུག་ཚུལ་རེད། ཨོ་དེ་མོ་རེད་འདི་བཤད་མྱོང་ར། ཡིན་ནའང་རྗེ་བཙུན་པའི་ལུགས་ལྟ་བུ་ཟེར་ན་དབང་པོ་རྣོ་རྟུལ་ཟེར་བ་དེ་ཆོས་ཀྱི་རྗེས་འབྲང་དང་གང་ཟག་གི་རྗེས་འབྲང་གི་དབྱེ་བ་འབྱེད་ཀྱི་རེད་མ་གཏོགས། བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་རྟོགས་མ་རྟོགས་ཀྱི་སྟེང་ནས་འབྱེད་ཀྱི་མ་རེད་ཟེར། དེས་ན་དབང་པོ་རྟུལ་པོ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་མ་རྟོགས་པའི་ཆ་ཡོད་མ་རེད་ཟེར་ར། ད་དེ་ཚོ་རང་ཞར་ཞོར་ར་ཁྱེད་རྣམ་པ་དྲན་འགྲིག་སོང་ནོ་མ་གཏོགས། ཁྱེད་རྣམ་པས་ད་ལྟ་ཞིབ་ཅིང་ཕྲ་བ་རྩོད་པ་ཡིས་སོང་ནི་རེད་ར། དེ་མི་ཚད་ང་ཚོས་ད་ཆི་ཟེར་གོ་ནི་རེད་གོ། ཐེག་པ་གསུམ་ཀའི་ལམ་གྱི་ལམ་འདི་ཐེག་ཆེན་གྱི་ལམ་དུ་ཞུགས་པ་ལ་ངེས་པར་དུ་ཉན་རང་གི་ལམ་ལ་ཞུགས་ད་དགོས་པ་མ་རེད་དེ། ཐེག་པ་ཆེན་པོའི་ལམ་རྒྱུད་ལ་སྐྱེ་བ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དང་སྐྱེས་བུ་ཆུང་ངུའི་ཐུན་མོང་བའི་ལམ་དེ་སྦྱོང་བ་སྔོན་དུ་འགྲོ་དགོས་ནི་ཨེ་རེད། ད་མངོན་རྟོགས་རྒྱན་ནམ་མཆོད་བརྗོད་ཀྱི་འགྲེལ་དུ་སུ་བཏང་ནས་བལྟས་ན་ཏན་ཏན་མགོ་ཡུ་བཟོ་འདྲ་བོ་ཆགས་བསྡད་ནི་ར། དེས་ན་ད་སྐྱེས་བུ་ཆེན་པོའི་ལམ་རྒྱུད་ལ་སྐྱེ་བ་ལ་མྱོང་བ་ཁྱད་པར་ཅན་ཐོབ་པ་ལ་སྐྱེས་བུ་འབྲིང་གི་ལམ་རྒྱུད་ལ་སྐྱེ་དགོས་ན། ངེས་འབྱུང་རྒྱུད་ལ་སྐྱེ་དགོས་ན་གང་ཟག་གི་བདག་འཛིན་ལ་ངེས་པར་འབྱུང་ཨེ་དགོས་ཟེར། དེ་དག་འབྱུང་ན་ཡང་སྟོང་ཉིད་རྟོགས་པར་ཐལ་རེ། སྟོང་ཉིད་ངེས་པར་དུ་རྟོགས་དགོས་མི་དགོས་ལ་སོགས་པ་ད་དེ་ཚོ་དོགས་པ་དེ་དག་ཡང་དེ་མོ་དེ་མོ་ཟིག་རེད། ད་ནི་ད་གང་ལྟར་ན་ཟེར་ར། ད་ང་ཚོས་འདི་ཆི་ཟེར་དགོས་ནི་རེད་གོ། བྱང་ཆུབ་ཀྱི་སྙིང་རྗེ་ཆེན་པོ་ཟེར་རྒྱུ་ད་དེ་མོ་རྩ་ཆེན་པོ་ཟིག་རེད་གསུངས་ནི་རེད། དཔལ་ལྡན་ཟླ་བས་ད་དེའི་སྐོར་ནས་མང་མང་ཟིག་མི་བཤད་རྒྱུ་བྱས་ར། ད་རྣམ་པ་ཁྱེད་ཀྱིས་དོགས་གཅོད་ཡིན་ན་ད་ང་ཚོས་ད་ལོ་ངོ་བརྒྱ་ཕྲག་སྟོང་ཕྲག་ག་དེ་རིང་རྩོད་པ་ཡིན་ནི་རེད། འོ་ན་ད་ང་ཅག་དྲི་བ་ཟིག་ཡོང་རྒྱུ་རེད་ར། ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གང་ཟག་ཞིག་ལ་མཚོན་ན་ད་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་དེ་འདྲའི་གལ་ཆེ་བ་ཞིག་ཡིན་སྲིད་ཀྱི་རེད། རེད་དེ། ང་ཚོས་ད་ལྟའི་འཛམ་གླིང་འདི་ན་ནང་པའི་ཆོས་ལ་སློབ་མཁན་རྣམས་ཀྱི་ནང་དུ་ཚེ་འདིའི་ཐོག་བྱང་ཆུབ་ཀྱི་སེམས་རྒྱུད་ལ་ཨེ་སྐྱེ་ཡ་བསམ་གི་འབད་པ་བྱེད་མཁན་གྱི་མྱི་ཅི་ཙམ་ཡོད་ཀྱི་རེད། དངོས་གནས་དྲང་གནས་ཀྱི་ད། ང་སངས་རྒྱས་སུ་ཐོབ་ན་ཅི་མ་རུང་། ད་ཚེ་འདིའི་རྒྱུད་ད་ཚེ་འདིའི་ཐོག་བྱང་ཆུབ་ཀྱི་སེམས་སུ་རྒྱུད་ད་སྐྱེས་ན་ཅི་མ་རུང་བསམ་མཁན་ཆི་མོ་ཟིག་ཡོད་ཀྱི་རེད། ཤིན་ཏུ་དཀོན་པོ་རེད་ར། དེ་མ་ཟད་ཚེ་འདིའི་ཐོག་དངོས་གནས་དྲང་གནས་ཀྱི་ཐར་བ་ཟིག་ཐོབ་ན་ཅི་མ་རུང་བསམ་ནས་དེའི་ལམ་ལ་བརྩོན་མཁན་ཅི་ཙམ་ཡོད་ཀྱི་རེད་ཟེར་ན་ཤིན་ཏུ་དཀོན་པོ་རེད། དེ་ལ་སྨོན་པ་བྱེད་མཁན་དང་སྨོན་ལམ་འདེབས་མཁན་དང་ད་འདོན་པ་དང་དེ་ཚོའི་སྐབས་སུ། ཐར་བ་དང་ཐམས་ཅད་མཁྱེན་པ་སོགས་ལ་སྨོན་པ་བྱེད་མཁན་ཡོད་ནི་ཨེ་རེད་ཟེར་ན་ད་ཡོད་པ་100%་རེད། དེ་རེད་དེ་གནས་སྐབས་གནས་སྐབས་ཀྱི་སྨོན་པ་མ་གཏོགས་བཅོས་མིན་གྱི་ཐོག་ནས་ཐར་བ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་གཞན་ཕར་བཞག་ད་ནང་པ་རང་གི་རྗེས་སུ་འཇུག་པ་དེའི་ནང་ནས་དགེ་སློང་དང་དགེ་ཚུལ་གྱི་སྡེ་ནའང་ད་ཤིན་ཏུ་དཀོན་པོ་ཡིན་པ་མངོན་སུམ་རེད་ར། འོ་ན་འཇིག་རྟེན་འདིའི་ནང་ནས་ནང་པའི་རྗེས་སུ་འཇུག་པ་ཕལ་མོ་ཆེ་ཟིག་ཆི་མོ་ཟིག་རེད་ཟེར་ན། ཐར་བ་དང་ཐམས་ཅད་མཁྱེན་སྨོན་པའི་གནས་སུ་བྱེད་པ་རེད་ར། ཡིན་ནའང་དངོས་གནས་དྲང་གནས་ཀྱི་སེམས་ལ་སྐྱེས་བུ་ཆུང་ངུའི་ལམ་ཙམ་དོན་དུ་གཉེར་མཁན་ཤ་སྟག་རེད་ད། ཚེ་འདི་སྐྱིད་པོ་ཟིག་ཡོང་ན་ཚེ་ཕྱི་མ་སྐྱིད་པོ་ཟིག་ཡོང་ན། དེ་ནས་བསམ་དགོས་ཡོད་ནི་རེད་ར། དེ་བསམ་དགོས་ཡོད་དུས་དེ་འདྲའི་གི་ང་ཚོ་ལྟ་བུ་ཟེར་ན་ད་ཐམས་ཅད་ད་སྨོན་ནི་མིན་ར། གང་ཟག་ཁ་ཤས་ཤེས་ནི་མ་རེད་མ་གཏོགས་ད་ང་ལྟ་བུ་མང་ཆེ་བ་ཟིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཡིད་ཆེས་དང་ངེས་ཤེས་ཡང་ཡོད་ནི་ར། ཐར་བ་དང་ཐམས་ཅད་མཁྱེན་པ་ལ་སོགས་པ་བཅོས་མིན་གྱི་མྱོང་བ་ལམ་ལ་འབད་པ་ཡང་བྱེད་མི་ཐུབ་ནི། ཚེ་འདི་དང་ཕྱི་མ་ལ་བདེ་ཡང་དོན་དུ་གཉེར་མཁན་གྱི་དེ་འདྲའི་གི་མང་བོ་ཟིག་ག་མཚོན་ན་སྙིང་རྗེ་ཆེན་པོ་ཟེར་རྒྱུ་དེ་གལ་ཆེན་པོ་རེད། འོ་སྙིང་རྗེ་ཟེར་རྒྱུ་དེ་གལ་ཆེན་པོ་རེད། ད་སྙིང་རྗེ་ཆེན་པོ་ཟེར་ན་ད་ཐེག་ཆེན་གྱི་རིགས་སད་པའི་མཚམས་འདྲ་འདྲ། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ནི་ཐེག་པ་ཆེན་པོར་ཆགས་སོང་བ་རེད་ར། སྙིང་རྗེ་ཆེན་པོ་དེ་སྙིང་རྗེ་ཆུང་ངུ་ཟིག་ནས་སྐྱེས་ནས་ཡོང་ནི་རེད་ད། ཡ་དེ་ན་ཐམ་གི་དེ་ང་ཚོ་བསྐྱར་དུ་དྲི་བ་ཡིན་ན་ཆོག་ལམ་དེ་གཉིས་ཀྱི་རྩ་བ་སྙིང་རྗེ་ཆེན་པོ་ཡིན་ན། འོ་ན་སྙིང་རྗེ་ཆེན་པོའི་རྩ་བ་ཆི་ཟིག་རེད། སྙིང་རྗེ་ཆེན་པོའི་རྩ་བ་ཏན་ཏན་སྙིང་རྗེ་ཆུང་ངུ་རེད་ར། རྒྱལ་བ་རིན་པོ་ཆེས་གསུངས་ན་ཆི་ཟིག་རེད་ཟེར་ན། རིས་སུ་ཆད་པའི་སྙིང་རྗེ་དང་རིས་སུ་མ་ཆད་པའི་སྙིང་རྗེ་གཉིས་དབྱེ་རྒྱུ་ཡོད་གི། རིས་སུ་ཆད་པའི་སྙིང་རྗེ་དེ་ལྷན་སྐྱེས་རེད། མྱི་སྲོག་ཆགས་རང་གི་ལྷན་སྐྱེས་ཀྱི་གཤིས་ན་རིས་སུ་ཆད་པའི་སྙིང་རྗེ་དེ་ཡོད་པ་དེ་རིས་མེད་ཀྱི་སྙིང་རྗེ་སྐྱེ་བའི་ད་རྒྱུ་གཙོ་བོ་རེད་དོ་གསུང་གི། དེ་སོང་ན་ད་ང་ཚོ་རྣམས་ལ་མཚོན་ན་ད་རིས་སུ་ཆད་པའི་སྙིང་རྗེ་ཙམ་རེད། ད་སྙིང་རྗེ་རེད་ར། ད་སྙིང་རྗེའི་མཚན་ཉིད་འདྲ་ཟིག་ཡིན་ན། ཨ་གི་ཅི་ཆི་ཟིག་དགོས་ནི་རེད་གོ། ད་རྒྱ་གཞུང་དེ་ཚོའི་ནང་ན་གསལ་བོ་བཞག་ཡོད་ན་ཁྱེད་རྣམ་པས་ག་ལེ་ག་ལེ་བལྟས་ན་གསལ་བོ་རིག་རྒྱུ་རེད་ར། ད་ཀུན་མཁྱེན་ཆོས་འབྱོར་དཔལ་བཟང་ལྟ་བུ་ཟིག་ན། གཞན་སྡུག་བསྔལ་དང་བྲལ་འདོད་ཀྱི། རྣམ་པས་རབ་ཏུ་ཕྱེ་བའི་འཇུག་པའི་སེམས་བྱུང་། སྙིང་རྗེའི་མཚན་ཉིད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པས་རབ་ཏུ་ཕྱེ་བའི་འཇུག་པའི་སེམས་བྱུང་སྙིང་རྗེ་ཆེན་པོའི་མཚན་ཉིད་གསུངས་པ། དེས་ན་སྙིང་རྗེ་དང་སྙིང་རྗེ་ཚད་མེད་ནི་ཕྱི་རོལ་པའི་རྒྱུད་ལ་ཡང་ཡོད། སྙིང་རྗེ་ཆེན་པོ་ནི་ད་ཕྱི་རོལ་པ་དང་དེ་ཚོའི་རྒྱུད་ལ་གཏན་ནས་མེད་ཟེར། ནང་པ་ཁོ་ནའི་རྒྱུད་ལ་ཡོད་ཟེར། དེ་སོང་ན་ད་སྙིང་རྗེ་ཟེར་རྒྱུ་ད་སྙིང་རྗེ་ཚད་མེད་ལ་སོགས་པ་ད་ཡོངས་ཁྱབ་ཀྱི་འདི་ཡང་གསུང་དགོས་ནི་རེད་ར། ད་པཎ་ཆེན་བསོད་ནམས་གྲགས་པས་སྙིང་རྗེ་ཆེན་པོ་མཚན་ཉིད་ཟིག་བཞག་གི་ད། ད་དེ་རབ་བྱེད་ཟིག་སྦྱར་མི་ཁྱད་པར་ཙམ་རེད། ཧར་ཀྱི་ཀུན་མཁྱེན་ཆོས་འབྱོར་དཔལ་བཟང་དང་གཅིག་པ་རེད། ད་རྣམ་པ་གཉིས་ཀ་དགེ་སློབ་རེད་ར། དེ་སོང་ན་ད་གང་ལྟར་ན། ད་ང་ཚོས་འདི་དབུ་མ་འཇུག་པ་འདི་མོ་རྩོད་པའི་སྐབས་སུ་ང་ཚོའི་བསམ་པའི་ནང་སྤྱིར་བཏང་སྙིང་ཆི་ཟིག་ང་ཚོས་ད་སྙིང་རྗེ་དེ་དངོས་གནས་དྲང་གནས་གི་ད་སྙིང་རྗེ་ཆེན་པོ་དེ་ཐེག་པ་ཆེན་པོའི་རྒྱུ་དུས་འབྲས་དུས་ཐམས་ཅད་ད་དེ་མོ་གལ་ཆེན་པོ་ཟེར་ན། འོ་ན་སྙིང་རྗེའི་སེམས་དེ་ང་ཚོའི་སྐྱེ་བོ་ཕལ་པ་རྣམས་འཇིག་རྟེན་ན་གནས་ན་བདེ་སྐྱིད་དང་ལེགས་ཚོགས་ཀྱི་རྩ་བ་ཟིག་རེད་ན་མ་རེད། ད་དེ་ལ་ང་ཚོས་ཆི་ཟིག་དགོས་ནི་རེད་གོ། རྟོག་དཔྱོད་དང་བསམ་བློ་མང་བོ་གཏང་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་རྒྱུ་མཚན་ཆི་ཟིག་རེད་ཟེར་ན། ང་ཚོའི་ལྟ་གྲུབ་སྟོན་པའི་གཞུང་ལུགས་འདི་དག་ཐེག་ཆེན་གྱི་ལམ་དུ་ཞུགས་མཁན། ཡང་ན་ཆི་ཟིག་ཉན་རང་གང་རུང་གི་ལམ་དུ་ཞུགས་མཁན་རྣམས་ལ་ཕན་ཐོགས་ཡོད་པ་མ་གཏོགས། ང་ཚོ་འཇིག་རྟེན་ནས་ནང་པའི་ཆོས་ལ་སློབ་མཁན་གྱི་སྐྱེ་བོ་མང་ཆེ་བ་ཟིག་བླང་དོར་སྟོན་བྱེད་ཀྱི་གཞུང་མ་རེད་ཟེར་བཞག་ན། དེ་ནས་གནད་འགག་ཆགས་འདུག་ནི་རེད། ད་ལྟ་གཞུང་དེ་བེད་སྤྱོད་མེད་གི་བེད་སྤྱོད་མེད་གི་བེད་སྤྱོད་མེད་གི་ཟེར་ནས་བཤད་དོན་དེ་རེད་ར། དེ་སོང་ན་དབུ་མ་འཇུག་པའི་མཇུག་ཏག་ཏག་ན་ཆི་ཟིག་གསུངས་ནི་རེད་ཟེར་ན། དེའི་ཕྱིར་མཁས་པ་རིན་པོ་ཆེ་ཡི་གླིང་དུ་མཆིས་པའི་སྐྱེ་ཚོགས་ཀྱིས། ངལ་བ་ཉི་ཚེ་གྲོང་ཁྱེར་ཡིད་འོང་བར་དུ་རྣམ་པར་འགོད་པ་ལྟར། ཆི་ཟིག་རེད་ཟེར་ན་རྒྱ་གར་ནས་སྔོན་ཆད་རྒྱ་མཚོའི་གླིང་ང་ནོར་བུ་རིན་པོ་ཆེ་ལེན་ནས་འགྱོ་ནི་རེད། ཚོང་བ་ཁུར་མ་རེད་གི་མྱི་བརྒྱ་ཕྲག་མང་བོ་འགོར་དེ་ཡིན་ནི། ད་ལྟ་གི་ལྷ་ན་ང་ཆ་ནོར་བུ་རིན་པོ་ཆེ་ལེན་ནས་འགྱོ་ཟེར་ན། རྒྱ་མཚོའི་གླིང་གི་ནོར་བུ་རིན་པོ་ཆེ་ཟེར་ན། སྐམ་ས་ན་མེད་ཀྱི་རྡོ་གི་རིགས་འདྲ་མི་འདྲ་ད། གང་ལྟར་དེ་ཐམས་ཅད་པོ་མྱི་རྣམས་ལ་དཀོན་པའི་འདུ་ཤེས་ཀྱིས་དུ་ནོར་བུ་རིན་པོ་ཆེ་རེད་ར། དེ་ལེན་ནས་སོང་དུས་ན་ད་ཐག་རིང་འགྱོ་དགོས་ནི། ཐག་རིང་སོང་ཟིག་གི་ལམ་ནང་ནས་དཀའ་སྣང་བྱུང་ནི་རེད། ད་གི་དེད་དཔོན་མཁས་པ་ཞིག་བློ་དང་ལྡན་པ་ཡིན་ན་རང་གི་གྲོགས་པོ་རྣམས་མི་དཀའ་བའི་ཆེད་དུ། གྲོང་ཁྱེར་འདུ་འཛི་འདྲ་མི་འདྲ་བའི་ས་བོའི་ནང་ཁྲིད། ཡང་མིན་ན་ལམ་ནང་ནས་སྒར་འདྲ་རྒྱབ་སྐྱིད་པོ་ཡིས་ར། ད་འདི་ན་སྤྲུལ་བ་ལྟར་དེ་མོ་སོང་བ་ནི་རེད། ད་སྤྲུལ་བ་ལ་སྦྱར་དགོས་ཀྱི་མེད་གི་ར། ལམ་ནང་ནས་གང་ལྟར་དེ་དག་གི་ཕུགས་ཀྱི་དོན་དག་འགྲུབ་པའི་ཆེད་དུ་ཁོ་ཚོ་ངལ་བ་སངས་པའི་ཕྱིར་དུ་དེ་ཐབས་མང་བོ་བསྟེན་ནི་རེད་ཟེར། ཁྱོད་ཀྱིས་ཐེག་པ་འདི་ནི་སློབ་མ་ཉེར་བཞི་པའི་ཚུལ་ལ་ཡོད། སྦྱར་ཞིང་རྣམ་པར་དབེན་ལའང་བློ་སྦྱོང་རྣམས་ལ་ལེགས་སོ་གསུངས་ཟེར་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་ཡང་གང་བསྟན་པའི་ཆོས་ཐམས་ཅད་མཐར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་ཡིན་ན་ཡང་། གདུལ་བྱ་རང་རང་གི་ཁམས་དང་མོས་པ་དང་ནུས་པའི་དབང་གིས་ཆོས་དེ་གོ་རིམ་ཟིག་ལམ་གྱི་གོ་རིམ་མང་བོ་ཡོད་གི། ཉན་རང་གི་ཆོས་བསྟན་ནོ་ས། དེ་ནས་འཁོར་བའི་ཆོས་ཉོན་མོངས་པའི་རྣམ་པར་དབེན་པ་རྣམས་ལ་ལོགས་སུ་ཐེག་པ་ཆེན་པོའི་ཆོས་བསྟན་ནོ་ས། དེ་ཉན་རང་གི་དེའི་གོང་ན་ཡང་སྐྱེ་བོ་རང་གི་རྣམས་སོ་སོའི་སྐྱེ་བོ་འཇིག་རྟེན་སྐྱེ་བོ་ཆུང་ངུ་རྣམས་ལའང་དེ་དང་འཚམ་པའི་ཆོས་ཟིག་ཉམས་སུ་ལེན་རྒྱུ་ཡོད་གི་ཟེར། དེ་ནས་དབུ་མ་འཇུག་པའི་སྙིང་རྗེའི་ཆོས་སྐོར་ལྟ་བུ་ཟེར་ན་ང་ཆོས་འདི་མོ་ཟིག་བཙལ་ནི་རེད་ར། སྙིང་རྗེའི་ཆོས་སྐོར་གཙོ་དེ་དམ་བཅའ་བ་རྟགས་གསལ་བཏང་ནི་རེད། དང་བཏང་ནས་སྔ་མ་ད་ང་ཚོ་གྲུབ་དོན་ཆི་ཟིག་གི་སྟེང་ནས་བལྟས་ན། ད་སྙིང་རྗེ་ཟེར་གི་འདུག་རྒྱུ་དེ་རིམ་པ་མང་བོ་ཟིག་ནས་ཉམས་སུ་ལེན་རྒྱུ་ཡོད་པ་དེ་ང་ཚོ་བསམ་བློ་གཏང་དགོས་གི་བསམ་གི། ད་ཉན་རང་ཡིན་དང་ད་ལྷག་པར་དུ་ཐེག་པ་ཆེན་པོའི་སྙིང་རྗེ་ཆེན་པོ་གང་དེ་ཉམས་སུ་ལེན་ཚུལ་ལ་ད་ང་ཚོས་མང་བོ་བཤད་མི་དགོས་པ་ཆེ་ར། ད་གཞུང་ལུགས་ན་ཤིན་ཏུ་མང་བོ་རེད། ད་ང་ཚོའི་སྐྱེ་བོ་རང་ག་རྣམས་ལ་མཚོན་ན་སྙིང་རྗེ་ཟེར་གི་འདུག་རྒྱུ་དེ་རང་དང་གཞན་གཉིས་ཀ་ཕན་པ་འབྱུང་བྱེད་ཀྱི་འཇིག་རྟེན་གྱི་ལེགས་ཚོགས་ཀྱི་རྩ་བ་ཟིག་ཨེ་རེད། གལ་ཏེ་དེ་ཡིན་ན། གལ་ཏེ་དེ་ཡིན་ན། སྙིང་རྗེ་ཟེར་རྒྱུ་བོ་དེ་ང་ཅག་གིས་ཆི་ཟིག་ཡིན་དུས་སློབ་གསོ་དེ་སྤེལ་དགོས་རྒྱུ་ཟིག་རེད། སྙིང་རྗེ་ཟེར་རྒྱུ་དེ་ཆི་ཟིག་ཡིན་ཉམས་ལེན་ཡེད་དགོས་རྒྱུ་ཟིག་རེད་ཟེར་དེ་དྲི་བ་ཟིག་རེད། ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་ནང་ན། དགེ་བཤེས་ཐུབ་བསྟན་སྦྱིན་པས་ནུབ་ཕྱོགས་ཀྱི་མཐོང་སྣང་གི་ནང་ཆོས་ཆི་མོ་ཟིག་རེད་དེ་ངོ་སྤྲོད་ཡེད་ནི་གི་སྐད་ཆ་ཟིག་གོ་མྱོང་། སྐད་ཆ་དེ་གོ་མྱོང་དུས་དེའི་ནང་ན་ཆི་ཟིག་གསུང་གི་ཡོད་གི་ཟེར་ན། ནུབ་ཕྱོགས་པ་རྣམས་ཀྱི་སྣང་ངོ་ལ། རང་གི་སྤྱིར་བཏང་གི་ནུབ་ཕྱོགས་པ་རྣམས་ཀྱི་སྣང་ངོ་ལ། བོ་དྷི་ས་ཡན་ཟེར་དུས་སངས་རྒྱས་ཆོས་ལུགས་ཟེར་དུས་ཐེངས་དང་པོ་ཁོ་ཚོ་ལ་དོན་སྤྱི་དང་པོ་གང་ཤར་ནི་ཟེར་ན་སྒོམ་ཤར་ནི་རེད། འོ་ནང་པ་བ་ཟེར་དུས་སྒོམ་རྒྱག་ཨེ་ཤེས། སྒོམ་རྒྱག་རྒྱུ་ཡིན་ན་ཁྱེད་ཅག་སྒོམ་རྒྱག་མཁན་ཡིན་ན་ཟེར་ནོ་དང་དོན་སྤྱི་དང་པོ་དེ་རེད། ནུབ་ཕྱོགས་སྤྱི་ཚོགས་ལ་བཞག་པའི་བག་ཆགས་དེ། དེའི་བག་ཆགས་དེ་སུས་བཞག་ནི་རེད། ང་ཚོའི་བོད་ཀྱི་ནང་བསྟན་པས་བཞག་ནི་ཨེ་རེད། མ་རེད་ར། ཁོ་ཚོ་དང་པོ་འབྲེལ་བ་ཡེད་ས་དེ། ཆི་ཟེར་ཨེ་ཤ་ཡ་ཤར་མའི་འབར་མ་དང་ཐེ་ལན་ཏྲ་དང་དེ་དག་གི་ནང་བ་རེད། ད་དེ་དག་གི་ནང་བ་རྣམས་ཀྱིས་ནམ་ནར་མའི་ཀུན་ཏུ་སྤྱོད་པ་གི་ནང་སྒོམ་གྱི་ཉམས་ལེན་ཤིན་ཏུ་རྒྱ་ཆེན་པོ་རེད་ར། དེའི་ནང་ནས་དྲན་པ་ཉེར་བཞག་གི་ཉམས་ལེན་ཡིན་དགོས་ས་རེད། ད་དེ་དྲན་པ་ཉེར་བཞག་དེ་ཡང་ང་ཚོའི་ཐེག་པ་ཆེན་པོའི་འགྲེལ་སྟངས་ལྟ་བུའི་དེ་མོ་གི་དཀའ་མོ་ཟིག་ཡིན་གི་མེད་གི། ཁོང་ཚོས་དྲན་པ་ཉེར་བཞག་གི་ཉམས་ལེན་དེ་སླ་མོ་སླ་མོ་ཟིག་ཡིན་གི་ད། དེའི་མི་ཚད་ད་ལྟ་ནང་པའི་གི་འཛམ་བུ་གླིང་གི་ད་རིག་གཞུང་གི་ནང་ན་བཞག་པའི་བག་ཆགས། རིག་གཞུང་གི་ནང་ན་ལེགས་སྐྱེས་གཙོ་བོ་ཞིག་སྒོམ་ཕུལ་བ་ནི་རེད་ར། སྒོམ། ད་སྒོམ་འདྲ་ཟེར་ན་ནུབ་ཕྱོགས་ནས་དར་ཆེ་སོང་ནི་ད་དེའི་འབྱུང་ཁུངས་དེ་ནང་པ་ཡིན་པ་ཡང་མང་བོ་ཟིག་གིས་ཧ་གོ་གི་མེད་གི་ཟེར། ཁས་ཡང་ལེན་གི་མེད་གི་ཟེར། ནང་པའི་སྒོམ་དེ་སྤྱིར་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་སྒོམ་རེད་ད། ད་ལྟ་ཡོངས་ཁྱབ་ཏུ་ཁྱབ་བཞིན་པའི་སྒོམ་དེ་འཇིག་རྟེན་འདིའི་བདེ་ཐབས། འཇིག་རྟེན་འདིའི་ལུས་སེམས་གཉིས་ཀ་བདེ་ཐབས་ཀྱི་སྒོམ་ཟིག་ཆགས་འདུག་ནི་རེད། དེ་ཡིན་ན་དེ་ལ་མ་འགྲིག་པ་གང་ཡང་མེད་གི་ར། ང་ཚོའི་ནང་པའི་ཆོས་ཀྱི་ནང་ནས་འཇིག་རྟེན་འདིའི་བདེ་སྐྱིད་ཀྱི་ཆེད་དུ་ལེགས་སྐྱེས་ཆུང་ཆུང་ཟིག་ར་ཕུལ་ཐུབ་ན་ཨང་དང་པོ་རེད། ཁྱེད་ཚོས་དེ་སྒོམ་ཡང་དག་པ་མ་རེད། ཁྱེད་ཚོས་དེ་འཁོར་བ་ལས་གྲོལ་བའི་རྐྱེན་དུ་འགྲོ་གི་མ་རེད་ཟེར་དགག་པ་བཏང་ན་ད་གཏན་ནས་འགྲིག་གི་མ་རེད་ར། སྒོམ་ཟེར་རྒྱུ་དེ་རིམ་པ་མང་བོ་ཡོང་ནི་ད། ཁོང་ཚོས་ཚེ་འདིའི་ལུས་སེམས་ཀྱི་བདེ་ཐང་གི་ཆེད་དུ་སྒོམ་དེ། སྒོམ་ཚུལ་དང་སྒོམ་གྱི་རྣམ་གཞག་དེ་ང་ཚོའི་ནང་པའི་གཞུང་ནས་འཛམ་བུ་གླིང་ཧ་ར་ལེགས་སྐྱེས་འདྲ་བོ་ཕུལ་ཡོད་ནི་རེད་ད། གང་ལྟར། བག་ཆགས་དང་པོ་དེ་སྒོམ་རེད་ཟེར་གི། བག་ཆགས་གཉིས་པ་གང་རེད་ཟེར་ན་བརྩེ་བ་དང་སྙིང་རྗེ་ཡོད་ཟེར་རྒྱུ་དེ་རེད་ཟེར། བག་ཆགས་གསུམ་པ་གང་རེད་ཟེར་ན་ལྟ་གྲུབ་ཟབ་མོ་ཡོད་ཟེར་རྒྱུ་དེ་རེད་ཟེར། བག་ཆགས་གསུམ་པ་དེ་མཁས་པ་རྣམས་ཀྱི་སྡེ་མ་གཏོགས་ཡོངས་ཁྱབ་ཏུ་མེད་གི་ཟེར། ད་དེ་ང་ཚོས་ཚོད་དཔག་ཟིག་བྱས་ན་ར། དེ་ང་རྒྱུ་མཚན་མེད། རྒྱུ་མཚན་ཡང་ཚད་ལྡན་གྱི་རྒྱུ་མཚན་མེད་ད། ཚོད་དཔག་ཟིག་བྱས་ན། ནང་པའི་གཞུང་ལ་ལྟ་གྲུབ་ཟབ་མོ་ཡོད་ཟེར་རྒྱུ་མཁས་པའི་སྡེ་ནས་བྱུང་རྒྱུ་དེ་ཕལ་ཆེར་ང་ཚོ་བོད་བརྒྱུད་ནང་བསྟན་པའི་ཐེག་པ་ཆེན་པོའི་ལུགས་ཀྱི་ལྟ་གྲུབ་ཟབ་མོ་འདི་དག་ཁྱེར་ནས་ནུབ་ཕྱོགས་མཁས་པའི་སྡེ་ལ་འབྲེལ་འདྲིས་བྱས་ནས། ཁོང་ཚོས་ནུབ་ཕྱོགས་མཁས་པ་རྣམས་ཀྱི་ཁྲོད་དུ་ནང་པ་ལ་ལྟ་གྲུབ་ཟབ་མོ་ཡོད་ཟེར་རྒྱུ་དེ་གི་བག་ཆགས་དེ་ང་ཚོའི་བོད་པའི་ནང་བསྟན་པས་བཞག་ནི་ཨེ་ཡིན་ན་བསམ་གི་ད། ཚན་རིག་དང་ནང་པའི་བར་གྱི་བགྲོ་གླེང་ད་དེ་ཚོ་དང་མ་སིང་ག་ལ་ནས་འགོ་བརྩམས་ནི་རེད་ད། གང་ལྟར་རྗེས་སུ་ད་གོང་ས་མཆོག་ནས་ཐེངས་30་ནང་ཟིག་ག་འདི་གི་བགྲོ་གླེང་དེ་རྒྱུན་སྐྱོང་དང་སྐྱོང་བཞིན་པ་ལ་སོགས་པའི་ཐོག་ནས་བལྟས་ན་ལྟ་གྲུབ་ཟབ་མོ་ཡོད་ཟེར་རྒྱུ་དེ་ང་ཚོའི་བག་ཆགས་བཞག་ནི་ཨེ་ཡིན་ན་བསམ་གི། གང་ལྟར་ན། འཇིག་རྟེན་སྤྱིའི་མཐོང་སྣང་ནང་པ་ཟེར་དུས་ན་དེ་འདྲའི་བག་ཆགས་གསུམ་གི་ཐོག་ན་ཡོད་གི་ཟེར། ད་དེའི་བག་ཆགས་གསུམ་འཇོག་བྱེད་ཀྱི་ནང་གི་སྙིང་རྗེའི་ཆོས་འདི་ད། སྤྱིར་ཆོས་ལུགས་སུ་དང་སུ་ཡིན་ན་སྙིང་རྗེ་ཡོད་ནི་རེད། ཡེ་ཤུའི་ཆོས་ལུགས་པ་ཡིན་ན་ཀུན་བརྩེ་འཇིག་རྟེན་ཀུན་ཁྱབ་ཀྱི་བརྩེ་བ་ཟེར་རྒྱུ་བཤད་ནི་རེད། པོ་ཨེ་ཟེར་ནི་རེད་རྒྱ་སྐད་གི། ཁོ་ཚོ་ཡང་བརྩེ་བ་བཤད་ནི་རེད་ར། བརྩེ་བ་མི་བྱེད་པའི་ཆོས་ལུགས་སུ་ཡང་ཡོད་མ་རེད། བརྩེ་བའི་རྣམ་གཞག་དག་གཏན་ན་འབེབས་ནི་རེད། རེད་དེ་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ཆོས་གཅིག་པུ་འདི་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ན། ད་ཆོས་ཟེར་རྒྱུ་དེ་རྡོག་རྡོག་གཅིག་ངོས་བཟུང་ན་གང་རེད་ཟེར་ན་སྙིང་རྗེ་ཆེན་པོ་རེད་གསུངས་ནི་རེད། རྒྱལ་སྲས་འཕགས་པ་ལྷས་ཡང་ཞི་བ་ལྷས་ཡང་མདོར་ན་ཆོས་ནི་མི་འཚེ་བ་ཡིན་གསུངས་ནི་རེད། དེ་ན་ད་དངོས་གནས་དྲང་གནས་ཀྱི་སྙིང་རྗེ་ཆེན་པོ་ཟེར་རྒྱུ་བོ་དང་མི་འཚེ་བ་ཟེར་རྒྱུ་དང་འཇིག་ཚོགས་འཇིག་རྟེན་གྱི་བདེ་དགེ་གི་རྩ་བ་རེད་དང་མ་རེད་ཟེར་ན་ད་གཞི་ནས་རྩོད་པ་རྒྱག་རྒྱུ་རེད་ར། དེ་བརྒྱ་ཆ་100་ང་ཚོས་དེ་ཡིན་ཟེར་ན་ཨོ་ལགས་སོ་བདེན་གི་དེ་ཟེར་ནི་མ་རེད་ར། དེ་ལ་ཡང་རྩོད་པ་རྒྱག་མཁན་མང་བོ་ཡོང་ནི་རེད། རྩོད་པ་ཇི་ལྟར་ཡོང་དགོས་ནི་རེད་ཟེར་ན། དཔེ་འཇོག་མཁན་ཡིན་ན་ང་ཚོའི་སྐྱེ་བོ་ཐམས་ཅད་ཀྱི་མངོན་འདོད་འདི་ཆི་ཟེར་ཟེར་ན་བདེ་སྐྱིད་དོན་དུ་གཉེར་གོ་ནི། དེ་མོ་གཉེར་མཁན་ཧ་ལམ་ཡོད་མ་རེད། བདེ་བ་དོན་དུ་གཉེར་གོ་ནི། བདེ་བ་དོན་དུ་གཉེར་ན་ཆི་ཟིག་གི་མྱིང་ང་བདེ་བ་ཟེར་ནི་རེད། དེ་གང་ཟག་རང་རང་ལན་རྒྱག་རྒྱུ་ཡོད་རྒྱུ་རེད། རེད་ད་འཛམ་གླིང་གི་ཐོག་ག་དེང་སང་བདེ་སྐྱིད་ཀྱི་ཚད་གྲངས་ཟེར་རྒྱུ་ཟེར་རྒྱུ་ཡོད་ནི་རེད། 幸福指数 ཟེར་ནི་རེད་རྒྱ་སྐད་གི། བདེ་སྐྱིད་ཀྱི་ཚད་གྲངས་ཟེར་རྒྱུ་དེ་རྩི་གྲངས་དུ་བྱུང་ནི་ད་ལོ་30་ནང་ཟིག་གི་ལོ་རྒྱུས་མི་འགོར་ཡོད་ནི་མ་རེད། ཐོག་མར་དུ་དེའི་ལྟ་ཚུལ་དུ་འདོམས་མཁན་འབྲུག་པའི་རྒྱལ་པོ་རེད། འབྲུག་པའི་རྒྱལ་པོས་འཛམ་གླིང་གི་རྒྱལ་ཁབ་ཐམས་ཅད་ཀྱི་ལོ་རྟག་པར་དུ་ལོ་གཅིག་གི་GDP། ལོ་གཅིག་གི་དཔལ་འབྱོར་གྱི་བསྡོམས་འབོར་ཆི་མོ་ཟིག་རེད། དེའི་གྲངས་ཀ་བརྩིས། ད་ལོ་གཅིག་གི་དེ་བསྡོམས་འབོར་དུ་བརྩིས་དུས་ན། དེ་མིན་ནི་ད་རུང་བསྡོམས་འབོར་ཟིག་བརྩི་དགོས་རྒྱུ་ཡོད་གི་ཟེར་ན། ཆི་ཟིག་རེད་ཟེར་ན། རྒྱལ་ཁབ་སོ་སོ་གི་བདེ་སྐྱིད་ཀྱི་ཚད་གྲངས་དེ་ཞིག་ལྟ་རྒྱུ་གལ་ཆེན་པོ་རེད། རྣམ་པ་ཀུན་ཏུ་དཔལ་འབྱོར་གྱི་གྲངས་ཀ་དང་ལག་རྩལ་གྱི་གྲངས་ཀ་དང་དེ་འགྲན་རྩོད་གཅིག་པོ་མ་ཡིན་པ། རྒྱལ་ཁབ་སོ་སོའི་མི་ཐམས་ཅད་སུ་སུ་སྐྱིད་གོ་གི་སུ་སུ་སྐྱིད་གི་མེད་གི་འདི་ཤིན་ཏུ་གལ་ཆེན་པོ་ཟིག་རེད་ཟེར་ན། ཁོས་ལྟ་བ་དེ་བཏོན་ནི་རེད་ར། བཏོན་ནི་མི་ཚད་འབྲུག་པ་བདེ་སྐྱིད་ཀྱི་ཚད་གྲངས་མཐོ་ཤོས་ཟིག་བཞག་ནི་རེད། རྒྱལ་ཁབ་དེ་མོ་ཆུང་ཆུང་། མི་གྲངས་ཉུང་ཉུང་། དཔལ་འབྱོར་ཆུང་ཆུང་གི་འདི་ནི་བདེ་སྐྱིད་ཀྱི་ཚད་ཟེར་རྒྱུ་དེ་མཐོན་པོ་ཟིག་ཆགས་སོང་ནི་རེད། བདེ་སྐྱིད་ཀྱི་ཚད་ཟེར་རྒྱུ་དེ་མྱི་ཁུར་གི་སེམས་ཀྱི་ཚོར་བ་ཟིག་གི་ཐོག་ནས་ང་སྐྱིད་གི་བསམ་རྒྱུའི་ཚོར་བ་དེ་ཡོད་ན་ད་བདེ་ཞིང་སྐྱིད་གོ་ནི་རེད་ར། དང་པོ་དུ་འབྲུག་པའི་རྒྱལ་པོ་ལ་སོགས་འབྲུག་པའི་རྒྱལ་པོས་བཏོན་ནི་རེད། ད་རྗེས་སུ་ཨ་རི་ལ་སོགས་པ་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་བོ་ཟིག་གིས་དེ་སྤྲོ་སྣང་བྱུང་ནི། ད་དེ་ནས་དེ་ལ་ཞིབ་འཇུག་བྱས། དེ་མི་ཚད་བདེ་སྐྱིད་ཀྱི་ཚད་གྲངས་བརྩི་ཚུལ་ཡང་གྲུབ་མཐའ་མང་བོ་ཆགས་ཀྱི་མེད། ད་ལོ་2019་འདྲ་ཟིག་ཁ་ཡིན་ན་ཁ་ཉིན་ཟླ་བ་3་པའི་ཚེས་20་ཐམ་པའི་ལོ་འཛམ་བུ་གླིང་གི་རྒྱལ་ཁབ་སྐྱིད་པོ་ཨང་དང་པོ་རེད། ད་སུ་རེད་གྲུབ་འབྲས་གི་ད་ཧྥིན་ལན་རེད་ཟེར་ཡོད་ནི་རེད། ལོ་གཅིག་གི་ཟླ་བ་3་པའི་ཚེས་20་ཐམ་པ་世界幸福日ཟེར་རྒྱུ་དེ་བཞག་གོ་ནི་རེད། འཛམ་གླིང་གི་བདེ་སྐྱིད་ཀྱི་ཉི་མ་ཟེར། ཉི་མ་དེ་དུ་བསྒྲགས་གོ་ནི་རེད། ཧྥིན་ལན་ལོ་གཉིས་ཡང་འཕྲོ་རང་འཕྲོ་འཛམ་གླིང་གི་ཆེས་སྐྱིད་པའི་རྒྱལ་ཁབ་བསྡད་འདུག་ནི་རེད། ཧྥིན་ལན་ཟེར་ཚིག་གི་ཡོ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཟིག་རེད། ཡོ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཟིག་རེད། ཧྥིན་ལན་ཟེར་རྒྱུ། དེ་ཚེ་ཟིག་གི་དེ་ན་བདེ་སྐྱིད་ཀྱི་ཚད་གྲངས་ཟེར་རྒྱུ་ཆི་ཟིག་རེད་ཟེར་དུས་དེ་གྲངས་ཀ་ཟིག་མང་བོ་ཟིག་བརྩི་ཚུལ་ཡོད་གི། ད་དེའི་ནང་གི་གཙོ་བོ་ཟིག་ལྔ་གང་རེད་ཟེར་དུས་ལོངས་སྤྱོད་རེད། ད་དེང་སང་གི་སྐད་ཆ་ཡིན་ན་ཡོང་འབབ། རང་དབང་། དེ་ནས་སྤྱི་ཚོགས་རྒྱབ་སྐྱོར། དེ་ནས་བདེ་ཐང་། དེ་ནས་ཚེ་ཆི་ཟེར་དགོས་ནི་རེད་གོ། ད་ཚེ་ཚད་ཟེར་དགོས་ན་ཚེ་རིང་ནོ་དེ་ལྔ་བཞག་གི། ད་དེ་རྒྱ་ཡིག་གི་ཐོག་ནས་འདྲ་ཟིག་ཡིན་ན། 收入ཟེར་རྒྱུ། 自由ཟེར་ནོ། 社会支持ཟེར་གི། ད་གི་健康། 长寿དེ་ཆ་བཞག་ད་ང་ཚོ་གནའ་གི་སྐད་ཆ་ཡིན་ན་ཆི་ཟིག་རེད་ཟེར་ན་དང་པོ་ལོངས་སྤྱོད་འཛོམས་པ་རེད། དེ་ནས་རང་དབང་ལྡན་པ་རེད། དེ་ནས་ཞི་མཐུན་ལྡན་པ་རེད། དེ་ནས་ཚེ་རིང་བ་རེད། ནད་མེད་པ་རེད། དེ་ལྔ་བོ་ད་གཙོ་བོ་ལྔ་བོ་རེད། ད་དེ་ལྔ་བོ་འཛམ་བུ་གླིང་གི་རྒྱལ་ཁབ་ཟིག་སུ་སྐྱིད་དང་མི་སྐྱིད་ཀྱི་ཚད་གྲངས་ལྔ་དེ་བརྟག་དཔྱད་མང་བོ་ཡིན་ནི་རེད། ད་དཔེར་ན། ཁོ་ཚོའི་རྒྱལ་ཁབ་སོ་སོའི་ནང་གི་མྱི་ཐམས་ཅད་ཀྱི་ནང་ནས་སོ་སོའི་ཡིད་རྟོན་ཡོད་གི་ར། ཡིད་རྟོན་ཡོད་གི་ལྟར་གྱི་ད་འཛམ་གླིང་གི་སྟེང་གི་གྲོང་ཁྱེར་ཆེ་པོ་16་གི་ནང་ཚོད་ལྟ་ཡིན་ནི་རེད། གྲོང་ཁྱེར་16་གི་ནང་ཚོད་ལྟ་ཡིན་དུས་གྲོང་ཁྱེར་གཅིག་གི་ནང་སོང་སྒོར་ཁུག་12་ཀྱི་ནང་ན་སྒོར་མོ་དངུལ་སྨར་ནང་བཞག་དེ་ནས་དེ་འབོར་མཁན་གྱི་འབྲེལ་བ་ཡེད་ས་འབྲེལ་གཏུག་ད་དེ་ཚོ་ཧར་མདོ་སྒོར་ཁུག་དེ་ལག་ཁ་རྙེད་བཅུག་ན་འབོར་མཁན་ན་འབྲེལ་བ་ཡེད་ན་བ་ནི་ཟིག་ནང་ཡིད་བསྡད་ནི་ད། ཧྥིན་ལན་གྱི་རྒྱལ་སྲིད་ཀྱི་ཕྱོགས་སོ་སོ་ན་དེ་མོ་མྱི་གི་མི་རིགས་ས་ཀིར་ཀི་རི་མ་ཁྱེར་སོང་ན་བ་ས་ཟིག་12་ཧང་བཞག་ནི། དེ་བཞིན་དུ་འཛམ་གླིང་གི་གྲོང་ཁྱེར་སོ་སོའི་དེ་རིང་ཧང་དུ་ན་ཧྥིན་ལན་ཁེར་རོ་ནི་རྡོག་མ་གཅིག་རེ་མ་གཏོགས་གཅིག་ཙིག་ཏུ་སི་ར་བདག་པོ་རྩ་ཆེ་རུང་ནི་ད་བཞིན་ཆགས་ཟིག་ད། དེའི་ཐོག་ནས་དེ་མོ་ཡིན་ན་ཚོད་ལྟ་མང་བོ་ཡིན་ནི་དང་ནི་ད་སྤྱི་དམངས་ཀྱི་ཡིད་རྟོན་ཟེར་དགོས་ནི་རེད་གོ། ཁོ་རང་གི་ཁྱེར་སོང་ན་བ་ཤག་ཤག་གི་ས་ཆ་ཧང་ནི་དེ་ཡིན་ན་ནང་ནས་གཅིག་སི་ར་མ་འཛོམས་འཛོམས། གཅིག་ཙིག་སི་ར་འཛོམས་སོང་། གཞན་དག་ནི་ནང་ནས་ད་ལྟར་སི་ར་མི་འཛོམས་གི་མང་ཆེ་བ་ཟིག་ནི། དེ་འདྲའི་ལ་སོགས་པའི་ཐོག་ནས། ད་བརྟག་དཔྱད་མང་བོ་ད་དེ་མོ་ཁོ་ཚོ་བརྟག་ཐབས་ཟིག་མང་བཟོ་གི་ར། དེ་མོ་ཟིག་གི་བརྟག་ཐབས་ཟིག་གི་ཐོག་ནས་དེ་འདྲའི་བདེ་སྐྱིད་ཀྱི་ཚད་དུ་ངོས་བཟུང་ཟིག་ད་སྤྱིར་ན་བདེ་སྐྱིད་ཀྱི་ཚད་གྲངས་ངོས་བཟུང་དུ་ཡོ་རོབ་བྱང་ཕྱོགས་ཀྱི་ད་ཏན་མེ་ཅན་པོ་ད་ཆི་ཟིག་གོ་ནི་རེད་གོ། ནོར་ཝེ་ཅན་པོ་དེ་ཡོ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཏག་ཏག་རེད། བདེ་སྐྱིད་ཨང་དང་པོ་ཨང་དང་པོ་ཨང་དང་པོ་ཟེར་གི་འདུག་རྒྱུ་ཆ། ང་ཚོས་ག་དུས་ཡིན་ན་བསམ་པའི་ནང་འཛམ་བུ་གླིང་གི་བདེ་སྐྱིད་ཆེ་ཤོས་དེ་ཨ་མི་རི་ཀ་ཨ་ཡིན་ན་རྒྱལ་ཁབ་སྟོབས་ལྡན་རེད། དེ་ཨ་མི་རི་ཀ་ཨ་ཡིན་ན་ཡང་ན་ར་ཤི་ཡ་ཨ་ཡིན་ན་དེ་མོ་རྒྱལ་ཁབ་ཆེ་པོ་ཟིག་ད་དེ་མོ་ཟིག་ཨ་ཡིན་ན་བསམ་རྒྱུ་བསམ་པ་དེ་ནོར་དོ་ནི་རེད་ར། མྱི་ཟེར་རྒྱུ་དེ་སྐྱེ་རྒྱུ་དེ་ཡིན་དང་མིན་གི་རྒྱལ་ཁབ་ཆེན་པོ་ཟིག་ད་རྡུལ་ཕྲན་མཚོན་ཆ་ཡོད་མེད་ད། མེ་ཤུགས་འཕུར་མདའ་ཡོད་མེད་ད་ཟླ་བའི་ནང་འགྱོ་མི་འགྱོ་དེ་འདྲ་ར་མེད་གི། ཡོ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་དེ་ཆ་ཆུང་ཆུང་ཏག་ཏག་རེད། ཧྥིན་ལན་ཟེར་རྒྱུ་མྱི་ཁྲི་ཚོ་550་ཐམ་པ་མི་ཡོད་ནི་མ་རེད་ར། ལོ་གཅིག་གི་ཆ་མཉམ་གི་ཡོང་སྒོ་ཨ་སྒོར་དུང་ཕྱུར་མ་རེད། ཨ་སྒོར་ཁྲི་3 དང་7500་རེད། ད་གི་ཅིག་སྒོར་མོ་རེ་ཟེར་ན་ཁྲི་ཚོ་25་རེད་ཟེར། ལོ་གཅིག་གི་ཆ་མཉམ་གི་ཡོད་ཚད་གི་ཆ་མཉམ་གི་ཡོང་སྒོ། དེ་ནས་ད་ཞ་ཡི་ཟིག་སྐྱེས་ནས་བཟུང་སྟེ་བཟོ་གི་འབུམ་རམས་པ་གི་བར་དུ་མ་རེད། སློབ་ཆུང་ང་འགྱོ་ནས་ཞ་ཡི་སྐྱེས་ནས་བཟུང་སྟེ་ཟེར་ན་ཆོག་གི། ཡང་མིན་ན་ཁྱོད་སློབ་གྲྭ་འཛིན་པའི་འགོ་འཛིན་པ་ནས་བཟུང་སྟེ་འབུམ་རམས་པ་འགྱོ་ཡི་བར་གི་ཐམས་ཅད་སློབ་ཡོན་སྐར་མ་གང་མར་དགོས་དར། དེ་མི་ཚད་ཞ་ཡི་སྐྱེས་མ་ཐག་ནས་ཡོང་ནི་ད། རོགས་སྐྱོར་གི་འདི་བྱིན་དགོས་ནི་རེད། སྨན་ཡོན་སྐར་མ་གང་མར་དགོས་རེད། ད་གི་མྱི་གཅིག་སེན་མོ་བྱས་ན་ལྕེ་ནས་བཟོ་གོ་རོ་དང་གཞུག་སའི་བར་དུ་ཐམས་ཅད་པོ་ད་རིན་མེད་རེད་ཟེར་ནས། འོ་ན་དེ་སྒོར་མོ་དག་བྱུང་བ་གང་གི་ཡོང་ནི་རེད་ཟེར་ན་ཡང་ཆ་ནས་ཡོང་དགོས་ནི་རེད་ལ། ཆ་ཆེ་ནས་ཚོ་ཕན་ཆེ་ནས་དེ་མོ་ཟེར་རེད། ཁྲ་རེ་ཁྲ་རེ། ཚོ་ཕན་ཟེར་ནོ་འདི་ཧྥུ་ནི་ཟེར་རྒྱུ་གི་ཅི་ཚོ་ཕན་ཟེར་བསྒྱུར་བ་ག་དེང་སང་གི་ཚིག་མཛོད་གསར་བའི་ནང་དུ་ཚོ་ཕན་ཟེར་ནི་རེད། ད་ཧྥུ་ནི། ཧྥུ་ནི་མཐོ་ན་ཆེར་ཆེ་ཁྲ་ཆེ་ནི་རེད་ར། དེ་ཟིག་གི་ཡོ་རོབ་སྐམ་སའི་གི་ལྟ་གྲུབ་རེད་ད། འདྲ་མཉམ་གཙོ་བོ་འཛིན་ནི་གི་ལུགས་སྲོལ་རེད། རང་དབང་གཙོ་བོ་འཛིན་ནི་ལུགས་སྲོལ་ཨ་རི་ལ་སོགས་པའི་ནང་ནས་ཆ་ཡང་ཆུང་ནི་རེད། ད་ཡང་ཚོ་ཕན་ཡང་ཆུང་ནི་རེད། ད་གང་ལྟར་འཛམ་གླིང་གི་བདེ་སྐྱིད་ཀྱི་ཚད་གྲངས་བརྩིས་ཁྱེར་འོང་དུས་ཡོ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཆུང་ང་ཆུང་ང་འདི་ཆ་ག་དུས་ཡིན་ན་སྔུན་ན་རེད། དེ་ང་ཚོས་ངེས་པར་དུ་དོ་སྣང་བྱེད་དགོས་རྒྱུ་ཟིག་རེད་བསམ་འདུག་དགེ་རྒན་དཔལ་ལྡན་ཉི་མས་གསུངས་ཚུལ་ཡིན་ན་ཆི་ཟིག་རེད་ཟེར་ན། བོད་པས་ཨ་རིར་སློབ་སྦྱོང་བྱེད་རྒྱུ་མ་རེད། བོད་པས་ཡོ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཆུང་ཆུང་ཅིག་སློབ་སྦྱོང་བྱེད་ཚེ་ང་ཚོའི་རིག་གནས་ཀྱི་རྩ་བ་དེ་ད་ཐོགས་ཐུབ་གི། དེ་དགེ་རྒན་དཔལ་ལྡན་ཉི་མ་ཁོང་གི་ལྟ་ཚུལ་དེ་རྒྱུན་གི་གསུང་གོ་ནི་རེད། ད་ང་ཚོས་ངེས་པར་དུ་དོ་སྣང་བྱེད་དགོས་ཟེར། དགེ་རྒན་ཁོང་རིགས་ནོར་བུའི་ནས་སློབ་སྦྱོང་ཡུན་རིང་བསྡད་ནི་རེད། དེ་ཁོང་ཚོ་དང་རིགས་མཚུངས་སྐྱེ་གི་ཁུར་གི་དཔེ་སྦྱར་དུས་ཁུར་གི་འབྲུག་པ་དཔེ་སྦྱར་ནི་རེད། འབྲུག་པའི་རིག་གནས་ད་ཐམས་ཅད་པོ་བོད་དང་གཅིག་པ་རེད། ད་འབྲུག་པའི་གི་རྣམ་པ་དེ་ཐོག་ནས་བལྟས་ན་ང་ཚོ་ཡོ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཀྱི་དཔེ་བླངས་ན་ང་ཚོའི་རིག་གནས་དང་འཚམ་ཤོས་དེ་རེད་མ་གཏོགས་ཨ་རི་དང་དབྱིན་ཇི་གི་ལུགས་འདི་མ་རེད་ཟེར་གསུང་གོ་ནི་རེད། ད་100%་བདེན་པ་ཡིན་མིན་མི་ཤེས་ར། ང་ཚོའི་ལུགས་དང་མཁས་པ་མང་པོ་དབྱིན་ཇི་དང་ཨ་རི་གི་ལུགས། དེང་རབས་ཟེར་དུས་དེ་དཔེ་ལེན་གྱི་དགའ་ནི་རེད་ར། ང་ལྟ་བུ་ཟེར་ན་དེའི་ལུགས་སྲོལ་དེ་དགའ་མཁན་རེད། ཡིན་ནའང་དགེ་རྒན་གྱི་གསུང་དེ་ང་ཚོས་ངེས་པར་དུ་དོ་སྣང་ཡེད་དགོས་གི་བསམ་གོ། མི་རིགས་ཟིག་གི་ནང་ན་ལྟ་ཚུལ་བསམ་ཚུལ་སྣ་ཚོགས་པའི་མཁས་པ་ཡོད་དགོས་གི་ར། དེ་ཡིན་ན་ད་སུ་ར་བསྡུ་ན་ཟེར། ད་སུ་ར་བསྡུ་ན། ད་བདེ་སྐྱིད་ཟེར་རྒྱུ་དེ་དེ་དག་དེ་མོ་ཟིག་གི་ཐོག་ནས་བཞག་འོ་ན། འོ་ན་སྙིང་རྗེ་ཆེན་པོ་དེ་སྙིང་རྗེའི་སེམས་དེ་དེ་དག་གི་རྩ་བ་རེད་ན་མ་རེད་ཟེར། སྙིང་རྗེའི་སེམས་དང་ད་རེས་ཀྱི་བདེ་སྐྱིད་དེ་དག་གི་གཞི་མ་ཆགས་ཐུབ་གི་ན་མི་ཐུབ་གི་ཟེར། དེ་ང་ཚོ་དྲི་བ་ཆེན་པོ་ཟིག་རེད་ར། འཇིག་རྟེན་ཁམས་ནས་བདེ་བཟང་གཅིག་དགོས་ན། འཇིག་རྟེན་འདི་བདེ་སྐྱིད་ཡིན་དགོས་ན། འཇིག་རྟེན་ཡོངས་ཁྱབ་ཀྱི་བདེ་སྐྱིད་དེ་འདྲའི་གི་ཐོག་ནས་ངོས་བཟུང་ན། ང་ཚོ་བོད་པའི་རིག་གཞུང་གི་ནང་དུ་གཏན་ལ་འབེབས་བཞིན་པའི་གི་སྙིང་རྗེ་དང་དེ་དག་གི་བར་ན་འབྲེལ་བ་ཆི་ཟིག་ཡོད་གི་ཟེར། དེ་ང་ཚོས་ངེས་པར་དུ་དོ་སྣང་བྱེད་དགོས་རྒྱུ་ཟིག་རེད་བསམ་གི། ད་དཔེ་འཇོག་ཁ་ཡིན་ན། ཁོང་སྐུ་མདུན་གྱིས་སྙིང་རྗེ་ཟེར་རྒྱུ་དེ་འཇིག་རྟེན་གྱི་བདེ་སྐྱིད་ཀྱི་རྩ་བ་ཡིན་ཟེར་ནོ་དེ་ལ་དགག་པ་གཏོང་མཁན་མང་ཡོང་གོ་ནི་ར། དགག་པ་ཆི་ཟིག་གཏོང་གོ་ནི་རེད་ཟེར་ན། སྙིང་རྗེ་ཟེར་རྒྱུ་དེ་སྤྱི་ཚོགས་ཀྱི་སྒྲིག་ཁྲིམས་གཏོར་འཇོག་གི་ཟེར། དཔེར་ན་མྱི་ཟིག་མྱི་ལག་དམར་ཟིག་སྙིང་རྗེ་གུ་ཡངས་ཐོངས་བ་ཞོག་ད། ད་སྙིང་རྗེ་ད། དེ་བསད་བཅག་ནི་རེད་ད། ད་དེ་ཁྲིམས་གཅོད་རྒྱུ་ཡོད་ནི་མ་རེད་ཟེར་སྙིང་རྗེ་ལྟོས། ཡ་མྱི་ཟིག་གིས་རྐུ་ཟིག་བྱས་ཞོག་ཡ་སྙིང་རྗེ་ལྟོས། དེ་བྱས་ཞོག་ཉེས་ཅན་རྣམས་ལ་སྙིང་རྗེ་ཐོངས་ད། ཉེས་ཅན་རྣམས་ཁ་དར་ནི་ད། འཇིག་རྟེན་སྡུག་བསྔལ་གྱི་ངང་དུ་འགྱོ་རྒྱུ་རེད། དེ་སོང་ན་སྙིང་རྗེ་སེམས་ཤུགས་དྲག་པོ་ཡོད་ན། སྤྱི་ཚོགས་ཀྱི་སྒྲིག་རིམ་གཏོར་འཇོག་ནི་རེད། དེ་སོང་ན་སྙིང་རྗེ་སེམས་ཤུགས་དྲག་སོང་ན་སྤྱི་ཚོགས་བདེ་སྐྱིད་ཀྱི་རྩ་བ་བརླག་འཇོག་ནི་རེད། དེ་འདྲའི་གི་ལྟ་ཚུལ་དུ་ཡོང་དགོས་ནི་རེད་ར། དེ་སོང་ན་ད། སྤྱིར་བཏང་གི་འཇིག་རྟེན་གྱི་བདེ་སྐྱིད་ཀྱི་རྩ་བ་ནི་འཇིག་རྟེན་ལ་དྲང་བདེན་གྱི་ལམ་ལུགས་ཡོད་རྒྱུ་གཙོ་བོ་ཡིན་མ་གཏོགས་གང་ཟག་རྒྱུད་ཀྱི་སྒེར་གྱི་རྒྱུད་ཀྱི་སྙིང་རྗེ་མིན། རེད་ན་དེ་གཉིས་བར་ན་འགལ་འདུ་ཡོད་གི་ན་མེད་གི། དེ་ལ་སོགས་པ་ང་ཚོས་ལྟ་གྲུབ་དང་མཚན་ཉིད་རིག་པའི་ཐོག་ནས་བགྲོ་གླེང་བྱེད་དགོས་ཀྱི་རེད་བསམ་འདུག་གི། དཔེར་ན། ཆི་ཟིག་དགོས་ནི་རེད་གོ་ད། གི་ཅིག་གི། 社会达尔文主义 ཟེར་རྒྱུ་ཟིག་བྱུང་ནི་རེད། སྤྱི་ཚོགས་ཌར་ཝིན་རིང་ལུགས་ཟེར་ནི་རེད། ཌར་ཝིན་རིང་ལུགས་ཟེར་རྒྱུ་སྤྱིར་བཏང་གི་རང་བྱུང་ཚན་རིག་གི་རྣམ་གཞག་ཟིག་རེད། ཌར་ཝིན་གྱི་འཕེལ་འགྱུར་སྨྲ་བ་དེ་བྱུང་ནི་རེད། ཌར་ཝིན་གྱི་འཕེལ་འགྱུར་སྨྲ་བ་ལྟ་བ་འདི་ཚན་རིག་གི་ལོ་རྒྱུས་ཀྱི་ནང་གི་ལྷག་པར་དུ་ད་ཚེ་སྲོག་གི་ལོ་རྒྱུས་ཀྱི་ནང་ནས་ད་ཁོ་གི་རྡོ་རིང་ལྟ་བུ་ཤིན་ཏུ་ཤུགས་ཆེན་པོ་དུས་ད་ལྟའི་བར་དུ་ཤུགས་ཆེན་པོ་རེད། ཁོས་ཆི་ཟིག་རེད་ཟེར་ན་འཇིག་རྟེན་གྱི་སྐྱེ་དངོས་ཐམས་ཅད་སྲོག་ཆགས་ཐམས་ཅད་འཚོ་གནས་ཀྱི་ཆོས་ཉིད་ཟིག་ཁོས་བཤད་ནི་རེད། འཚོ་གནས་ཀྱི་ཆོས་ཉིད་དེ་ཆི་མོ་ཟིག་རེད་ཟེར་ན་འགྲན་རྩོད་ཀྱི་ངང་ནས་འཚོ་བསྡད་ཡོད་གི། ལྡུམ་བུ་ཟིག་ཡིན་ན་རྩྭ་ཟིག་ཡིན་ན་གང་ནུས་པ་ཆེ་བ་དེ་ཤི་བ་ལྷག་འདུག་གི། གང་ནུས་པ་ཆེ་བ་དེ་ཁུར་ག་རང་བཞིན་གྱིས་ཤི་འགྱོ་གོ་གི། ཨ་ཧྥེ་རི་ཀའི་གླིང་གི་གཅན་གཟན་ཆ་ག་འདི་རིགས་བལྟས་ཁ་ཡིན་ན་སྟག་གཟིག་དོམ་དྲེད་ལ་སོགས་པ་གཞན་ཚར་གཅོད་ཐུབ་མཁན་ཁོ་འཚོ་བསྡད་ཡོད་གི་མིན་ན་སུ་གཉོམ་ན་དེ་དེས་ཟ་འགྱོ་གི། དེ་ཡི་སོང་ཙིག་བཙན་པོ་དང་ནུས་པ་ཆེ་བ་དེ་ཤི་བ་ལྷག་རྒྱུ་ད་གཉོམ་ཆུང་དེ་མེད་ནི་ད་ག་ལེ་ག་ལེ་མེད་འགྱོ་རྒྱུ་དེ་རང་བྱུང་ཁམས་ཀྱི་ཆོས་ཉིད་ཟིག་རེད་ཟེར་ན་ཁོས་དང་པོ་དེ་རིགས་བཤད་ནི་རེད། དེའི་ཐོག་ནས་བཙན་པོ་དང་ནུས་པ་ཆེ་བ་རྣམས་ཡར་ཡར་འཕེལ་འགྱུར་བྱུང་ནི་རེད། 进化 བྱུང་ནི་རེད། དེ་བྱུང་དུས་རྗེས་སུ་དབྱིན་ཇི་གི་མཁས་པ་ཟིག་སི་པིན་སི་ཟེར་རྒྱུ་ཟིག་བྱུང་ནི་རེད། སི་པིན་སི་ཟེར་རྒྱུ་བྱུང་དུས་དེས་ཌར་ཝིན་གྱི་བཤད་རྒྱུའི་གཏན་ལ་འབེབས་རྒྱུའི་རྣམ་གཞག་དེ་རང་བྱུང་ཁམས་ཆེན་པོའི་གནས་ལུགས་ཙམ་ཡིན་པས་མི་ཚད་དེ་མྱི་གི་སྤྱི་ཚོགས་ག་སར་སྦྱར་བཞག་རུང་གཅིག་པ་གཅིག་ནི་རེད། དེ་གི་ཌར་ཝིན་གྱི་སྤྱི་ཚོགས་རིང་ལུགས་ཟེར་རྒྱུ་ཟིག་ཆི་ཟིག་གོ་ནོ། སྤྱི་ཚོགས་ཌར་ཝིན་རིང་ལུགས་ཟེར་རྒྱུ་དེ་བྱུང་། དེ་ནས་དེ་གཏན་ལ་ཕབ་ནི་རེད། ད་ཆི་མོ་ཟིག་རེད་ཟེར་ན་འཇིག་རྟེན་ཁམས་འདི་ནས་སུ་རྒྱལ་སུ་ངར་ན་སུ་སྟོབས་ཡོད་ན་དེ་འཇིག་རྟེན་ཁམས་ན་གནས་ཐུབ་གི། སུ་ཉམ་ཆུང་ན་སུ་ནུས་པ་མེད་ན་དེ་འཇིག་རྟེན་ཁམས་ནས་ཁོ་རང་བཞིན་གྱིས་ཁོ་མེད་པར་ཆགས་འགྲོ་གི་རེད། ད་དེ་དེའི་སོང་ནི་ཁུར་ཅིག་གི་ཆོས་ཉིད་དེ་ཆོས་ཉིད་ལྟ་བུ་ཟིག་ཡིན་པ་ཡིད་ཆེས་ནི་རེད་ར། དེ་ལ་ད་རྒྱ་སྐད་ཀྱི་ཐོག་ནས་ན་དེ་མང་བོ་ཟིག་བཤད་རྒྱུ་ནི་རེད་ད། ཆི་ཟེར་ནས་གོ 物竞天择 ཟེར་རྒྱུ་ན་འདྲ། 弱肉强食 ཟེར་རྒྱུ་ན་འདྲ། དེ་ནས 自然淘汰 ཟེར་རྒྱུ་ན་འདྲ། 优胜劣汰 ཟེར་རྒྱུ་ན་འདྲ། དེ་མོའི་དོན་དག་མང་ཟིག་བྱུང་ནི་རེད། ད་ཆི་མོ་ཟིག་རེད་ཟེར་ན། ངར་བ་བོ་ལྷག་ནི་དང་ངན་པ་བོ་ཁུར་སྙིགས་འགྱོ་རྒྱུ་དེ་དཔེ་རེད་ཟེར་ནི་རེད། ད་ ད་གི་ཆེ་བས་ཆུང་བ་ཟ། ཆུང་བ་ཆེ་བའི་ཟས་སུ་འགྱུར་བ་འདི་ཐམས་ཅད་པོ་འཇིག་རྟེན་གྱི་ཆོས་ཉིད་ལྟ་བུ་ཟིག་རེད་ཟེར་ནི་རེད། དེ་སོང་དུས་ད་ལྟའི་ཆོས་ཉིད་ལྟ་བུ་དེ་ཡིན་དུས་དེ་ཧིག་ཏུ་གང་ང་ཐུག་སོང་བ་གི་ཟེར་ན། མྱི་རྣམས་ནི་སྐྱེ་བོ་རྣམས་ནི་སྲོག་ཆགས་འདི་ཐམས་ཅད་པོ་སྒེར་སེམས་ཅན་རེད་ཟེར། ཁོ་ལྷན་སྐྱེས་ནས་སྐྱེས་མ་ཐག་ནས་ཁོ་ཨ་མའི་ནུ་མ་ནུ་མ་སེམས་ཅན་དུ་རང་ཉིད་འཚོ་གནས་ཀྱི་དོན་དག་ཏུ་ཁོ་སྒེར་སེམས་ཅན་རེད་ཟེར། དེ་བཞིན་དུ་ཁོ་འཇིག་རྟེན་ན་འཚོ་དགོས་ན་ཁོ་འགྲན་རྩོད་ཡེད་དགོས་གི་ཟེར། འགྲན་རྩོད་མེད་ན་ཁོ་འཇིག་རྟེན་ན་འཚོ་ཐབས་མེད་གི་ཟེར། དེ་ཤིན་ཏུ་ནུབ་ཕྱོགས་ནས་འདྲ་ཟེར་ན་དེའི་ལྟ་གྲུབ་དེ་ཤུགས་ཆེན་པོ་འཛིན་གོ་ནི། མྱི་ནི་སྒེར་སེམས་ཅན་ཡིན་མ་གཏོགས་མྱི་ལྷན་སྐྱེས་ན་བརྩེ་བ་ཟེར་རྒྱུ་ཟིག་མེད། སྙིང་རྗེ་ཟེར་རྒྱུ་ཟིག་མེད་ཟེར་གོ་ནི་རེད། ད་སྐུ་མདུན་གྱིས་མྱི་ལྷན་སྐྱེས་ན་དེ་མ་རེད་ཟེར། སྙིང་རྗེ་བརྩེ་བ་ཟེར་རྒྱུ་དེ་མྱི་ལྷན་སྐྱེས་ཀྱི་ངོ་ན་ཡོད་པ་དེ་ཁོང་ཚན་རིག་པ་མང་གི་རོགས་ཡེད་དེ་ལ་སྒྲུབ་བྱེད་མང་འགོད་གོ་ནི་རེད། སྒྲུབ་བྱེད་ཚན་རིག་པ་མང་གི་རོགས་ཡེད་དེ་ལ་སྒྲུབ་བྱེད་འགོད་གོ་ནི་རེད། གཅིག་གང་རེད་ཟེར་ན། ལན་ལ་མི་རེ་བའི་བརྩེ་བ་དེ་དུད་འགྲོའི་ངོ་ན་ཡོད་པ་ར་འཕྲོད་གོ་ནི་རེད། ད་ངར་གཅིག་མཚམས་རེ་དེང་སང་བརྙན་དེ་མི་རིག་རྒྱུ་ཡོད་ཀ། སྐོར་ཟིག་སོ་ཡུ་མོ་ཆུང་ཆུང་ཟིག་འདི་ཆུ་ནང་བུད་ཀྱག་འདུག་ན། རྒྱ་མཚོའི་ནང་གི་ཆུ་སྲིན། ཆུ་ནང་གི་ཆུ་སྲིན་དེ་ཡུ་མོ་དེ་ད་ཆི་ཟིག་ཡུ་ཕྲུག་དེ་ཟ་ནས་ཐོན་ཁྱེར་འོང་དུས་དེ་མ་དེ་རྒྱུག་ཁྱེར་འོང་བཙན་པོ་ཡི་བཀག་ནས་མི་སྐད་ཟ་གབ་ཅིག་གན་སྐྱབས་བཞག་སྐྱབས་བཞག་ད་དེ་དངོས་སུ་བརྙན་རིག་རྒྱུ་ཡོད། དེ་བཞིན་དུ་སྲོག་ཆགས་དུད་འགྲོའི་ངོ་ན་ལན་ལ་རེ་བ་མེད་པའི་བརྩེ་བ་དེ་ཡོད་པ་དེ་དུད་འགྲོའི་ངོ་ན་ཡོད་འདུག་ན་དེ་སྲོག་ཆགས་ཀྱི་ལྷན་སྐྱེས་ན་ཡོད་པ་དེ་ར་འཕྲོད་གི་ནི་རེད། དེ་མ་གཏོགས་སྤྱིར་བཏང་གི་ང་ཚོའི་མིའི་ནུ་མ་ནུ་མ་ལ་སོགས་པའི་བརྩེ་བ་དེ་ཡང་ཁོང་ཚོའི་སྒེར་སེམས་ཀྱི་སྟེང་ནས་འགྲེལ་བ་རྒྱག་གོ་ནི་རེད། ད་ལྟའི་འདི་ལན་ལ་རེ་བ་མེད་པའི་བརྩེ་བ་དེ་སྲོག་ཆགས་དང་དེ་ཚོའི་སྟེང་ནས་ཡོད་པ་དེ་ར་འཕྲོད་གོ་ནི་རེད། དེ་སོང་ན་བརྩེ་བ་ཟེར་རྒྱུ་དེ་ཡང་སྲོག་ཆགས་ཀྱི་རང་གཤིས་མྱི་གི་རང་བཞིན་གྱི་ངོ་ན་ཡོད་རྒྱུ་ཟིག་རེད། མྱི་གི་རང་བཞིན་དེ་རྩ་བའི་སེམས་ཀྱི་གཤིས་དེ་སྒེར་སེམས་དང་འགྲན་རྩོད་ཁོ་ན་ཡིན་ཟེར་ན་དེ་ཆ་ཚང་བའི་ལྟ་ཚུལ་མ་རེད། ཏན་ཏན་སྙིང་རྗེ་ཟེར་རྒྱུ་དང་བརྩེ་བ་ཟེར་རྒྱུ་དེ་མྱི་ཁུར་གི་རྩ་བའི་རང་བཞིན་གྱི་ངོ་ན་ཡོད་བསྡད་པ་ཞིག་རེད་གསུངས་པ་གི། ད་ལྟའི་ཚོད་ལྟ་གི་ཐོག་ནས་ཁོང་རིག་ཚན་རིག་པ་མང་བ་གི་རོགས་ཡིན་ནི་ད་དེ་མོ་འདི་ཡོད་གི། ཁྱེད་རྣམ་པས་ད་རེས་ཀྱི་གནས་སྐབས་འདི་ལ་བ་ན་སྟོང་ལོག་ས་རིའི་བླང་དོར་གྱི་རྣམ་གཞག་དང་ཆོས་ལུགས་ཀྱི་མཚམས་ནས་འདས་པ་དེ་སོགས་ཞལ་རེ་ཞོར་ལ་ཚིག་གི་རེ་ཀློག་ད་དང་ཁྱེད་ཐམས་ཅད་ཀྱི་དེ་ཅན་པོ་འདི་ཡིན་ན། ད་གི་གང་ལྟར་ན། དེའི་མི་ཚད་སྤྲེའུ་ལྟ་བུ་ཟེར་ན་སྤྲེའུ་ཆུང་དུས་ནས་ཨ་མ་ཁ་བྲལ་སྐབས་གཅིག་ནི་ད་བདག་ཡིན། ཁ་མ་བྲལ་སྐབས་གཅིག་ནི་བདག་ཡིན། དེ་མིན་ནི་ཚན་རིག་པ་གཅིག་གིས་ཚོད་ལྟ་ཡེད་དུས་ན། ཨ་མའི་རྩིབ་ནས་སྙིང་རྗེ་དང་བརྩེ་བའི་འོག་ནས་འཚར་ལོངས་བྱུང་མཁན་དེ་ཁོ་ལྷན་སྐྱེས་ནས་རྩེད་མོ་ལ་དགའ་བ་སྤྲོ་སྣང་ཡོད་པ། ཨ་མ་དང་ཁ་བྲལ་སོང་ནི་ཅན་པོ་དེ་བྱིས་པའི་དུས་སུ་ཨ་མའི་བརྩེ་བ་མ་ཐོབ་ནི་ཅན་པོ་དེ་སྤྲོ་སྣང་ཆུང་བ་དེ་འདྲའི་ཟིག་ཡིན་པ་ར་འཕྲོད་གི། ད་དེ་ཚོ་ཐམས་ཅད་ཀྱི་ཐོག་ནས་བལྟས་ན་བརྩེ་བ་ཟེར་རྒྱུ་དེ་ཆེ་བ་ཟིག་དགོས་ནོ་སེམས་ཀྱི་རང་བཞིན་ལ་ཡོད་པ་ཞིག་ཡིན་པར་མ་ཟད་དེའི་སྲོག་ཆགས་ཀྱི་སྐྱེ་འཕེལ་ལ་ཕན་པའི་ཕྱོགས་ནས་ནུས་པ་འདོན་པ་དེ་མི་ཙམ་མ་ཟད་དུད་འགྲོའི་ཐོག་ནས་དེ་ར་འཕྲོད་གོ་ནི་ར། དེ་སོང་ན་ད་འཇིག་རྟེན་གྱི་སྲོག་ཆགས་འདི་ལ་རིགས་གཉིས་ཡོད་གི་ར། འོན་ཐུང་གི་སྲོག་ཆགས་ཟེར་འོན་ཐུང་གི་སྲོག་ཆགས་མིན་ནི་གཉིས་ཡོད་གི་ད། འོན་ཐུང་གི་སྲོག་ཆགས་ཀྱི་རིགས་ཐམས་ཅད་པོ་དེ་ཆུང་དུས་ནས་ཨ་མའི་བརྩེ་བ་དང་ཨ་མའི་བྱམས་བརྩེ་དང་ཁ་འབྲལ་ཐབས་མེད་པ་རེད། ཁུར་ཀ་འཚར་ལོངས་བྱུང་དུས། ད་འོན་ཐུང་གི་སྲོག་ཆགས་མིན་ནས་སྒོ་ང་བཏང་ནས་བུད་སོང་དུས་སྐྱེ་འཇོག་ནི་ཅན་པོ་དེ་ཨ་མའི་བརྩེ་བ་དགོས་གི་ནི་མ་རེད་ར། སྐུ་མདུན་གྱི་ཁོང་དེ་ཤིན་ཏུ་ཞིག་གི་སྐྱེ་གི་དེའི་འཚར་ལོངས་དེ་ཞིབ་འཇུག་ཆི་ཟིག་ཡིན་ན་དེ་མོ་གསུང་གི་ཡོད་གི་ད། གང་ལྟར་ན། དེ་རིགས་ཐོན་ཁྱེར་འོང་དུས་སྙིང་རྗེ་ཟེར་རྒྱུ་དེ་ང་ཚོའི་ལྷན་སྐྱེས་ཀྱི་ངོ་ན་ཡོད་རྒྱུ་ཟིག་རེད། དེ་ཡོད་པར་མ་ཟད་སྙིང་རྗེ་ཟེར་གི་འདུག་རྒྱུ་དེ་ང་ཚོའི་ཆུང་དུས་ཨ་མའི་བརྩེ་བ་ནས་བཟུང་སྟེ་སྙིང་རྗེ་ཟེར་རྒྱུ་དེ་བརྩེ་བ་ཟེར་རྒྱུ་དེ་ག་དུས་ཡིན་ན་ང་ཚོ་ལ་ཕན་པ་དང་སེམས་ཀྱི་དྲོད་དེ་འདྲ་ཞིག་སྦྱིན་གི་ཡོད་གི། དེ་ཡིན་ན་ང་ཚོ་ལ་བརྩེ་བའི་ཚུར་ཕན་ཐོགས་གི་ཡོད་དུས་ང་ཚོ་གཞན་ལ་བརྩེ་བ་ངང་བཞིན་ན་ཕན་ཐོགས་གི་ཡོད་ནི་རེད། དེ་ཡིན་སོང་ན་བརྩེ་བ་ཟེར་རྒྱུ་དེ་འཇིག་རྟེན་གྱི་ཕན་བདེའི་རྩ་བ་ཟིག་རེད། ང་ཚོ་གསུང་དགོས་རེད། ད་ད་ལྟའི་གི་དཔེར་ན་社会达尔文主义གི་ལུགས་ལྟ་བུ་ཟིག་ན་དེ་མཆོག་ཏུ་བརྩིས་ན་ད་ལྟ་ང་ཚོ་ཡིན་ན་དེའི་བསམ་ཚུལ་དེ་ཤུགས་དྲག་པོ་ཡོང་ནི་རེད། རྒྱ་ནག་ག་དེའི་བསམ་ཚུལ་དེ་ཐོག་མར་ངོ་སྦྱོར་བྱེད་མཁན་ཡན་ཧྥུ་རེད། ཡན་ཧྥུ་གི་社会达尔文主义འདི་ཚུར་མཚམས་སྦྱོར་ཡེད་སྐབས་ཀྱི་སྐབས་དེ་དུས་ཀྱི་རྒྱ་ནག་གི་ལོ་རྒྱུས་དེ་ཆི་མོ་ཟིག་རེད་ཟེར་ན། རྒྱ་ནག་ཤིན་ཏུ་རྒྱལ་ཁབ་ཧྲིལ་བོ་དེ་ཉམ་ཆུང་ཆེ་པོ་ཉམ་ཆུང་ཡིན་ནས་ཉི་ཧོང་གི་ཤིང་རྟ་དམག་འཁྲུག་གི་ལག་ནས་ཕམ་སོང་ནས་མྱི་ཀུན་པོའི་སེམས་ནང་སེམས་ཕམ་དམའ་དོ་ནས་སྐབས་ད་དེ་ལྟ་ཚུལ་དེ་ཀུན་པོ་ཡིད་ཆེས་ཡང་རེད། བདེན་པ་རེད་ཟེར། ད་འཇིག་རྟེན་ཁམས་འདི་ན་སུ་བཙན་ན་སུ་རྒྱལ་བོ་རེད། བདེན་པ་ཟེར་རྒྱུ་ཟིག་དང་གནས་ལུགས་ཟེར་རྒྱུ་ཟིག་མེད་གི། སུའི་ལག་མེ་མདའ་ཡོད་ན་སུའི་ལག་རྒྱུ་སྟོབས་ཆེ་ན་དེའི་ལག་བདེན་པ་ཡོད་གི། སྟོབས་ཤུགས་ཡོད་གི། ད་མདོ་སྟོབས་ཤུགས་ཟེར་རྒྱུ་དེ་ལག་མེད་དུས་དཀའ་མོ་རེད་ཟེར་ན་社会达尔文主义དེ་ཁོང་ཚོས་དང་ལེན་བྱས་ནི་རེད་ད། དེ་དང་ལེན་བྱས་ནི་ད་འཇིག་རྟེན་གྱི་ཆོས་ཉིད་ལྟ་བུ་ཟིག་ག་ཟེར་དུས་དེ་འབྲས་བུ་ཆི་ཟིག་བྱུང་ནི་རེད་ཟེར་གི། མཐར་དབང་དང་རྒྱུ་ཁེར་རོ་ཡིད་ཆེས་རྒྱུ་དེ་ཆགས་འགྱོ་ནི་རེད་ར། དེ་ཆགས་འགྱོ་ནི་རེད། ད་社会达尔文主义གི་ད་社会达尔文主义འདི་གི་གཉིས་ཀྱི་སྤྱི་ཚོགས་དར་ཝུན་རིང་ལུགས་འདི། ད་དཔེ་འཇོག་པ་ཡིན་ན་སྔར་གྱི་ཤི་ཐི་ལ་སོགས་པའི་ཤི་ཐི་ལེ་ལ་སོགས་པའི་ཁོ་ཚོས་ཆི་ཟེར་ནས་གོ་ཡ་ཧུ་དཱ་བའི་ཚར་གཅོད་པའི་སྐབས་འདྲ་ཟེར་ན་ཁོ་ཚོས་ལྟ་ཚུལ་ཏག་ཏག་ནང་འདོན་གི་རེད་ར། སྡུག་སྦྱོང་རེད་ཟེར་ད་རེད། ང་ཚོ་ཨ་རིང་གི་མྱི་ཐམས་ཅད་པོ་སྟོབས་ཆེ་བ་རེད། འཇིག་རྟེན་ཁམས་ནས་སྟོབས་ཆེ་བ་དང་ནུས་པ་ཆེ་བ་འཇིག་རྟེན་ན་ལྷག་ནི་རེད། གང་ནུས་པ་ཆུང་བ་དང་འཇིག་རྟེན་ཁམས་ནས་བྲལ་ནི་རེད། ད་འཇིག་རྟེན་གྱི་ཆོས་ཉིད་ཅིག་རེད་ཟེར་ན་ཁོ་ཚོས་དེ་འདྲའི་འགྲེལ་བཤད་རྒྱག་ནི་རེད། དེ་བཞིན་དུ་མི་སེར་སྤེལ་མཁན། དེ་བཞིན་དུ་གཉའ་གནོན་བྱེད་མཁན། དྲག་པོའི་སྟོབས་ཤུགས་ཡོད་མཁན་ཐམས་ཅད་ཀྱི་ཁུར་གི་ཕྱིན་ཅི་ལོག་པའི་ལས་ཐམས་ཅད་ནི་འགྲིག་པ་དང་འཇིག་རྟེན་གྱི་ཆོས་ཉིད་ལྟ་བུ་ཟིག་ཡིན་པའི་ལྟ་གྲུབ་ཀྱི་རྒྱབ་རྟེན་དུ་འཁྱེར་ནི་རེད་ར། དེས་མི་ཟད་འདིའི་ལྟ་གྲུབ་དེ་ཞིག་ཆེ་འོང་དུས་ཕྱི་ཁོ་ཟིག་ཡིན་ན་ད་ཉམ་ཆུང་བ་རོགས་མེད་སྡུག་སྦྱོང་རེད། ད་ཁྱེད་ཀྱི་ལས་ཀ་ལས་མི་ཐུབ་ནས་ཅིག་མ་ནི་ཅག་ག་ཁྱེད་ཅག་ཁོས་ལྷག་སོང་ནི་རེད། དེ་བ་ནི་ཅག་ཁོང་ཅག་ཕྱུག་བཞག་ནི་རོགས་ག་ཁོང་ཅག་ཁྱེད་ཅག་རོགས་གི་རྒྱུན་མཁན་ཁུར་ཙམ་ཆོད་ཙིག་གི་མེད། དེ་འདྲའི་གི་ལྟ་ཚུལ་རེད། ད་དེ་འདྲའི་གི་ལྟ་ཚུལ་གི་འབྲས་བུ་ལ་མཐར་ཉམ་ཆུང་ལ་རྒྱལ་ཁ་མེད་པར་མ་ཟད་བཙན་པོ་ལའང་རྒྱལ་ཁ་ཡོད་མ་རེད། ཁྱོད་འཇིག་རྟེན་ཁམས་ནས་བཙན་པོ་དང་དྲག་པོའི་སྟོབས་ཤུགས་ཁུ་རོ་ཡིད་ཆེས་ཆེ་དོ་ད་བཙན་པོ་ཡིན་ན་ཡིན་ཙིག་ཡང་བཙན་པོ་ཟིན་པ་ནི་རེད། ཁྱོད་རྒྱལ་ཁབ་ཟིན་ན་ཁྱོད་ཅི་ཙམ་བཙན་པོ་བསྡད་ཟིན་ན་ཉིན་ཙིག་ཡང་ཁྱོད་བཙན་པོ་གཞན་ཙིག་གི་རྫོགས་རྒྱུ་རེད། ཡང་མིན་ན་ཁྱོད་བཙན་པོ་བཙན་ཆེ་སོང་དུས་ཉམ་ཆུང་གི་གྱེན་ལངས་ཡིན་ན་ད་ཡང་ཁྱོད་རྫོགས་རྒྱུ་རེད་ར། དེ་ཡིན་སོང་ན་བཙན་པོ་ཟེར་རྒྱུ་ཡིད་ཆེས་ཡིན་སོང་དུས་གི་མཐར་ཐུག་གི་བདེ་སྐྱིད་སྙམ་མཁན་ཚོ་ཉམ་ཆུང་ལ་ཡོད་མ་རེད་ད་བཙན་པོ་ཡང་ཡོད་མ་རེད། རང་གཞན་གཉིས་ཀྱི་ཐོག་ཕྱིར་ར་འཁོར་ཁྱེར་ཡོང་ན་དཀའ་ངལ་ཡོང་ནི་རེད་ཟེར་ནི་རེད། འཇིག་རྟེན་ཁམས་ན་ད་སྔ་རོམ་གི་བཙན་རྒྱལ་དང་སོག་པོའི་བཙན་རྒྱལ་ལ་སོགས་པ་བཙན་རྒྱལ་མང་བོ་བྱུང་ནི་རེད་ར། ཁོ་ཚོའི་བསམ་པའི་ནང་ང་ཚོ་ལོ་ངོ་སྟོང་ཕྲག་ག་གནས་དགོས་བསམ་འདུག་ནི་རེད། ཉིན་ཙིག་ཡང་ཆོས་ལུགས་གཞན་པ་ཟིག་གི་ཆོས་སར་སྐྱོད་ནི་རེད། དེ་ཡིན་སོང་ན་འཇིག་རྟེན་འདི་ན། ཕྱག་དཔེ་ཌར་ཝིན་གྲུབ་ཡིན་འདི་ཡིད་ཆེས་ཡིན་ན་ང་བཙན་པོ་ཡིན་ད་ང་ད་ཆོས་ཉིད་ཀྱི་དབང་གིས་འཇིག་རྟེན་འདི་ནས་ཕུན་སུམ་ཚོགས་པ་ཡིན་བསམ་མཁན་དེ་འཁྲུལ་སྣང་རེད། འོ་ན་ད་དེའི་ལྟ་ཚུལ་གི་དབང་དེའི་ལྟ་ཚུལ་དུ་ཤུགས་ཆེ་ནི་ད་ད་དབང་ཟིག་ད་རྒྱུ་ཟིག་ད་སྟོབས་ཟིག་མ་གཏོགས་ཁུར་ཟིག་ག་ཡིད་ཆེས་མེད་ནི་ད་ཐམས་ཅད་པོ་དངོས་གནས་མཆོག་ཏུ་གྱུར་ར་རེད་བསམ་རྒྱུའི་འབྲས་བུ་ལ་ད་ཆི་ཟིག་བྱུང་ནི་ཟེར་ན་ད་ལྟ་ཡིན་ན་དེ་རེད། རྒྱལ་སྤྱིའི་བསམ་པའི་ནང་弱国无外交ཟེར་ནི་རེད་ད། རྒྱལ་ཁབ་ཉམ་ཆུང་ལ་ཕྱི་འབྲེལ་མེད་ཟེར་ནི་རེད། སུ་རྗེས་ལུས་ཐེབས་ན་དེ་གདོང་གཏུག་ཐེབས་རྒྱུ་ཡིན་ཟེར་ནི་རེད། 落后就挨打ཟེར་ནི་རེད། དངོས་གནས་བྱས་ན་དེ་འདི་བདེན་པ་ཟིག་རེད་ན་མ་རེད་ཟེར་ན་བདེན་པ་མ་རེད་ར། དཔེར་ན་ད་ལྟ་གི་ཧྥིན་ལན་དང་རུ་སི་དང་རུའེ་ཏན་དང་ནོར་ཝེ་ལ་སོགས་པ་རྒྱལ་ཁབ་ཆུང་ཆུང་རེད་ར། དེ་དག་ལ་ཕྱི་འབྲེལ་ཡོད་གི། འཛམ་བུ་གླིང་གི་ཐོག་ནས་དེ་དག་ཆེ་མཐོང་ཆེན་པོ་རེད། དམག་ཆེན་གཉིས་པའི་སྐབས་ཀྱི་འཇར་མན་དང་དམག་ཆེན་གཉིས་པའི་སྐབས་ཀྱི་ཉི་ཧོང་ལ་སོགས་པ་རྒྱལ་ཁབ་སྟོབས་ལྡན་རེད། ཤིན་ཏུ་རྒྱལ་ཁབ་སྟོབས་ལྡན་རེད། འོ་ན་དེ་དག་ལ་ཕྱི་འབྲེལ་ཨེ་ཡོད་གི། ཕྱི་འབྲེལ་མེད་གི། འཛམ་བུ་གླིང་གི་དགྲ་རེད། ད་ལྟའི་དུས་སུ། དཔེར་ན་བྱང་ཁོ་རེ་ཡ་ལ་སོགས་པ་རྒྱལ་ཁབ་སྟོབས་ལྡན་རེད། སྟོབས་ལྡན་རེད། བཙན་པོ་རེད་ར། ལག་གན་གི་རྡུལ་ཕྲན་མཚོན་ཆ་བཟུང་འདུག་ནི་རེད། ཨ་རི་ལ་སོགས་པ་སྐྲག་གོ་ནི་རེད་ར། ཨི་རན་ལ་སོགས་པ་རེད། ད་དེ་དག་ལ་ཕྱི་འབྲེལ་ཨེ་ཡོད་གི། མེད་གི། འཛམ་བུ་གླིང་འདི་ནས་ཁེར་རྐྱང་ཨ་ཅག་གོ། དེ་སོང་ན་རྒྱལ་ཁབ་ཉམ་ཆུང་ལ་ཕྱི་འབྲེལ་མེད་རྒྱུ་བོ་ད། དེ་ནས་སུ་རྗེས་ལུས་ཡིན་ན་སུ་གདོང་གཏུག་ཐེབས་ཟེར་རྒྱུ་ལ་སོགས་པ་ཐམས་ཅད་པོ་ཕྱག་དཔེ་ཌར་ཝིན་གྲུབ་ཡིན་ལ་ཡིད་ཆེས་བྱེད་མཁན། ནགས་ཁྲོད་ཀྱི་འགྲོ་ལུགས་ལ་ཡིད་ཆེས་བྱེད་མཁན་གྱི་ལུགས་སུ་འཐད་པ་མ་གཏོགས་དངོས་གནས་བྱས་ན་དེ་ཐམས་ཅད་བདེན་པ་མ་རེད། དེ་ཐམས་ཅད་ཡང་དག་པ་མ་རེད་ར། རེད་དེ་ཕྱག་དཔེ་ཌར་ཝིན་གྲུབ་ཡིན་ཆི་ཟེར་ནོ་གི་སྤྱི་ཚོགས་ཌར་ཝིན་རིང་ལུགས་འདི་ལ་གནས་ལུགས་མེད་ནི་ཨེ་རེད་ཟེར་ན་གནས་ལུགས་ངེས་ཅན་ཟིག་ཡོད་ནི་རེད་ཁིར་ཀ། དཔེར་ན་ཁེ་ལས་གཉིས་ཀྱི་འགྲན་རྩོད་ཡིན་ནི་སྐབས་ཁེ་ལས་གང་འགྲན་རྩོད་ཡིན་ན་ཅ་ལག་གང་ངན་ན་སྙིང་འཇོག་ནོ་ད་གང་ངར་བ་ཡིན་ན་དེ་སྤྱི་ཚོགས་ཐོག་ཁྲོམ་ར་ཡོད་ནོ་ལ་སོགས་པ་ད་ཐམས་ཅད་པོའི་ཐོག་ནས་ཁོ་རང་ལ་བདེན་པའི་ཆ་ཟིག་ཏན་ཏན་ཡོད་ནི་རེད། ད་དེ་བདེན་པའི་ཆ་ད་ཚད་ངེས་ཅན་ཟིག་གི་ནང་ནས་མ་གཏོགས་བདེན་པའི་སྟབས་བདེན་པ་བདེན་པར་བཟུང་ནས་གཙིགས་སུ་བཀུར་ནི་ད་དེ་ལས་གཞན་པའི་འཇིག་རྟེན་གྱི་དྲང་བདེན་དང་ཡིད་ཆེས་དང་སྙིང་རྗེ་དང་རྩ་བ་བྱམས་བརྩེ་ལ་སོགས་པ་ཡར་བཏོན་ནས་དེ་ཡིད་ཆེས་བྱས་སོང་ན་མི་རིགས་ཟིག་རྩ་བའི་ཆ་ནས་ལོག་ལམ་མ་བུད་འཇོག་ནི་རེད་ཟེར་ནས། འོ་ན་གང་ལྟར་ན་ང་ད་བཤད་དོན་ཆི་ཟིག་རེད་ཟེར་ན་ང་ཚོས་སྙིང་རྗེ་ཟེར་རྒྱུ་དེ་འཇིག་རྟེན་གྱི་བདེ་སྐྱིད་ཐམས་ཅད་ཀྱི་རྩ་བ་ཡིན་ནི་རེད་ཟེར་ན་ད་ལྟ་ཁས་མི་ལེན་ནི་ཟིག་ཡོད་རྒྱུ་མ་རེད་གི་ཅེས་བསམ་རྒྱུ་རེད། ད་ད་ཁས་མི་ལེན་ནི་འཇིག་རྟེན་ན་མཐའ་ཡས་པ་ཡོད་ནི་རེད་ར། སྙིང་རྗེ་ཟེར་རྒྱུ་དེ་མིའི་ཡར་རྒྱས་འཇོག་གི་མི་འཇུག་སྙིང་རྗེ་ཟེར་རྒྱུ་དེ་ཉེས་ཅན་གུ་ཡངས་དང་སྙིང་རྗེ་ཟེར་རྒྱུ་དེ་མཐའ་རང་ཉིད་ཕམ་གྱི་ཡིན། དེ་ལ་སོགས་པ་མང་པོ་བྱུང་དགོས་ནི་རེད། དེས་ན་ད་ང་ཚོའི་བསམ་པའི་ནང་ཐོག་མར་འུ་ཅག་གི་སྙིང་རྗེ་དེ་འཇིག་རྟེན་གྱི་ལེགས་ཚོགས་ཀྱི་རྩ་བ་ཡིན་ཟེར་ན་ཡིན་དང་མིན་གྱི་དེ་སྒྲུབ་བྱེད་ཀྱི་འདང་དགོས་ནི་རེད། ལེགས་ཚོགས་ཀྱི་རྩ་བ་ཡིན་དང་། འཇིག་རྟེན་གྱི་ངི་ད་ལྟ་བྱེད་དགོས་རྒྱུའི་ལེགས་ཚོགས་འདི་སྐྱེས་བུ་འབྲིང་ཡིན་གྱི་ལམ་གྱི་ཉམས་ལེན་རིམ་པ་དང་ཐེག་པ་ཆེན་པོའི་སངས་རྒྱས་ཀྱི་ལམ་གྱི་ཉམས་ལེན་རིམ་པ་དེ་མིན། ང་ཚོ་སངས་རྒྱས་ཀྱི་ཆོས་ལ་འཇུག་པའི་སྐྱེ་བོ་རང་ག་བ་རྣམས་འཇིག་རྟེན་འདི་ནས་བདེ་ཞིང་སྐྱིད་པར་འཚོ་དགོས་ན་འུ་ཅག་སྐྱིད་པོ་ཟིག་ཆི་ཟིག་འདུག་དགོས་གི་ར། ང་ཚོ་འཇིག་རྟེན་འདི་ནས་སྐྱིད་པོ་ཟིག་གནས་པ་ལ་ནང་པའི་མཁས་པ་རྣམས་ཀྱི་ལྟ་གྲུབ་འདི་དག་གི་ནང་ནས་ང་ཚོས་ཟེར་ར་ལེགས་བཤད་ལེན་རྒྱུ་ཨེ་ཆག་གི། ནང་པའི་མཚན་ཉིད་རིག་པའི་ནང་ན་སྤྱི་ཚོགས་མཚན་ཉིད་རིག་པ་མེད་གི་ཟེར་གོ་ནི་རེད། ཡོངས་ཁྱབ་ཀྱི་ལྟ་བ་དེ་རེད། སྤྱི་ཚོགས་མཚན་ཉིད་རིག་པ་མེད་གི་ཟེར་གི་འདུག་རྒྱུ་ཆི་ཟིག་རེད་ཟེར་ན། འཇིག་རྟེན་འདི་བདེ་ཐབས་ཀྱི་དྲང་བདེན་གྱི་རྣམ་གཞག་འཇིག་རྟེན་འདི་བདེ་ཐབས་ཀྱི་རིག་པའི་གཞུང་ལུགས་དེའི་ནང་ན་མེད་གི་ཟེར་གོ་ནི། སྤྱི་ཚོགས་མཚན་ཉིད་རིག་པ་མེད་གི་ཟེར། ད་དེ་ཆི་ཟིག་གོ་ནི་རེད་གོ། དུམ་བུ་དུམ་བུ་ཐོར་ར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 ུ་བ་སྔར་གྱི་ཐེག་པ་ཆེན་པོའི་མདོ་སྡེ་ཐམས་ཅད་ཀྱི་ནང་ན་མང་བོ་མཐོང་རྒྱུ་ཡོད་གོ་ནི་རེད་ད། རེད་ད་ཧྲིལ་བོ་བྱས་ནི་མ་ལག་སུ་གཏན་ན་ཕབ་ན་རྩ་བ་ཉིད་ཡོད་ནི་མ་རེད་ར། ད་ངེས་པར་དུ་ང་ཚོས་དཔེར་ན་སྙིང་རྗེ་བདེ་སྐྱིད་ཀྱི་རྩ་བ་ཡིན་པ་ན་སྙིང་རྗེ་བདེ་སྐྱིད་ཀྱི་རྩ་བ་ཡིན་ན་འཇིག་རྟེན་འདི་ནས་བདེ་སྐྱིད་ཀྱི་རྩ་བ་ཐམས་ནས་བདེ་སྐྱིད་ངོས་བཟུང་དུ་དེ་མོ་ལྔ་འཛིན་དགོས་གི་ཟེར། ད་རུང་ཟེར་ར་རགས་པ་ཟིག་བྱས་ན་འཇིག་རྟེན་འདི་ནས་མྱི་རྣམས་བདེ་དགོས་ན། ཆི་ཟིག་དགོས་གི། འཇིག་རྟེན་འདི་ནས་མྱི་རྣམས་བདེ་དགོས་ན་དྲང་བདེན་གྱི་ལམ་ལུགས་དགོས་གོ་ནི་རེད་ད། ཆེས་ཐོག་མའི་གནའ་རབས་ཀྱི་དུས་སུ་མྱི་ཐམས་ཅད་པོ་དེ་རང་དབང་རེད་ཟེར་གོ་ནི། ཆེས་རང་དབང་གི་དུས་དེ་ཆེས་ཐོག་མའི་དུས་རེད་ཟེར་གོ་ནི་རེད། ཆེས་རང་དབང་གི་དུས་དེ་ཆེས་ཐོག་མའི་དུས་ཡང་རེད་ད། ཆེས་རང་དབང་མེད་པའི་དུས་ཡང་ཆེས་ཐོག་མའི་དུས་དེ་རེད། རུ་སོ་གི་སྐད་ཆ་ཟེར་ནི་རེད། 人生而自由，但却无往不在枷锁之中 ཟེར་ནི་ད་སྐད་ཆ་ལྕགས་ཀྱི་ལྕགས་ཀྱི་འདི་ཟེར་ནི་རེད། རྒྱ་ཡིག་ག་བསྒྱུར་ནོ་དེ་རེད། ད་ཁོ་མ་གཞི་ཨིན་ཇི་ངས་ཤེས་ནི་མ་རེད། དེའི་ནང་དོན་ཆི་ཟེར་ན་མི་རྣམས་ཇི་ཙམ་ནས་རང་དབང་ཡིན་ཟེར་ནི་རེད། རེད་ད་ལྕགས་སྒྲོག་ག་དུས་ཡིན་ན་ཁོ་ལྕགས་སྒྲོག་གི་ནང་དུ་མ་ཚུད་པའི་དུས་ཤིག་ཡང་མེད་ཟེར་ནི་རེད། དེ་མྱིང་自由的悖论 ཟེར་ནི་རེད། རང་དབང་གི་ནང་འགལ། དེའི་དོན་དག་ཆི་ཟིག་རེད་ཟེར་ན་ཆེས་གནའ་དུས་རྒྱལ་པོ་ཡང་མེད་གཅིག་གཅིག་ག་མེད་ནི་སྐབས་མྱི་རྣམས་ཆེས་གདོད་མའི་དུས་སུ། ད་མྱི་ཐམས་ཅད་སྐྱེས་མ་ཐག་ནས་རང་དབང་རེད། ཆི་ཟིག་ལས་བསམ་ན་ཆི་ཟིག་སྒྲུབ་བསམ་ན་ཁུར་གི་ཆོག་ནི་རེད་ར། དེའི་ཆི་ཟིག་ལས་བསམ་ན་ཆི་ཟིག་སྒྲུབ་བསམ་ན་ཆོག་ཁྱེད་རང་དུ་ད་ཆི་ཟིག་རེད་ཟེར་ན། ཁྱོའི་རང་དབང་དེ་ཚད་མེད་པ་རེད། ཁྱོད་འདི་མཚམས་ནས་མི་ཆོག་ཨ་ཟེར་རྒྱུ་ས་མཚམས་དུ་ཡོང་ནི་མ་རེད། ས་མཚམས་དུ་མེད་སོང་དུས་ད་རང་ལས་ཉམ་སུ་ཆུང་བ་རྣམས་ཀྱི་ཟས་གོས་ཡིན་ནམ་འཕྲོག་རྒྱུ་རེད་ར། དེ་གནས་མ་རེད་ན་ཧུད་རྒྱུ་རེད། དེ་རྡུང་ནི་རེད། བཤད་ནི་རེད་ར། དེ་སོང་དུས་སྒྲིག་ཁྲིམས་གཅིག་ཡང་མེད་པའི་འོག་ནས་ད་ནགས་ཁྲོད་ཀྱི་ནང་གི་གཅན་གཟན་ཨ་ན་མ་ན་ཡོད་དུས་མཐའ་རུ་རང་དབང་ཅན་གྱི་གང་ཟག་གཅིག་ཡང་ཡོང་ནི་མ་རེད། ཐམས་ཅད་འཇིགས་སྣང་གི་ངང་དུ་འཚོ་དགོས་ནི་རེད། 自然状态 ཟེར་ནི་རེད། དེ་མྱིང་རང་བྱུང་གི་དུས་གི་མྱི། རང་བྱུང་གི་དུས་གི་མྱི་གི་གནས་སྟངས་ཆི་མོ་ཟིག་རེད་འདུག་མྱི་རེ་རེ་མྱི་རེ་རེ་མྱི་ཚེ་གང་དམག་འཁྲུག་གི་འདུག་དགོས་གི་ཟེར་ནི་རེད། ད་ཟ་མ་ཡིན་ན་འཕྲོག་དགོས་ནི་རེད། ཆི་ཟིག་ཡིན་ན་སུ་སྟོབས་ཆེ་ན་སུ་རེད་ར། དེས་ན་ད་འོ་ན་མྱི་ཟེར་རྒྱུ་དེ་དེ་རིགས་ཚད་མེད་པ་རང་དབང་བཞག་ན་མི་འགྲིག་གི་ཟེར། མྱིའི་རང་དབང་ནི་དགོས་གི། ད་ན་ཆི་ཟིག་དགོས་གི་ཟེར་དུས། མྱིའི་རང་དབང་དེ་ཚད་ངེས་ཅན་ཟིག་ནས་གཏན་ན་འབེབས་ཐབས་བཞག་ཟིག་གི། ད་གི་རང་དབང་ཟེར་རྒྱུ་འཇིག་རྟེན་ན་གནས་གི་ཟེར། ཐོག་མར་དྲང་བདེན་གི་སྒྲིག་ཁྲིམས་ཟིག་འཇིག་རྟེན་ན་གཏན་ན་ཕབ་ན་དེ་ཀུན་པོས་བརྩིས་ན་དེ་འོག་ནས་བསྡད་ཟིག་གི་རང་དབང་དེ་གནས་ཐུབ་གི་ཟེར། ཨ་རི་ན་སྐད་ཆ་གྲགས་ཅན་བཟོ་ནི། ཁྱོད་ལག་པ་གཡུག་ན་ཆོག་ད་ཁྱོད་ལག་པ་གཡུག་དུས་ཁོའི་སྣ་ཁ་ཡ་མ་འཇུག་ག་ཟེར་ནི་རེད། ཁྱོད་ལག་པ་གཡུག་རྒྱུའི་ཐོབ་ཐང་ཡོད་ནི་འདྲ། ངའི་སྣ་ཐོག་ག་རྒྱག་རྒྱུའི་ཐོབ་ཐང་མེད་གི་ཟེར་ན། ཁྱོད་རང་དབང་དེ་ཡིན་དང་མིན་གི་ས་མཚམས་ཟིག་ནས་འཇོག་དགོས་གི་ཟེར་ན། དེ་ནས་རང་དབང་ཟེར་རྒྱུ་དེ་སྤྱིར་བཏང་དགག་ཕྱོགས་ཀྱི་རང་དབང་སྒྲུབ་ཕྱོགས་ཀྱི་རང་དབང་གཉིས་ཡོད་རྒྱུ་ནི་རེད་ར། དེའི་ནང་ནས་ཡོངས་ཁྱབ་ཀྱི་ཆབ་སྲིད་ཀྱི་རང་དབང་བཤད་རྒྱུ་དེ་ནི་དགག་ཕྱོགས་རང་དབང་ཟེར་ནི་རེད། 消极自由 ཟེར་རྒྱུ་དེ་རེད། 积极自由 མ་རེད། དེ་གྲུབ་མཐའ་གཉིས་ཡོད་ནི་རེད། ད་འདིའི་ལུགས་སུ་རང་དབང་ཟེར་རྒྱུའི་དོན་དུ་བཤད་ཀྱི་རུང་དུ་ཆི་ཟིག་རེད་ཟེར་ན། ད་འདི་རེད་ཡ། ཐམ་གི་ཟེར་རྒྱུ་དེ་མོ་གི་ཁྱིམ་མེད་མགོན་མེད་ཟིག་ཡིན་དུས་ན་མྱི་ཐམས་ཅད་པོ་རང་དབང་མེད་པར་ཆགས་སོང་དུས་ན་ད་སྒྲིག་ཁྲིམས་ཟིག་དགོས་གི་ཟེར། སྒྲིག་ཁྲིམས་དེ་སྟངས་འཛིན་བྱེད་མཁན་གི་ཚོགས་པ་ཟིག་ང་འཛུགས་དགོས་གི་ཟེར། སྲིད་གཞུང་ཟེར་རྒྱུ་ཟིག་བཞག་ནི་རེད་ར། མྱི་ཐམས་ཅད་གི་ད་ཁྱོད་ཟིག་ཁ་ངི་ཉན་ད་ངི་ཆོ་ཆ་ཧ་ར་བཞིན་ཧོ་ཀ་ངི་ཐམས་ཅད་མྱི་རེ་རེའི་སྟེང་ནས་དབང་ཆ་ཙི་གེ་ཙི་གེ་ཟིག་བཤུག་ནི་ཐུན་མོང་གི་དབང་ཆ་ཟེར་རྒྱུ་ཆགས་སོང་ནི་རེད། དབང་ཆའི་འབྱུང་ཁུངས་དེ་སྐྱེ་བོ་རེ་རེ་ཧ་ར་བཤུག་ནོ་དེ་རེད་ར། ཐུན་མོང་གི་དབང་ཤུགས་ཀྱི་ཚོགས་ནི་མང་བོ་བཀུར་བའི་རྒྱལ་པོ་བྱུང་ནི་རེད་ར། རྒྱལ་པོ་དེ་བྱུང་ནི་རྒྱལ་པོའི་སྟངས་འཛིན་དུ་ཡང་གནད་དོན་གསར་ར་བྱུང་བཞག་ནི་རེད། ད་རྒྱལ་པོའི་ལག་དབང་ཆ་ཟིག་བཞག་བཞག་དུས་རྒྱལ་པོ་དེའི་དབང་ཆ་ལོག་པར་སྐྱེན་འདུག་ནི་ཡང་ཁྱོད་རང་དབང་གི་ཐོག་ཕྱིར་ར་ལྡོག་ཟིག་ཨེ་ཡ་ཟེར། རྒྱལ་པོ་ཟེར་ན་ཆོག་གི། སྲིད་གཞུང་ཟིག་མེད་ན་ཡང་མྱི་རྣམས་རང་དབང་ངང་ནས་འཚོ་ཐབས་འགྲོ་བ་ནི་མ་རེད། སྲིད་གཞུང་ཟེར་རྒྱུ་ཡོད་ཚར་ཕྱིན་དེའི་ལག་དབང་ཆ་སྟོབས་དང་ལྡན་པ་ཆགས་དུས་དེ་ཡང་དུས་དང་དུས་སུ་སྤྱི་དམངས་ཀྱི་ལུས་སྲོག་ལོངས་སྤྱོད་ཐམས་ཅད་ལ་གནོད་པ་བྱེད་སྲིད་པ་རེད། དེ་གི་མྱི་སྐྱེས་མ་ཐག་ནས་རང་དབང་རེད། ད་ལྕགས་སྒྲོག་འོག་ག་མ་བསྡད་ནི་མིན་ནི་སྐབས་སུ་རྩ་བ་ཉིད་ནས་མེད་ཟེར་རྒྱུ་རུ་སོ་སྐད་ཆ་དེ་བཤད་གོ་ནི་རེད། ད་གི་གང་ལྟར་ན་མདོ་སི་ར་བསྡུ་དུས་རང་དབང་ཟེར་རྒྱུ་དེ་སྐྱེ་བོ་སྒེར་དང་གང་ཟག་སྤྱི་བ་གཉིས་ཀྱི་བར་གྱི་ས་མཚམས། མྱི་བོ་སྐྱེ་བོ་སྒེར་གྱི་རང་དབང་དེ་ཚད་ཆི་མོ་ཟིག་ག་གནས་དགོས་གི། རྒྱལ་ཁབ་ཀྱི་དང་སྲིད་གཞུང་གི་དབང་ཆ་དེ་ཚད་ཆི་མོ་ཟིག་ན་ཡོང་ན་ཆོག་གི། སྐྱེ་བོ་སྒེར་གྱི་བརྩེ་བ་ཆི་མོ་ཟིག་སི་ར་བསྐྱར་ན་ཆོག་གི། དེའི་བར་ས་མཚམས་མ་འདྲེས་པ་འབྱེད་རྒྱུ་བོ་དེ་དེང་རབས་རང་དབང་རིང་ལུགས་ཀྱི་ག་དུས་ཡིན་ན་དེ་བཤད་དགོས་ནི་རེད་ར། ཡན་ཧྥུ་གི་ཐོག་མར་མི་ཡུར་གྱི་自由论 ཟེར་རྒྱུ་སི་ར་རྒྱ་ཡིག་ག་བསྒྱུར་ནི་རེད། སྤྱིར་རྒྱ་ཡིག་ག་སི་ར་བསྒྱུར་དུས 自由论 ཟེར་དགོས་ནི། ཁིར་གི་མ་རྩོམ་གི་ཁ་བྱང་རང་དབང་རྣམ་བཤད་བཏགས་ཡོད་ནི་རེད། རེད་ད་ཡན་ཧྥུ་གི་མྱིང་གསར་ར་ཟིག་བཏགས་བཞག་ནི་རེད། 群己解权论 ཟེར་ནི་རེད། 群 ཟེར་ནོ་群体 གི 群 རེད། ཚོགས་པ་རེད། 己 ཟེར་ནོ་མྱི་སྒེར་རེད། ཚོགས་པ་དང་སྒེར་གི་རང་དབང་གི་ས་མཚམས་ཟེར་ནོ། དེའི་མྱིང་དེ་བཏགས་ནོ་ལོ་ཙཱ་དེ་དེང་སང་མཁས་པ་ཐམས་ཅད་ཧ་ལས་གོ་ནི་རེད། ཡན་ཧྥུ་གི་དངོས་གནས་དྲང་ནས་རང་དབང་གི་དོན་དག་གོ་བཞག་གི། རང་དབང་ཟེར་རྒྱུ་ཚོགས་པའི་དབང་ཆ་དང་སྐྱེ་བོ་སྒེར་གི་དབང་ཆ་གཉིས་ཀྱི་ཁིར་གཉིས་ཀྱི་ས་མཚམས་ཆི་མོ་ཆི་མོ་ཟིག་ན་གནས་དགོས་གི་ཏག་ཏག་ན་ཕབ་ཡོད་གི། འོ་ད་ཟེར། དེའི་སོང་དུས་མདོ་སི་ར་བསྡུ་དུས་ངི་ད་ལྟ་ཟེར་རྒྱུ་ཆི་ཟེར་ན། འཇིག་རྟེན་འདི་ནས་བདེ་སྐྱིད་ཀྱི་རྩ་བ་འདི་འཇིག་རྟེན་ཁམས་མ་དྲང་གཞག་གི་ཁྲིམས་དང་དྲང་གཞག་གི་ལམ་ལུགས་ཡོད་རྒྱུ་ཤིན་ཏུ་གལ་ཆེན་པོ་རེད། འོ་ན་དྲང་གཞག་གི་ཁྲིམས་དང་དྲང་གཞག་གི་ལམ་ལུགས་དང་སྙིང་རྗེ་གཉིས་ཀྱི་བར་ན་འབྲེལ་བ་ཆི་ཟིག་ཡོད་གི། སྙིང་རྗེ་ཆེན་པོའི་སེམས་དེ་དེ་འདྲའི་གི་རྩ་བ་ཟིག་ཆགས་ཐུབ་གི་ན་མི་ཐུབ་གི་ཡོད་གི། འདི་ཐམས་ཅད་པོ་དེ་ང་ཚོས་བགྲོ་གླེང་བྱེད་དགོས་གི་བསམ་འདུག་གི། ང་ཚོའི་ནང་པའི་ལྟ་གྲུབ་སྨྲ་བ་རྣམས་ཀྱིས་ཡ་དྲང་གཞག་གི་མཚན་ཉིད་འཇོག་རྒྱུ་མེད་ཡོད་ཟེར་གྱི་ཡོད། དེ་བརྒྱ་ཆ་100ཐུབ་ཡོད་ཆོག་པ་རེད་ར། འཇིག་རྟེན་ཁམས་ན་གི་ཅིག་དྲང་པོ་དྲང་གཞག་ཟེར་དགོས་གི་ཟེར་ཁ་ནང་ན་རླུང་རྟ་གྲག་དགོས་ནི་རེད་ར། ཁྲིམས་གི་ལས་ཀ་ལས་ནི་ཟེར་ན་ཁིར་གི་དོན་དང་གཉེར་བྱ་དེ་དྲང་གཞག་ཟེར་རྒྱུ་དེ་རེད། འོ་ན་ཆི་ཟིག་གི་མྱིང་དྲང་གཞག་ཟེར་ནི་རེད། ནུབ་ཕྱོགས་པ་དེ་གྲུབ་མཐའ་མང་བོ་ཡོད་ནི་རེད། ང་ཚོའི་ནང་པའི་མཁས་པ་རྣམས་ཀྱིས་ལྟ་གྲུབ་ཀྱི་རྣམ་གཞག་འདི་མོ་ཟིག་གཏན་ན་ཕབ་དགོས་ན་ཆི་ཟིག་གི་མྱིང་དྲང་གཞག་ཟེར་ནི་རེད། ཆི་ཟིག་གི་མྱིང་ལུགས་མཐུན་ཟེར་ནི་རེད། འོ་འདི་ཐམས་ཅད་པོ་མཚན་ཉིད་བཞག་དབྱེ་བ་བཀར་ནི་ད་ང་ཚོ་ཡང་འཇིག་རྟེན་གི་བདེ་ཐབས་ཀྱི་རིག་པའི་རྣམ་གཞག་ཟིག་གཏན་ན་ཕབ། དེ་མ་ཟད་དེ་དག་དང་ནང་པའི་བྱམས་བརྩེ་དང་སྙིང་རྗེ་ལ་སོགས་པའི་ལྟ་བ་སྦྱར་ནས་ལྟ་གྲུབ་ཀྱི་རྣམ་གཞག་ཐོན་ན་ང་ཚོ་ནང་པའི་ལྟ་གྲུབ་སྨྲ་བ་རྣམས་ལའང་སྤྱི་ཚོགས་མཚན་ཉིད་རིག་པ་ཡོད་སོང་ནི་རེད་ར། ད་ནི་ང་ཚོའི་བསམ་པའི་ནང་ལ་དེ་བསམ་གི་རེད་ར། ད་ང་ཅག་གི་དགེ་སློང་ཟིག་རེད་ར། ཆབ་སྲིད་དང་དེ་ཚོའི་ལས་སུ་འཇུག་ཉན་ནི་མ་རེད་ཟེར་ན། ང་ཚོའི་བསམ་པའི་ནང་ནས་ཤེས་དགོས་རྒྱུ་ཟིག་སྲིད་དོན་གི་རིག་པ་དང་དབང་ཆ་གཉིས་ཀ་ཁ་ཁ་རེད། དེ་ག་དུས་ཡིན་ན་ཧ་གོ་དགོས་ནི་རེད། ནང་པའི་རྗེས་འཇུག་གི་དགེ་སློང་རྣམས་དབང་གི་རྩོད་རྙོག་གི་ནང་འཇོག་མི་ཉན་ནོ་བརྒྱ་ཆ་100ཐམ་པ་རེད་དོ། འོན་ཀྱང་ང་ཚོའི་འཇིག་རྟེན་བདེ་ཐབས་ཀྱི་རིག་པའི་གཞུང་ལུགས་ང་ཚོས་བརྒྱ་ཆ་100ཐམ་པ་བསྐྲུན་ཆོག་གི་ཡོད་རེད་ར། འཇིག་རྟེན་བདེ་ཐབས་ཀྱི་རིག་པའི་གཞུང་ལུགས་ང་ཚོས་བསྐྲུན་མི་ཆོག་ན། ད་བསྟན་འགྱུར་དེ་མོའི་འོག་ཏུ་མང་ཟིག་བྲིས་ནས་ཆི་ཟེར་དགོས་ནི་རེད། ཐམས་ཅད་ང་ཚོས་ག་དུས་ཡིན་ན་དག་གསུང་དགོས་ནི་རེད་ར། ཆི་ཟེར་ན་གོ། བདེ་བ་ཐམས་ཅད་འབྱུང་ཡུལ་ནི། བསྟན་པ་ཉིད་དང་བཀུར་སྟི་དང་ཟེར་ནམ་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་བདེ་བ་ཐམས་ཅད་ཀྱི་འབྱུང་གནས་ཡིན་ཟེར་ན། བདེ་བ་ཐམས་ཅད་ཀྱི། འཇིག་རྟེན་ལས་འདས་པའི་བདེ་སྐྱིད་མ་ཟད་འཇིག་རྟེན་པའི་བདེ་སྐྱིད་ཀྱི་རྩ་བ་ཡང་ཡིན་གསུང་དགོས་ནི་ར། དེ་ཡིན་ན་དེ་ཡིན་ལུགས་དེ་ཡིན་ལུགས་ཡིན་སྟངས་དེ་རིག་པའི་གཞུང་ལུགས་ཀྱི་ཐོག་ནས་གཏན་ན་ཕབ་ནས་དེའི་སྤྱི་ཚོགས་ལ་ཕན་བདེ་སྒྲུབ་ཐུབ་ན་ད་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་རེད། ང་ཚོའི་ནང་དུ་དེ་ལྟ་བུའི་ལྟ་གྲུབ་སྨྲ་བ་དང་དེ་ལྟ་བུའི་མཁས་པ་ཡོང་དགོས་གི་བསམ་གི། ངའི་ལྟ་ཚུལ་ཡིན་ན། གཞན་དག་གི་རིག་པའི་རྣམ་གྲངས་མཐའ་ཡས་སྒོ་ནས་གཏན་ལ་ཕབ་བཞག་གོ་གི། ང་ཚོས་ད་ལྟ་ང་ཚོ་རང་གི་དེ་འདྲའི་ཟིག་གཏན་ལ་ཕབ་དགོས་ཀྱི་མེད་གི། གཞན་གྱི་དེ་སི་ར་བསྒྱུར་བཞག་ན་ཆོག་གི་ཟེར་ནས་འདི་འདྲའི་གི་ལྟ་བ་འདོན་མཁན་ཡང་ཡོང་སྲིད་གི་རེད་ར། རེད་དེ། ང་ཚོ་རང་གི་རིག་པའི་གཞུང་ལུགས་ལ་གཞི་བཙུགས་པའི་ཐོག་ནས་འཇིག་རྟེན་བདེ་ཐབས་ཀྱི་རྣམ་གཞག་གཏན་ལ་ཕབ་ན་ད་རྩ་བ་ཉིད་ནས་འདྲ་ས་ཡོད་ནི་མ་རེད་ར། ནང་གི་ཁུངས་ཐུག་ས་དང་རྩ་བ་ཐུག་ས་ནི་འགྲོ་སོ་སོའི་རིག་གནས་ཐུག་འདུག་ནི་རེད། དཔེ་འཇོག་ཁ་ཡིན་ན་ད་ལྟའི་ཀུན་ཁྱབ་ཀྱི་བརྩེ་བ་འདྲ་ཟིན་ན། ཡེ་ཤུ་བ་རྣམས་ཀྱིས་ཀུན་ཁྱབ་ཀྱི་བརྩེ་བའི་གཞི་བྱེད་ཀྱི་རུང་དུ་འཇིག་རྟེན་བྱེད་པོ་བྱེད་ཀྱི་རེད་ར། སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་དགོས་ནི་རེད་ཟེར། ད་འཇིག་རྟེན་མཁན་པོ་འཇིག་རྟེན་བཀོད་པ་པོ་ཧྲི་ཡིན་པ་འདྲ་འདྲ་རེད་ཟེར་བཤད་ཡོང་ནི་རེད། ང་ཚོ་འདི་ཟེར་ན་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་དགོས་ནི་རེད། སེམས་ཅན་ཐམས་ཅད་བདེ་བ་འདོད་ཀྱང་སྡུག་བསྔལ་མི་འདོད་པ་རེད་ཟེར། དེའི་མི་ཚད་སེམས་ཅན་ཐམས་ཅད་ཕ་མ་རེད་ཟེར་ནི་རེད། དེ་སོང་ན། ཧ་ར་བལྟས་ན་ཀུན་ཁྱབ་ཀྱི་བརྩེ་བ་ཀུན་པོ་དགོས་གི་ཟེར་རུང་ད་ར་རྟགས་ཀྱི་རྒྱུ་མཚན་དེ་སོང་དུས་ནི་རྩ་བ་ཉིད་འདྲ་གི་ཡོད་མ་རེད་ར། མྱི་ཐམས་ཅད་སྐྱེས་ཙམ་ནས་འདྲ་མཉམ་ཆེ་ཟེར་ནི་རེད་ཟེར་ན་ནུབ་ཕྱོགས་རེད་ཟེར་ན་ཤང་ཏི་ཀྲི་ཤ་རིན་རིན་ཕིན་ཏིན་ཟེར་ནི། ཤང་ཏི། ལྷ་ཆེན་ཁོ་རང་ནི་ཆི་ཟིག་རེད་ཟེར་ན་ད། ནུས་པ་ཀུན་ལྡན་མཁྱེན་པ་ཀུན་ལྡན་མཐའ་ཡས་པ་ཟིན། དེའི་འོག་གི་མྱི་ཐམས་ཅད་ད་སྐྱོན་ཆ་བཟོ་དེའི་འོག་གི་མྱི་ཐམས་ཅད་པོ་འདྲ་འདྲ་ཡིན་ཟེར་ནི་རེད། ང་ཚོ་ནང་པའི་གང་ཟག་རྣམས་ལ་སྐྱེས་བུ་མཆོག་དམན་གྱི་ཁྱད་པར་མང་བོ་བཤད་ན་ས་ལམ་གྱི་རྟོགས་པ་ཡོང་མཁན་ཟིག་གི་ལུགས་ཤང་ཏི་ཀྲི་ཤ་རིན་རིན་ཕིན་ཏིན་ཟེར་ནོ་དེ་དོན་མང་ཟིག་ནས་གི་ཅིག་དེ་གོ་བ་དེ་ལེན་ཐུབ་ནི་མ་རེད། གི་ཆ་དང་མཚུངས་གི་ཡོད་མ་རེད། ང་ཚོའི་སྐྱེ་བོ་ཐམས་ཅད་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན་དགོས་གི། སྐྱེ་བོ་ཐམས་ཅད་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན་དགོས་གི་མ། སྐྱེ་བོ་ཐམས་ཅད་བདེ་བ་འདོད་ཀྱང་སྡུག་བསྔལ་མི་འདོད་པ་རེད། གཞན་ཟིག་གི་བདེ་སྐྱིད་དེ་གཞན་ཟིག་གི་སྡུག་བསྔལ་གྱི་ཐོག་འཇུག་རྒྱུའི་ཐོབ་ཐང་མེད་གི་ཟེར་ན། བདེ་བ་འདོད་ཀྱང་སྡུག་བསྔལ་མི་འདོད་པ་ཟེར་ནོ་དེ་གཞི་རྩ་གི་ཐོག་འཇོག་རྒྱུ་ཡིན་ན་ཆི་ཟིག་ཡིན་ན་དེ་ཐམས་ཅད་ང་ཚོས་འདང་རྒྱག་དགོས་རྒྱུ་ཟིག་རེད་ར། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དོན་འདྲ་བོ་བཤད་ཁྱེར་འོང་ན། ང་ཚོས་མཁས་པ་ལ་ལས་ཆི་ཟིག་གསུང་དགོས་ནི་རེད་ཟེར་ན། སེམས་ཅན་ཐམས་ཅད་མ་ཡིན་པ་རེད། སེམས་ཅན་ཐམས་ཅད་མ་ཡིན་དུས་དེའི་བག་ཆགས་དེ་ང་ཚོའི་བསམ་པའི་སྟེང་ལ་ཡོད་ནི་རེད། སེམས་ཅན་ཐམས་ཅད་མ་གྱུར་མྱོང་བའི་བག་ཆགས་དེ་བསམ་པའི་སྟེང་ལ་ཡོད་དུས་ནི་ང་ཚོའི་བསམ་པའི་བག་ཆགས་དེ་སེམས་ངོ་ན་ཡོད་དུས་དེའི་བག་ཆགས་དེ་དུས་དང་དུས་སུ་སད་ནས་སེམས་ཅན་གཞན་ལ་བརྩེ་བ་འབྱུང་གི་རེད་དེ་འདྲ་གསུང་དགོས་ནི་རེད་ར། ཡང་མིན་ན་ང་ཚོའི་སྙིང་རྗེའི་སེམས་དང་རྟེན་འབྱུང་གི་གོ་བ་གཉིས་ཀྱི་ཐོག་ཡང་འབྲེལ་བ་རྒྱག་ཆོག་གི་རེད། ཆི་ཟིག་རེད་ཟེར་ན་དཔེར་ན་ང་འདྲ་ཟེར་ན་ད་ལྟ་འདི་ནས་ཟས་ཕུན་སུམ་ཚོགས་པ་བྱིན། རོ་རང་སྙན་མོ་སྣ་ན་མ་བསྔགས། མདོ་གང་ལྟར་ན་ངའི་ལུས་སེམས་གཉིས་ཀ་གང་བདེ་བདེ་ཡིན་ཁྱེར་རུང་ངའི་སྔུན་སོ་ནས་ངའི་ད་སྔ་རིག་མ་མྱོང་ནི་མྱི་ཟིག་ཡང་མིན་ན་དུད་འགྲོ་ཟིག་འདི་ནས་ཡོང་ནི་རྩྭ་བྱ་འཁོར་ལོ་ཡི་རྩྭ་མི་དེ་སྡུག་བསྔལ་རིག་སྐབས་ཀྱི་ན་ང་རྩ་བ་ཉིད་ནས་སྐྱིད་ནི་མ་རེད་ར། གི་ཆ་ཐམས་ཅད་པོ་དེ་རིག་ས་ནས་ན་སྐྱིད་ནི་མ་རེད། ང་ཚོའི་ལུས་སེམས་ལ་གནོད་པ་ཅུང་ཟད་ཀྱང་བྱས་ཡོད་མ་རེད་དེ་ཕ་རོལ་རུ་སྡུག་བསྔལ་བྱུང་འདུག་ན་དེ་དང་རང་གི་སེམས་ཀྱི་བདེ་སྐྱིད་གཉིས་བར་འབྲེལ་བ་ཟིག་ཡོད་དགོས་ནི་རེད་ད་ཏན་ཏན། ང་ཚོ་སྐྱེ་བོ་རང་ག་རྣམས་ལོ་ཆེན་པོ་མ་སྦྱངས་ན་རང་གི་མྱིག་ས་ཟིག་ནས་དེ་ནི་མྱིག་གི་རིག་ས་ནས་ཁྱེར་འོང་ན་དེའི་བཞག་ཏུ་སྡུག་བསྔལ་གྱི་ཚོར་བ་འདྲ་ཟིག་བྱུང་གོ་ནི་རེད་མ་གཏོགས་མྱིག་གི་རིག་མི་ས་ན་འདང་རྒྱག་ཐུབ་གོ་ནི་མ་རེད། དྲང་མོ་བཤད་ན་དེ་རེད། ཤ་ཟིག་འདྲ་ཟིག་ན་ང་ཚོ་ཁྱེར་འོང་དུ་ཡང་ཅིག་ཚོར་བ་ཡོད་གོ་ནི་མ་རེད། རིག་ས་ནས་འདི་བསད་ནི་ཁྱོད་བྱིན་ན་ཟིག་ན་གི་ཅིག་རྩ་བ་ཉིད་ནས་མི་དགོས་ཟེར་ནི་རེད། སྟོབས་རྒྱ་ཆེ་རྒྱ་རེད་ར། གལ་ཏེ་དེ་འདྲའི་གི་གནས་སྟངས་ལ་བློ་ཡང་དང་ཡང་དུ་སྦྱངས་ཡང་དང་ཡང་དུ་སྦྱངས་སོང་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་གསུམ་གྱི་སྟོང་ཆེན་མོའི་འཇིག་རྟེན་གྱི་ཁམས་གཅིག་ན་སེམས་ཅན་གཅིག་གི་སྡུག་བསྔལ་མྱོང་གི་ཡོད་དུས་ནི་ཁོ་མི་སྐྱིད་གི་བསམ་རྒྱུ། ཁོ་དེའི་ཐོག་འགན་འཁྲི་གི་འདུ་ཤེས་ཟིག་ཏན་ཏན་ཡོང་དགོས་ནི་རེད་ར། དེ་ཡོང་ནས་དེ་འདྲའི་གི་རྟེན་འབྱུང་གི་བསམ་ཚུལ་ཟིག་གི་ཐོག་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཁོས་སེམས་བསྐྱེད་གི་ཡིན། གང་ལྟར་སྙིང་རྗེའི་འབྱུང་རྩ་འདི་འདྲ་བོ་འདང་བརྒྱབ་ན་དེ་རིགས་རིང་མོ་ནས་འདང་རྒྱག་རྒྱུ་ཡོད་རྒྱུ་རེད་བསམ་འདུག་དེ་ནས་ཡ་ཁ་ཤས་ཟིག་གི་སྙིང་རྗེ་ཟེར་གི་འདུག་རྒྱུ་དེ་ཉམ་ཆུང་། དེ་ནས་ད་རུང་གོ་ནོར་ཟིག་ར། ང་ཚོ་གཞུང་ལུགས་ཀྱི་ནང་གི་སྙིང་རྗེ་དང་ནམ་རྒྱུན་མང་ཚོགས་ཀྱི་ཁ་ནང་གྲགས་འདུག་རྒྱུ་སྙིང་རྗེ་ཟེར་རྒྱུ་ཚིག་འདི་གཉིས་བར་ན་ཡང་ཁྱད་པར་བཟོ། གཞུང་ལུགས་སྨྲ་བ་རྣམས་ཀྱིས་སྙིང་རྗེ་ཟེར་བཞག་ན་སེམས་ཅན་སྡུག་བསྔལ་གྱི་བྲལ་འདོད་ཀྱི་རྣམ་པ་ཅན་གྱི་སེམས་བྱུང་ངམ་ཡང་ན་བརྩེ་བ་ཟེར་རེད། དེ་སོང་ན་རང་ལས་ཉམ་ཐག་པ་ལ་སྙིང་རྗེ་སྐྱེ་རྒྱུ་ཡོད་གི་ད་རང་ལས་གོང་མཆོག་ཏུ་གྱུར་པ་ལ་སྙིང་རྗེ་སྐྱེ་རྒྱུ་ཡོད་ནི་རེད་ར། ཉན་རང་དགྲ་བཅོམ་པ་ན་ང་ཚོས་སྙིང་རྗེ་སྐྱེ་ཆོག་གི་རེད། ཁོ་ཚོས་ཤེས་སྒྲིབ་མ་སྤངས་ན། མང་ཚོགས་ཀྱི་ནམ་རྒྱུན་བསམ་པའི་ནང་སྙིང་རྗེ་ཟེར་བཞག་དུས་ཉམ་ཆུང་ཟིག་ཆི་ཟིག་དགོས་ནི་རེད་གོ། ནུས་མེད་ཟིག་གི་ཐོག་སྐྱེ་རྒྱུའི་བསམ་པ་ཟིག་མ་གཏོགས་རང་ལས་མཆོག་ཏུ་གྱུར་པ་ཟིག་སྙིང་རྗེའི་སེམས་དུ་རྩ་བ་ཉིད་ནས་སྐྱེ་རྒྱུ་ཟིག་མ་རེད་བསམ་གི། ད་མདོར་ན་དེ་འདྲ་ཟིག་གཏན་ནས་མ་རེད་སྙིང་རྗེ་དེ། ད་གང་ལྟར་ང་ཅག་དུས་ཚོད་ཀྱི་ཁོམ་གི་མེད་གི་ད། དེ་ཚོའི་ཐོག་གི་ཅིག་ག་ལེ་ག་ལེ་ཡིན་ན། ག་ལེ་ག་ལེ་ཟེར་གྱི་མེད་གི་ད། ད་རེས་ད་ཡང་གི་ཆ་མུ་མཐུད་དུ་མར་མི་འགྱོ་ཐབས་མེད་དུ་ད་ཁྱེད་རྣམ་པས་ཡང་དང་ཡང་དུ་བགྲོ་གླེང་ཡང་རྟོག་ཞིབ་གནང་རྒྱུ་གལ་ཆེན་པོ་རེད། ང་མཐའ་གཅིག་ཏུ་གྲུབ་དོན་འདི་རེད་ཟེར་འདི་མིན་འདི་མིན་ཟེར་རེད། འདི་མིན་འདི་མིན་ཟེར་རེད་ཟེར་ནས་ལུགས་འཇོག་འཇོག་རྒྱུ་མེད་ར། ཡིན་ན་ད་ལྟ་ང་གོང་ནས་སྐད་ཆ་བཤད་རྒྱུ་ཟིག་སྔ་མ་མ་བ་ད་ད། སྲིད་དོན་གྱི་ལྟ་གྲུབ་ཀྱི་རིག་གནས་སློབ་པ་དང་དབང་ཆའི་ནང་རྩོད་རྙོག་བྱེད་ནོ་དེ་ནས་ཁ་ཁ་ཡིན་ནི་རེད་ཟེར་ནོ། ང་ཚོ་དགེ་སློང་རྣམས་ཆི་ཟིག་གོ་ནོ་རུ་གོ། ད་དཔེར་ན་ང་འདྲ་ཟེར་ན་ཆོས་སྲིད་ཐ་དད་ཟེར་རྒྱུ་དེ་ང་གླེང་མྱོང་ནི་རེད། ཆོས་སྲིད་ཐ་དད་གླེང་མྱོང་ནི་རེད། གླེང་མྱོང་ན་དང་པོ་ང་ཚོ་སེ་ར་འབྲི་གོ་ནི་སྐབས་དེ་ཆོས་སྲིད་ཐ་དད་ཟེར་རྒྱུ་དེ་ང་གོ་བ་ཡག་པོ་ཟིག་མ་ལོན་ཟིག་ལོན་ནོ་འདི་འདྲ་ནི་མ་ལོན་ནི་འདྲ་འདྲ་དེ་མོ་ཟིག་རེད་ད། གཞུག་ནས་ནུབ་ཕྱོགས་ཀྱི་ལོ་རྒྱུས་ཡ་ག་ལེ་འདི་རིགས་བལྟས་དུས་ན་ནུབ་ཕྱོགས་ནས་ཆོས་སྲིད་ཐ་དད་ཟེར་རྒྱུ་གང་རེད་ཟེར་ན། རྒྱལ་པོའི་དབང་ཆ་དང་ཆོས་ཚོགས་ཀྱི་དབང་ཆ་གཉིས་ཀ་ཁ་ཁ་ཡིན་ནོ་མྱིང་ཆོས་སྲིད་ཐ་དད་ཟེར་ནི་རེད། དེ་མ་གཏོགས་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་དཔེར་ན་སྲིད་དོན་དང་དཔལ་འབྱོར་ལ་སོགས་པའི་ནང་ན་ཡེ་ཤུའི་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་ཤན་ཅུང་ཟད་ཀྱང་འདྲེས་མི་རུང་བ་ལྟ་བུ་རྩ་བ་ཉིད་ནས་མ་རེད་དོ། གཏན་ནས་ནི་མ་རེད། ཨ་རི་ལྟ་བུ་ཟེར་ན་ཁོ་ཚོའི་བླང་དོར་གྱི་གཞི་རྩ་དེ་ཡེ་ཤུའི་ཆོས་ལུགས་ལ་ཐུག་འདུག་ནི་རེད། རྒྱལ་པོའི་དབང་ཆ་དང་ཆོས་ཚོགས་ཀྱི་དབང་ཆ་གཉིས་ཀ་ཁ་ཁ་ཡིན་ན་ཆོས་ཚོགས་ཀྱི་སྲིད་ཀྱི་དབང་ཆའི་ནང་ལག་འཁྱེར་མི་ཆོག་ནོ་དེ་ཆོས་སྲིད་ཐ་དད་ཀྱི་མཚོན་རྟགས་གཙོ་བོ་ཟིག་རེད། ཧྲང་ཏི་གི་ལྷ་ཆེན་གྱི་ལས་ཀ་ཁུར་གི་ལྷ་ཆེན་གྱི་ལག་ཕྱིར་ར་བཞག་ཁེ་ས་གི་ལས་ཀ་ཁེ་ས་གི་ལག་ཕྱིར་ར་བཞག་བཞག་ནི་ཡིན་ཟེར་ན། ཁེ་ས་ཟེར་རྒྱུ་རོམ་གྱི་རྒྱལ་པོ་ཟིག་གི་མྱིང་རེད། སྐབས་དེ་དུས་ཀྱི་ཁམ་པོ་ཊེ་དེ་ཆབ་སྲིད་ཀྱི་མཚོན་བྱེད་ཟིག་རེད་ར། ཁེ་ས་གི་ལས་ཀ་ཁེ་ས་གི་ལག་བཞག་ལྷ་ཆེན་གྱི་ལས་ཀ་ལྷ་ཆེན་གྱི་ལག་བཞག་བཞག་ནི་ཡིན་ཟེར་ན། གང་ལྟར། དེ་མོ་སོང་དུས་ན་ནུབ་ཕྱོགས་ནས་འདི་ན་ཡེ་ཤུ་གི་རྗེས་སུ་འཇུག་པའི་མཁས་པ་རྣམས་ཀྱིས་ལྟ་གྲུབ་ཀྱི་ཐོག་ནས་ཁོ་ཚོ་ལ་དེའི་རྗེས་སུའང་ཕན་འབྲས་མང་བོ་བཞག་ཡོད་ནི་རེད་ཟེར། དེ་གི་དབང་ཆའི་རྩོད་རྙོག་དང་། འཇིག་རྟེན་བདེ་ཐབས་ཀྱི་རིག་པའི་རྣམ་གཞག་བསྐྲུན་པ་དེ་གཉིས་ཁ་ཁ་སོ་སོ་རེད། ང་ཚོས་ཆོས་འཇིག་རྟེན་བདེ་ཐབས་ཀྱི་རིག་པའི་རྣམ་གཞག་ཟིག་བསྐྲུན་སོང་ཟེར་ནས་དགག་པ་བཏང་མཁན་ཡོད་མ་རེད་ར། གྲྭ་བ་རྣམས་ཀྱིས་ཁྱིམ་པའི་དབང་ཆ་གི་ནང་སོང་རྩོད་རྙོག་བྱས། རྩོད་པ་བྱས། ཁྱིམ་པའི་ནང་གི་དབང་ཆ་མང་བོ་འཛིན་ཐབས་བྱས། དེ་ནས་གྲྭ་བས་སོང་ནི་ད་འཇིག་རྟེན་གི་སྟེང་གི་ལོངས་སྤྱོད་མང་བོ་རོལ་ནི་ད་ཁྱིམ་པ་ལས་ཀྱང་རྒྱུགས་སྤྲོད་ཆེ་བ་བྱས། དེ་མོ་དུས་ད་ཆོས་ལུགས་ལ་དགག་པ་འབྱུང་མཁན་གི་གནད་འགག་གཙོ་བོ་དེ་ན་བྱུང་གོ་ནི་རེད། དེ་སོང་ན་དེ་ཉ་ཁ་ཁ་རེད་ཟེར་ན།